བཀྱག་ལ་བྱང་ཞུ་མཁན་ཚོ་ཞབས་བཀྱག་ལ་བཞེས་རོགས་གནང་ཞུ་ཡིན། དེ་ཞབས་བཀྱག་སྟོང་པ་མང་པོ་འདུག་བཞེས་རོགས་གནང་། ལགས་སོ་ཐུགས་རྗེ་གནང་། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། ཀླུ་སྒྲུབ་བུམ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་མཚོའི་རོལ་མཚོར་མཛད་པའི་རྒྱལ། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་ལས་རིམ་འདི་གི་གཙོ་སྐྱོང་པ་གུས་པ་བོ་སོན་གནས་སྡོད་པ་བསྟན་འཛིན་དངོས་གྲུབ་ཡིན། ཨ་ནི་ད་རིང་དེ་ཕྱི་ལོ་2021ལོའི་སྲིད་སྐྱོང་གི་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་མཆོག་བོ་སོན་ས་གནས་ལ་ཆིབས་བསྒྱུར་གནང་དང་། མི་མང་དང་ཐུག་འཕྲད་ཀྱིས་རིང་མིན་སྲིད་སྐྱོང་གི་འོས་འདེམས་བཀྲ་ཤིས་ལམ་ལྷོང་བྱུང་བ་ཡིན་ན། སྐུ་ངོ་གི་དབུ་ཁྲིད་ལམ་སྟོན་འོག་གི་འཛིན་སྐྱོང་གི་ལས་དོན་གནང་ཕྱོགས་འཆར་གཞི། སྲིད་བྱུས་སོགས་ཀྱི་གཙོ་བོར་བཟུང་བའི་ཐོག་ནས། ད་རིང་དམིགས་བསལ་གྱི་སྲིད་བྱུས་གལ་ཆེའི་སྲིད་བྱུས་གཉིས་པ་ཅིག་ངོ་སྤྲོད་གནང་ཡས་ཀྱི་དེ་ཆིབས་བསྒྱུར་གནང་བ་དེ་ལ་ཡ། ངས་ས་གནས་འདི་ཁུལ་མི་མང་ཚང་མ་དང་ཚབ་ཞུས་ཏེ་སྐུ་ངོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟའི་ཆ་ནས་ཏོག་དབྱིབས་ཀྱི་ནད་གཞི་དེ་ཞན་དུ་འགྲོ་གི་ཡོད་རེད་དེ་ལས། ས་གནས་མི་མང་མང་པོ་ཞིག་གསུང་བཤད་གནང་ཡས་ཀྱི་ལས་དོན་འདི་དང་། དམངས་གཙོའི་བརྒྱུད་རིམ་འདི་ལ་གལ་ཆེ་དོན་ཆེན་ཅིག་བརྩི་བའི་ཐོག་ནས་ད་རིང་གནམ་གཤིས་གྲང་མོ་འདུག་སྟེ་དེ་མང་པོ་ཞིག་ཕེབས་བསྡད་ཤག་དེ་ལ་ཡིན་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་དྲ་ལམ་བརྒྱུད་པའི་ཐོག་ནས་ཐུགས་སྣང་གནང་མཁན་མང་པོ་ཞིག་གིས་དེ་གཟིགས་ཏེ་བཞུགས་ཡོད་རེད། དེ་གས་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལས་རིམ་དངོས་གཞི་གསུང་བཤད་འགོ་འཛུགས་མ་གནང་ཐོག་ལ་གོང་ལ་ཡ་འགྲོ་སྟངས་ཀྱི་ཆ་ནས་སྐུ་ངོ་གི་ལོ་རྒྱུས་ངོ་སྤྲོད་བིག་ཅིག་མར་ལྗགས་ཀློག་ཞུ་ཆོག་ཞུ་ཡ་ཡིན། བཀའ་ཟུར་བློ་བཟང་སྙན་གྲགས་ལགས་ནི་ཅན་དི་གར་མཐོ་སློབ་ནས་སྲིད་དོན་ཚན་རིག་དང་ཤེས་ཡོན་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་མཐར་ཕྱིན་ཡོད་པ་དང་། ཕྱི་ལོ་1987ལོར་ཅན་དི་གར་མཐོ་རིམ་སློབ་གྲྭར་སྐྱོད་བཞིན་པའི་སྐབས་ནས་འགོ་འཛུགས་ཀྱིས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་། བོད་རང་དབང་བདེན་པའི་ལས་འགུལ་ཚོགས་པའི་ཚོགས་གཙོ་འགན་འཁུར་ཞུས་ཏེ། མཐར་དཔལ་ལྡན་བཀའ་ཁྲི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་ཤག་གི་བཀའ་བློན་གྱི་ལས་ཁུར་ཞུས་ཤིང་། འདས་པའི་མི་ལོ་30ལྷག་རིང་རང་རེའི་སྤྱི་ཚོགས་ཀྱི་ནང་གལ་གནད་ཆེ་བའི་སྒྲིག་འཛུགས་མང་པོའི་ནང་ཐེག་པ་རིམ་འཛེགས་འགོ་ཁྲིད་ཀྱི་ལས་ཁུར་ཞུ་མཁན་ཞིག་ཤེས་ཡོན་དང་འཇོན་ཐང་ལྷག་བསམ་སོགས་ལྡན་པའི་ཐོག་འཛིན་སྐྱོང་དང་ཆབ་སྲིད། ཕྱི་འབྲེལ། རོགས་དངུལ་ཐབས་འཚོལ། བོད་རྒྱའི་ཆབ་སྲིད་ཀྱི་གནས་སྟངས་སྐོར་ལ་མཁྱེན་རྒྱ་དང་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་ཞིག་ཡིན་པ་རེད། ཁོང་དགུང་ལོ་35ཕེབས་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གསུམ་སྟེ་དཔལ་འབྱོར་དང་། འཕྲོད་བསྟེན། ཕྱི་འབྲེལ་བཅས་ཀྱི་བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་ཚད་ལྡན་དང་དེང་དུས་དང་མཐུན་པ། ཕུགས་རྒྱང་བརྟན་པ། གྲུབ་འབྲས་ཕུལ་བྱུང་ཐོན་པ་བཅས་བྱུང་ཡོད་པ་དང་། ཕྱི་ལོ་2005ནས་2006བར་དང་། དེ་ནས་ཕྱི་ལོ་2012ནས་ད་བར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་འགན་འཁུར་ཞུ་བཞིན་ཡོད་པ་རེད། ཕྱི་ལོ་1990ལོར་མཐོ་རིམ་སློབ་གྲྭ་ཐོན་རྗེས་ཐོག་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འཛིན་སྐྱོང་དྲུང་ཆེ། དེ་ནས་སྤྱི་ཁྱབ་ཟུང་དྲུང་དང་དྲུང་ཆེ། དེའི་རྗེས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་སྤྱི་ཁྱབ་ཚོགས་གཞོན་སོགས་ཀྱི་འགན་འཁུར་ཞུས། ཕྱི་ལོ་1996ལོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཐོག་མར་གསར་འཛུགས་གནང་སྐབས། འགན་འཛིན་གྱི་ལས་ཁུངས་རིམ་པ་ཞུས་ཡོད་པ་མ་ཟད། ལོ་དེའི་ནང་བོད་མི་མང་སྤྱི་འཐུས་སུ་འདེམས་ཐོན་བྱུང་ཡོད། ཕྱི་ལོ་2001ལོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་དང་། བོད་མིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཚོགས་གཞོན། དེ་བཞིན་༸གོང་ས་མཆོག་གི་ཡིད་བཞིན་དགེ་རྩའི་ཚོགས་མིའི་དྲུང་ཆེ་བཅས་འགན་འཁུར་ཞུས། ཕྱི་ལོ་2008ལོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུར་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་ཐེངས་13གོ་སྒྲིག་འཐུས་ཚང་ལམ་ལྷོང་ལྡན་པར་ཞུ་ཐུབ་པ་བྱུང་ཡོད། དེ་བཞིན་ཨ་རི་དང་ཁེ་ན་ཌའི་གཞུང་དང་གྲོས་ཚོགས་འཐུས་མི་དབར་ལ་བོད་ཀྱི་གནད་དོན་སླད་འབྲེལ་གཏུག་ཡང་ཞུ་ཐུབ་པ་བྱུང་ཡོད། ཕྱི་ལོ་2013ནས་ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་དང་། ད་ཆ་ཨ་རིའི་བོད་ཀྱི་ཐེབས་རྩའི་ཚོགས་གཙོ་འགན་འཁུར་ཞུ་བཞིན་ཡོད། མདོར་ན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ནི་མི་ལོ་30ལྷག་རིང་གོང་ས་མཆོག་གི་བཀའ་དགོངས་སྤྱི་བོའི་གཙུག་ཏུ་བཀུར་ཏེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལམ་སྟོན་གྱི་རྒྱ་ལས་མ་བརྒལ་བར། བོད་པའི་སྤྱི་ཚོགས་ཀྱི་གལ་ཆེའི་ཚོགས་སྡེ་ཁག་གི་འགན་འཛིན་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་བཀའ་བློན་སྤྱི་འཐུས་བཅས་ཀྱི་ལས་ཁུར་ཞུས་པའི་སྐབས་སུ་བོད་དང་བོད་མིའི་རྩ་དོན་ཁེ་ཕན་དགོས་མཁོ་བཅས་གཞི་རྩར་བཞག་སྟེ། བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་སྤྱི་ཚོགས་ཡར་རྒྱས་དང་རྒྱུན་གནས་སྲ་བརྟན། བོད་དོན་དྲིལ་བསྒྲགས་དང་བོད་དོན་བདེན་མཐའ་གསལ་ཐབས་བཅས་ཀྱི་ལས་དོན་ལ་ལྷག་བསམ་དང་འབད་འབུངས་ཆེན་པོས་ཞབས་ཞུ་སྒྲུབ་མཁན་ཞིག་ཡིན་པས་ཀུན་གྱིས་མཁྱེན་གསལ་ལྟར་ལགས་ན། ད་དུང་ཡང་མུ་མཐུད་སྔར་ལས་ལྷག་པའི་འབད་བརྩོན་དང་བོད་པའི་ལས་དོན་ཐད་ཐོག་ཞབས་ཕྱི་གང་ཐུབ་ཞུ་རྒྱུའི་ཆོད་སེམས་དང་འདུན་པ་ཤུགས་དྲག་ཡོད་མཁན་ཞིག་ཀྱང་ཡིན་པ་རེད། ཐུགས་རྗེ་གནང་། ད་འདིའི་རྗེས་ལ་ཡང་གསུང་བཤད་དངོས་གཞི་གནང་ཡས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་ཡས་ཡིན། བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་གསུང་བཤད་གནང་ཕེབས་གནང་ཞུ་ཡས་ཡིན། ཨ་ནི་གསུང་བཤད་འདི་གྲུབ་པའི་རྗེས་ལ་ཡང་ཨ་ནི་མང་ཚོགས་ལ་ཡང་དྲི་བ་དྲིས་ལན་གནང་ཡས་ཀྱི་གོ་སྐབས་འདི་ཕུལ་ཡས་ཡིན། དྲི་བ་དྲིས་ལན་འདི་གནང་བའི་སྐབས་ལ། དྲི་བ་གནང་མཁན་སུ་ཡིན་ནའི་འདི་གི་སོ་སོའི་མཚན་ངོ་སྤྲོད་དང་སྡོད་གནས་ག་པར་ཡིན་པ་འདི་ངོ་སྤྲོད་བྱས། དེ་ཙམ་དུ་མ་ཟད་པའི་དྲི་བ་འདི་དྲི་བ་རང་བྱས། དེའི་ཐོག་ལ་ཡ་ཨ་ནི་དོན་ལ་མཁས་པ་ཅིག་དྲི་བ་དེ་བྱས། ཨ་ནི་བཟང་སྤྱོད་དང་ཚུལ་མཐུན་པའི་ཐོག་ནས་དྲི་བ་གནང་རོགས་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་བློ་བཟང་སྙན་གྲགས་ལགས། ལྷན་རྒྱས་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མའིག་སེ་ནང་། ད་ལྟ་དེ་བོ་སི་ཊོན་ལ་ཡ་བཅར་རྗེས་ཀྱི་གནམ་གཤིས་ཤིག་ད་གྲང་མོ་ཞིག་ཐོན། འདིའི་ཐོག་ལ་ཡང་ཕྱི་ལོགས་ལ་ཡ་ཨ་ནི་ཚོགས་འདུ་འདི་ད་འདུ་འཛོམས་བྱེད་དུས་ཀ་རྣམ་པ་ཚོ་མང་པོ་ཞིག་ཏན་ཏན་སྐུ་སྲིད་ཀྱི་རེད་བསམ་གྱི་འདུག་ད་ངའི་རེ་བ་ལ་ཡ་ཆུ་ཚོད་1་དང་ཕྱེད་ཀ་ནང་ཚུད་ལ་ཡ་ཨ་ནི་འདུ་འཛོམས་འདི་མཇུག་སྒྲིལ་ཐུབ་པ་ཡིན་ན་ཕལ་ཆེར་དུས་ཚོད་ཏག་ཏག་ཆགས་ཀྱི་རེད་བསམ་བསམ་ཞིག་དྲན་གྱི་ཡོད། ཐོག་མ་དེ་ལ་ཡ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་འདོད་པ་བྱུང་སོང་། ངས་འདི་ཆེད་མངགས་བོད་ཕྱི་ནང་གཉིས་ཞུས་པའི་སྐབས་ལ་ཡ། ད་ད་རིང་གི་ང་ཚོའི་དུས་ཚོད་འདི་ནང་ལ་ཡ་བོད་པའི་གི་ཁྲིམས་མཐུན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གདམ་ཡག་གི་ཨ་ནི་དུས་ཚོད་ཤར་ཏེ་ནང་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་ནང་དུ་ཙམ་མ་ཡིན་པའི་གི་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་དེ་བོད་ནང་ལ་གཞིས་བཞུགས་བོད་རིགས་སྤུན་ཟླ་ལ་ཡིན་པའི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་རང་དབང་མེད་པའི་རྐྱེན་གྱིས་འོས་བསྡུའི་ནང་ལ་ཡང་ཆ་ཤས་ལེན་ཐུབ་ཡག་གི་གནས་སྟངས་ཤིག་མེད་དུས་སྐབས་ལ་ཡ་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོས་ངེས་པར་དུ་ཨ་ནི་གནས་སྟངས་དེ་ཚོ་ཅིག་འོས་བསྡུ་ཆེན་པོ་འདིའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་ཞིག་གནང་གི་ཡོད་པ་ཅིག་ངས་ཡིད་ཆེས་ཞུ་གི་ཡོད། འདི་ཞུས་པ་དང་ཆབས་ཅིག་ད་ད་རིང་འདི་ང་བཅར་བའི་སྐབས་ལ་ཡ། གལ་ཆེའི་སྲིད་བྱུས་གསལ་བསྒྲགས་ཐེངས་གཉིས་པ་ཟེར་ཅིག་གི་ཡིག་ཆའི་ནང་དུ་འགྲེམས་སྤེལ་ཞུས་ཡོད་རེད། གལ་སྲིད་རྣམ་པ་ཚོས་ཀྱི་བདུན་ཕྲག་གོང་མའི་ངེད་ཀྱི་གཏམ་བཤད་འདི་གསན་ཡོད་པ་ཡིན་ན། ནིའུ་ཡོག་གི་མི་མང་ཚོགས་འདུའི་སྐབས་ལ་ཡ། གལ་ཆེའི་སྲིད་བྱུས་དང་པོ་དེ་ངས་འདུག་གསལ་བསྒྲགས་ཞུས་པ་ཡིན། འདི་ཞུ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་རང་ཚོའི་གི་བོད་མི་ས་ཡ་དྲུག་གི་དགོས་འདུན་ཟེར་ན་མི་འདུག་བསྒྲུབ་བྱའི་དམིགས་ཡུལ་ཟེར་ན་མི་འདུག་ད་གལ་ཆེ་ཤོས་དེ་བོད་རྒྱའི་ཞི་མོལ་ལམ་ནས་བོད་ཀྱི་དཀའ་རྙོག་དེ་སེལ་ཏེ་ཆགས་བསྡད་ཡོད་པ་རེད། སོང་ཙང་ངའི་གི་སྲིད་བྱུས་དང་པོ་དེ་ཡོང་རྒྱུའི་གི་གལ་སྲིད་ང་སྲིད་སྐྱོང་གི་ཞབས་སྟེགས་སྒང་སླེབས་ཐུབ་པ་ཡིན་ན། སྲིད་སྐྱོང་གི་ལས་ཡུན་ལོ་5འི་ནང་ལོགས་ལ་ཡ་བོད་རྒྱ་ཞི་མོལ་སླར་གསོ་ཐུབ་པ་ཙམ་དུ་མ་ཟད་པའི་གི་བོད་ཀྱི་གནས་སྟངས་དེ་བཟང་ཕྱོགས་ཀྱི་ཐོག་ནས་ཁྲིད་ཐུབ་ཡ་ངེད་ཀྱིས་ཁས་ལེན་ཞུས་པ་ཡིན། གལ་སྲིད་དེ་འདྲ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཡོང་རྒྱུའི་གི་སྲིད་སྐྱོང་འོས་བསྡུ་བྱེད་པའི་སྐབས་ལ་ཡ་ཨ་ནི་སོ་སོའི་ངོས་ནས་ལངས་ཡ་མེད་པའི་གི་ཐག་ཆོད་པ་ཡིན་ས་ཅིག་ད་གསལ་བསྒྲགས་ཞུས་པ་དེ་རྣམ་པ་ཚང་མས་ཏན་ཏན་མཁྱེན་གྱི་ཡོད་རེད་བསམ་གྱི་འདུག་འདི་ཞུས་པ་དང་ཆབས་ཅིག་བོད་ཀྱི་དཀའ་རྙོག་སེལ་ཡ་དེ་ད་ད་ལྟའི་དུས་ཚོད་ནང་ལ་ཡ་ག་སོགས་ཅིག་ད་ཛ་དྲག་གི་གནས་སྟངས་ཤིག་ནང་ཆགས་བསྡད་ཡོད་པ་ཅིག་ མུ་མཐུད་བྱས་གལ་སྲིད་ང་ཚོས་ཀྱི་བོད་རྒྱའི་ཞི་མོལ་གྱི་ཐོག་ལ་ཡ་ཤུགས་ཤིག་རྒྱག་མ་ཐུབ་པ་ཡིན་ན། ཨ་ནི་རིམ་པས་ལོ་ལྔ་བཅུའི་ནང་ལོགས་ལ་ཡ་བོད་མིའི་འཐབ་རྩོད་ཀྱི་ནུས་པ་དེ་ཉམས་རྒུད་འགྲོ་ཡ་གི་ཨ་ནི་ག་སོགས་རེད། གནས་སྟངས་ཅིག་ཆགས་མ་སྲིད་པ་ཞིག་གང་ཡང་མ་རེད། ལྷག་པར་དུ་བོད་ནང་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོས་ཀྱི་ཨ་ནི་གནས་སྟངས་འདི་ཛ་དྲག་རུ་ཕྱིན་པ་ཙམ་དུ་མ་ཟད་པའི་གི་ཨ་ནི་བོད་མི་རིགས་ཀྱི་ངོ་བོ་འཚོ་དང་མ་འཚོ་གི་དེ་འདྲའི་གི་ཛ་དྲག་ཞིག་ག་སླེབས་བསྡད་ཀྱི་ཡོད་པ་ཞིག་ད་ང་ཚོ་ངོས་འཛིན་ཞུ་གི་ཡོད། ད་ཅི་རང་ང་ཚོའི་གྲོགས་པོ་ཁ་ཤས་མཉམ་དུ་བོད་ནང་ལ་ཡ་ད་ལྟའི་གི་ཛ་དྲག་གི་གནས་སྟངས་ཐོག་ལ་ཡ་ང་ཚོས་བཀའ་མོལ་ཞུས་པའི་སྐབས་ལ་ཡ་དངོས་གནས་ང་ཚོ་ཚང་མས་ཀྱི་སེམས་ནང་ལ་ཡ་སེམས་ཚོར་ཆེན་པོ་ཞེ་པོ་ཅིག་ཡོད་པ་ཞིག་ང་རང་ཚོར་ཐུབ་སོང་། ད་དེ་འདྲའི་གི་ཛ་དྲག་གི་དཀའ་ངལ་ཅིག་བོད་ནང་ལ་ཡོད་པ་ཡིན་ན། ད་དུས་ཚོད་དེ་ང་ཚོ་ཞེ་པོ་ཅིག་གི་ཐུང་ཐུང་ཡིན་པ་ཅིག་ཛ་དྲག་དཀའ་ངལ་དེ་སེལ་ཐུབ་ཡ་ལ་ཡ་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ལ་ཡ་བོད་ནང་ལ་ཡ་ནི་གཞི་རིམ་གྱི་རང་དབང་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་མ་རེད། བོད་ནང་ལ་ཡོད་བཞུགས་པའི་གི་བོད་པའི་ཚོས་ཀྱི་ཨ་ནི་དཀའ་ངལ་ཐོག་ལ་ཡ་ང་ཚོ་སེལ་ཐུབ་ཡ་གི་ཐོག་ལ་ཡ་གནས་སྟངས་ཡོང་གི་མ་རེད། སོང་ཙང་དེ་འདྲའི་གི་ག་སོགས་ཅིག་ད་གནས་སྟངས་ཤིག་གི་འོག་ལ་ཡ་བོད་རྒྱ་ཞི་མོལ་ཡོང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཡིན་པ་ཅིག་ངེད་ཀྱིས་གསལ་བསྒྲགས་ཞུས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ག་སོགས་རེད། འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་ངས་འདུག་གསལ་བསྒྲགས་ཞུས་པ་རེད། སྤྱིར་བཏང་ང་ལ་ཡ་གལ་ཆེའི་གསལ་བསྒྲགས་ཞུ་ཡ་གསུམ་ཆགས་བསྡད་ཀྱི་ཡོད། དང་པོ་དེ་ནིའུ་ཡོག་ཞུས་པ་རེད། གཉིས་པ་དེ་ད་རིང་འདིར་བོ་སི་ཊོན་གྱི་མི་མང་འདུ་ཚོགས་མཉམ་དུ་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་རིང་མིན་ད་བདུན་ཕྲག་གཅིག་གཉིས་ཤིག་ནང་ལ་ཡ་ཨ་ནི་སྲིད་བྱུས་གསལ་བསྒྲགས་ཞུ་ན་བསམ་ས་རེད་པ་དྲན་བྱུང་། གལ་ཆེའི་སྲིད་བྱུས་དེ་ཚོ་ཐོག་མ་བསམ་བློ་བཏང་པའི་སྐབས་ལ་ཡ། ང་རང་དང་ང་རང་གི་ད་སློབ་སྟོན་པ་མཉམ་དུ་ཞིབ་ཚགས་པོའི་ཐོག་ནས་གྲོས་བསྡུར་ཞུས་བྱས། དངོས་གནས་སྲིད་བྱུས་གསལ་བསྒྲགས་ཞུས་པའི་སྐབས་ལ་ཡ་སྲིད་བྱུས་དེ་འཛིན་དགོས་ཡ་དེ་གལ་ཆེ་ཆུང་ག་གེ་ཟིན་མེད། སྲིད་བྱུས་དེ་འཛིན་པའི་རྗེས་ལ་ཡ་དངོས་སུ་ལག་ལེན་ལ་འཁེལ་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ཅིག་ཞིབ་ཚགས་ཨ་ནི་བཀའ་བསྡུར་ཞུས་པའི་རྗེས་ལ་ཡ་སོ་སོའི་སྤོབས་པ་ཆེན་པོའི་གི་ཐོག་ནས་ཨ་ནི་སྲིད་བྱུས་འདི་གསལ་བསྒྲགས་ཞུ་གི་ཡོད། གསལ་བསྒྲགས་ཞུས་པའི་སྐབས་ལ་ཡ་ངས་ནམ་ཞག་རྒྱུན་དུ་ནས་འདི་ཞུ་གི་ཡོད། སོ་སོ་ལ་གདེང་ཚོད་འདི་མེད་པ་ཡིན་ན། ཨ་ནི་ངས་མང་ཚོགས་ལ་ཡ་དབུ་སྐོར་ཞུས་བྱས་ཧམ་པ་བཤད་བྱས་ཨ་ནི་ངས་དེ་འདྲས་ཅིག་སྒྲུབ་ཀྱི་ཡིན་ལབ་པ་ཡིན་ན་ངས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ལག་ཐག་གི་མ་རེད། རེད་བ། སོང་ཙང་ངེད་ཀྱི་སྲིད་བྱུས་གསལ་བསྒྲགས་ག་འདྲས་ཞུས་པ་ཡིན་པ་ཡིན་ནའི་བོད་མི་རིགས་ཀྱི་འཕྲལ་ཕུགས་གཉིས་ཀྱི་ཁེ་ཕན་གཞི་ལ་བཞག་པའི་གི་ཐོག་ནས། བོད་མི་རིགས་ཀྱི་རྩ་དོན་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་སྲིད་བྱུས་དེ་ཚོ་མར་གསལ་བསྒྲགས་ཞུ་གི་ཡོད། སོང་ཙང་སྲིད་བྱུས་གསལ་བསྒྲགས་གཉིས་པ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་ལ་གནས་པའི་གི་བོད་མི་གི་ཆེད་དུ། ང་ཚོ་རྩ་ཆེའི་རིག་གཞུང་དང་སྐད་ཡིག་ཐོག་ལ་ཡ་དྲ་རྒྱའི་གི་གླེང་སྟེགས་ཅིག་ཨ་ནི་གསར་པ་བཟོ་གི་ཡིན་ཞུ་ཡ་ཅིག་རེད། ད་རྣམ་པ་ཚོ་ཧོབ་ཏེ་ང་འདི་གསན་པའི་སྐབས་ལ་ཡ་ད་འདི་ག་རེ་ཟེར་གྱི་ཡོད་རེད་ཞུ་ཡ་ཅིག་ཡོད་རེད་པ། ཨིན་སྐད་ནང་ལ་ཡ་ངས་ཞུས་པ་ཡིན་ན་ཌི་ཇི་ཊལ་པི་ལེཊ་ཕོམ་ཅིག་རེད་པ། བཟོ་གི་ཡིན་ཞུས་པ་རེད། ད་ཌི་ཇི་ཊལ་པི་ལེཊ་ཕོམ་ཅིག་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད། གནད་འགག་ག་པར་ཐུག་གི་ཡོད་རེད། དེ་གི་ཕན་ཐོགས་ག་རེ་ཡོད་རེད། དེ་ཅིག་ངས་གསལ་བཤད་ཞུས་ན་བསམ་ས་འདྲ་ཞིག་དྲན་བྱུང་། ད་ད་ལྟ་རྣམ་པ་ཚོ་དགོངས་པ་བཞེས་པའི་སྐབས་ལ་ཡ། ང་རང་ཚོའི་གི་བཙན་བྱོལ་བོད་མིའི་གི་གནས་སྟངས་མར་གཟིགས་པ་ཡིན་ན། འདས་པའི་ལོ་30་སོ་གྲངས་ཤིག་ནང་ལོགས་ལ་ཡ། ང་ཚོའི་མི་འབོར་གྱི་གནས་སྟངས་དེ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གི་གྲངས་འབོར་གྱི་གནས་སྟངས་ཐོག་ལ་ཡ་ཨ་ནི་སྙན་ཐོ་ཅིག་གཟིགས་པ་ཡིན་ན། དེའི་ནང་ནས་བརྒྱ་ཆ་45ཅིག་རྒྱ་གར་བལ་ཡུལ་འབྲུག་ཕུད་པའི་གི་རྒྱལ་ཁབ་གཞན་པའི་ནང་ལ་ཡ་གནས་སྤོས་ཟིན་པ་ཅིག་རེད། བརྒྱ་ཆ་45ཟེར་དུས་སྒང་ལ་ཡ་བོད་པའི་གི་གྲངས་འབོར་སྟོང་ཕྲག་62ཙམ་ཅིག་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབོར་དེ་འབུམ་གཅིག་དང་ཁྲི་བཞི་ཙམ་ཅིག་ཐོག་ལ་གསུངས་འདུག་བ། དེའི་ནང་ནས་སྟོང་ཕྲག་66ཅིག་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ཡོད་པ་བྱས། སྟོང་ཕྲག་62ཅིག་ད་ཕྱི་རྒྱལ་ཁག་ནང་ཚུར་སླེབས་ཟིན་པ་ཅིག་རེད། སོང་ཙང་བརྒྱ་ཆ་45རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡ་གནས་པའི་བོད་པ་ཅིག་ཡིན་པ་ཡིན་ན། ང་ཚོའི་བོད་པའི་གི་ག་སོགས་རེད་ད། རིག་གཞུང་དང་མི་རིགས་སྲུང་སྐྱོབ་བྱེད་ཡ། ལྷག་པར་དུ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་ཡོད་པའི་བོད་མི་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་འདི་སྲ་བརྟན་བཟོ་ཡ། ད་འདི་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ནམ་ཞག་རྒྱུན་ལྡན་ནས་ང་ཚོ་དྲན་བསྡད་ཀྱི་རེད་བ། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཅིག་བཞུགས་སྒར་རྡ་རམ་ས་ལ་ཡོད་རེད་དེ་ལས། ཡིན་ནའི་བཞུགས་སྒར་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་འདི་ནུས་པ་ཐོན་དང་མ་ཐོན། ཕྱག་ལས་ལས་གྲུབ་འབྲས་བྱུང་དང་མ་བྱུང་འདི་ ང་རང་ཚོ་མི་མང་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལ་ཡ་ང་ཚོའི་བོད་པའི་གཞིས་ཆགས་དེ་འཚོ་གནས་ཐུབ་པ་བཀའ་དྲིན་ལ་བརྟེན་བྱས་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་པ་ཡིན་ནའི་ག་ལ་གང་འཚམ་ནུས་པ་ཆེན་པོའི་ཐོག་འགྲོ་ཐུབ་པ་ཆགས་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་45%རྒྱ་བལ་འབྲུག་གསུམ་ཕྱི་ལོགས་ལ་ཡ་གནས་ཚར་བ་ཡིན་པ་ཡིན་ན། ད་དུང་ཡོང་རྒྱུའི་ལོ་50ནང་ལོགས་ལ་ཡ་གྲངས་འབོར་དེ་མང་ང་མ་གཏོགས་ཉུང་རུ་འགྲོ་གི་མེད་པ་དེ་ང་ཚང་མས་ཚོད་དཔག་ཐིག་ཐུབ་རེད་བ། སོ་སོ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་མི་འབོར་གྱི་ཨ་ནི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་དུས་སྒང་ལ་ཡ་ད་ང་ཚོའི་དམིགས་ས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་ས་དང་ཤུགས་རྒྱབ་ས་དེ་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་ཚོའི་གི་ཨ་ནི་གནས་སྟངས་ཀྱི་ཐོག་ལ་ཡ་ང་ཚོ་ད་ལྟ་རྟོག་བྱེད་དགོས་ཡ་དང་ཤུགས་རྒྱག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ཅིག་དྲན་པ་རེད། ད་འདི་བྱུང་བ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་ཡ་ད་ང་ཚོ་ཚང་མས་མཁྱེན་བསྡད་ཀྱི་རེད། མང་ཆེ་ཕ་གི་ལ་ཡ་བཞུགས་མྱོང་བ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་གཞིར་བཟུང་གི་ཐོག་ནས་སློབ་གྲྭ་ཟུར་དུ་བཙུགས་ཐུབ་པ་རེད། སྨན་ཁང་ཟུར་དུ་བཙུགས་ཐུབ་ཡོད་རེད། དེ་ག་ནང་བཞིན་ག་ཚོད་རེད། དགོན་སྡེ་ཁག་མང་པོ་ཅིག་ཟུར་དུ་བཙུགས་ཐུབ་ཡོད་རེད། སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་ད་ཧྲ་ཏག་ཏག་ཞིག་གནས་བསྡད་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ནང་ང་ཚོ་དེ་འདྲ་ཞིག་ཐུབ་ཀྱི་རེད་པས་ཞུས་པ་ཡིན་ན། དེ་ཐུབ་ཡག་གི་གནས་སྟངས་ཁོ་རང་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་ཚོ་དེ་ལ་ཡ་སློབ་གྲྭ་ཟུར་དུ་བཙུགས་ཐུབ་ཀྱི་མ་རེད། ང་ཚོ་དེ་ལ་ཡ་སྨན་ཁང་ཟུར་དུ་བཙུགས་ཐུབ་ཀྱི་མ་རེད། དེ་ག་ནང་བཞིན་ཅིག་ད་ང་རང་ཚོ་དེ་བོད་མི་གནས་སྡོད་བྱེད་ས་ཁག་ནང་ལ་ཡ་དགོན་པ་གསར་འཛུགས་དེ་འདྲའི་ང་ཚོ་བྱུང་ཐུབ་ཡག་གང་ཡང་ཡོད་མ་རེད། སོང་ཙང་དེ་མེད་ན་ད་ང་ཚོ་ཤུགས་རྒྱབ་ས་ག་རེ་ཆགས་ཀྱི་ཡོད་རེད། ཤུགས་རྒྱབ་ས་གཙོ་བོ་དེ་ཨ་ནི་ང་ཚོ་བཙན་བྱོལ་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ད་ཨང་ཀི་དང་པོ་ཆགས་ཀྱི་རེད། གོམ་པ་དང་མ་སོང་དང་པོ་འདི་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་གི་ང་སྤྱི་ཚོགས་ཀྱི་གནས་སྟངས་ཟིན་ན་ད། བྱང་ཨ་མི་རི་ཀ་རེད་བ། བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡ་བོད་མི་36000་ཞིག་ཡོད་རེད། དེ་ནང་ལ་ཡ་ཁེ་ན་ཌ་ལ་ཡ་9500ཚུད་པ་ཅིག 36000དེའི་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་35ཆགས་ཀྱི་འདུག་དེའི་ནང་ལ་ཡ་ཨ་ནི་ཡ་བོད་ཡིག་གི་གཟའ་མཇུག་སློབ་གྲྭ་ཡོད་མཁན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་30ཆགས་བསྡད་ཀྱི་ཡོད་རེད། ཡུ་རོབ་རྒྱལ་ཁབ་ཁག་ནང་བལྟས་པ་ཡིན་ན་བོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོད་མཁན་གྱི་ད་ཡུ་རོབ་རྒྱལ་ཁབ་ཁག་20ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཨོ་སི་ཀྲོ་ལི་ཡ་རེད། དེ་ག་ནང་བཞིན་ཅིག་ད་ལྟ་ང་ཚོའི་ག་སོགས་རེད། ནིའུ་ཛི་ལན་རེད། དེ་ནས་ད་ལྟ་ཤར་ཨེ་ཤི་ཡ་ཁུལ་ནང་ལོགས་ལ་ཡ་ད་བོད་མི་ཉུང་ཉུང་ཅིག་ཡོད་རེད། ཇ་པན་རེད། ལྷོ་ཀོ་རི་ཡ་རེད། ཐའེ་ཝན་རེད། ད་དེ་ཚོ་ཆ་ཚང་ནང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཤིག་བལྟས་པ་ཡིན་ན། ད་ང་ཚོ་ཚང་མ་ལ་ཡ་དགོས་ཡ་དེ་ག་རེ་རེད། རེད་བ། ང་ཚོ་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། ས་གནས་དེ་ཚོའི་ནང་གནས་པའི་གི་བོད་མི་ཚང་མས་གི་ཨ་ནི་ཅིག་རིག་པ་སྒྲིམ་ས་དང་ཤུགས་རྒྱབ་ས་དེ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད་བསམ་གྱི་འདུག་ད་འདི་ཞུས་པ་དང་ཆབས་ཅིག་ད་ལྟ་བར་དུ་ང་ཚོའི་གི་གནས་སྟངས་དེ་ག་རེ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ཐུགས་འགན་བཞེས་པའི་གི་ཐོག་ནས་གཟའ་མཇུག་སློབ་གྲྭ་ཅིག་ཚང་མ་ལ་ཡོད་རེད། དེ་ག་ནང་བཞིན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་དྲ་རྒྱའི་གི་ལམ་ནས་རེད་བ། བོད་སྐད་སློབ་ཁྲིད་གནང་ཡ་དང་། དེ་ག་ནང་བཞིན་ཅིག་ནང་ཆོས་ངོ་སྤྲོད་གནང་ཡ་ལ་སོགས་པ་འདི་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་གཟིགས་པ་ཡིན་ན། བོ་སུན་ས་ཁུལ་ཁུལ་ནང་གཟིགས་པ་ཡིན་ན། ལྷག་པར་དུ་ང་དོན་གཅོད་བྱེད་པའི་སྐབས་ལ་ས་གནས་མང་པོ་ཞིག་ལ་ང་བཅར་ཡ་གོ་སྐབས་བྱུང་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་དངོས་གནས་ཅིག་དེ་ནང་ལ་ཕྱག་ལས་གནང་མཁན་དང་བླངས་ཀྱི་དགེ་རྒན་རྣམ་པ་ཚོ་རེད། རིག་གཞུང་འཁྲབ་སྟོན་པ་གི་ག་ཚོད་རེད། ཐུགས་འགན་བཞེས་མཁན་རྣམ་པ་ཚོ་རེད། མང་པོ་ཅིག་གིས་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། སྐྱོན་པ་དེ་བཀའ་དྲིན་ལ་བརྟེན་བྱས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཚར་ལོངས་བྱེད་བཞིན་པའི་གི་སློབ་ཕྲུག་མང་པོ་ཅིག་ག་ཚོད་རེད། བོད་སྐད་ཕྲན་བུ་ཤེས་ཡ་དང་བོད་ཡིག་ཕྲན་བུ་ཤེས་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་འདིས་ང་ཚོ་འདོད་པ་ཚིམ་པ་ཅིག་འདུག་པས། ད་ད་ལྟ་ངས་ཧོབ་ཏེ་ཞུས་པའི་སྐབས་ལ་ཡ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། གཞོན་སྐྱེས་སྤུ་གུ་ཆུང་ཆུང་དང་། རེད་བ། སློབ་གྲྭར་འགྲོ་བསྡད་མཁན་དེ་ཚོ་བོད་སྐད་ག་ཚོད་རྒྱག་གི་འདུག་ངས་ཚོད་དཔག་བྱས་པ་ཡིན་ན་80%ཡོད་ཀྱི་མ་རེད། ག་སོ་རེད། 80%གིས་ཕྱི་སྐད་སྐད་ཆ་བཤད་པ་མ་གཏོགས་བོད་སྐད་ཐོག་ལ་ཤེས་ཀྱི་མ་རེད་གསུངས། ཅི་ཞེ་ན་གྲངས་ཀ་དེ་ལས་མང་ང་ཡིན་འགྲོ། ད་འདི་ཞུས་པའི་སྐབས་ལ་ཡ། སྔོན་མ་ང་ཁྱིམ་ཚང་ཞིག་ནང་ཕྱིན་པ་ཡིན། ཁྱིམ་ཚང་ཞིག་ནང་ཕྱིན་དུས་སྐབས་ལ་སྤུ་གུ་གཉིས་འདུག་ད་དེ་དུས་ཕལ་ཆེར་སྤུ་གུ་གཉིས་ཀ་ལོ་ད་9 10གཡས་གཡོན་བསྡད་པ་ཞིག་རེད། ཨ་ནི་ཕ་མ་གཉིས་ནི་རྒྱ་གར་ནས་ཚུར་ཕེབས་བསྡད་པ། རྒྱ་གར་བཞུགས་པའི་སྐབས་ལ་དངོས་གནས་སེམས་ཤུགས་ཆེན་པོ། བོད་པའི་རྩ་དོན་ཐོག་ལ་ཡ་ཕྱག་ལས་མང་པོ་གནང་མྱོང་མཁན། ད་དེ་ལ་ཡ་སྤུ་གུ་གཉིས་ཀ་ཨ་ནི་བོད་སྐད་ཚིག་གཅིག་སྐྱོན་གྱི་མི་འདུག་ ངས་ད་དེ་འདྲ་ད་ཨ་ཡིན་ན་ཞུས་པ་ཡིན། ཅིག་དངོས་གནས་ཁྱེད་རང་གཉིས་རྒྱ་གར་ལ་བསྡད་དུས་དེ་ག་ཚོད་སེམས་ཤུགས་ཤིག་ཡོད་པ། ད་ད་ལྟ་དེ་ལ་ཡ་ནི་སོ་སོའི་ཕྲུ་གུ་གཉིས་ཀ་བོད་སྐད་ཅིག་རྒྱག་མ་ཐུབ་པ་དེ་ག་རེ་ཟེར་དུས་སྒང་ལ་ལམ་སང་ནང་གི་ཨ་མ་ལགས་ག་བ་ག་བ་ཁོ་གཉིས་བོད་སྐད་ཆ་ཚང་མགོ་ཚོས་རེད་ཟེར་གྱི་འདུག་དེ་ཟེར་དུས་སྒང་ལ་ཡ། ཨ་ནི་ད་བོད་སྐད་མགོ་ཚོས་ཀྱི་རེད་ཟེར་དུས་སྒང་ལ་ཡ་ད་མགོ་ཚོས་པ་ཡིན་ན་བོད་སྐད་རྒྱབ་པའི་ཐོག་ལ་འབད་བརྩོན་ཞིག་གནང་དགོས་ཀྱི་ཡོད་རེད་པ། ཨ་ནི་དེའི་རྗེས་ལ་ཞུ་གི་ནང་གི་ཨ་མ་ལགས་མེད་པའི་སྐབས་ལ་ཡ་པཱ་ལགས་དེ་གིས་ད་དེ་ག་བཤད་པ་རེད་ད་ཟེར་གྱི་འདུག་བོད་སྐད་ད་ངའི་ཁྱི་རེད་རྒྱབ་མཁན་གཉིས་ཀྱིས་ཁྱི་གིས་མགོ་ཚོས་ཀྱི་རེད་ས་བོད་སྐད། ཟེར་དུས་སྒང་ལ་ད་ག་ད་ཁོ་ཆོབ་ཆོབ་ཅིག་ནི་ཆོབ་རེད་དེ་ལས། ཡིན་ནའི་ད་ངོ་མ་དེ་ག་རེ་ཞུས་པ་ཡིན་ན་ང་རང་ཚོའི་ཕྲུ་གུ་ཚོའི་ནང་ལོགས་ལ་ཡ་བོད་སྐད་རྒྱབ་ཐུབ་ཡ་གི་ཐོག་ལ་ཡ་དངོས་གནས་ཅིག་ད་སྡིངས་ཆ་ཞིག་བསྐྲུན་དགོས་ཡོད། ག་དུས་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བསླབ་བྱ་བརྒྱབ་ནས་ལ་ད་ཡོད་མ་སོང་དུ་ཅིག་བྱེད་དགོས་རེད་ད་ཟེར་ཡ་དང་རེད་བ། ཅིག་བྱེད་ཤོག་ཨ་ཟེར་ཡ་དང་དེ་འདྲའི་ཙམ་གྱིས་འགྲིག་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་འགན་རང་འཁྱེར་བྱས་རེད་བ། ཡོང་རྒྱུའི་གི་མི་རབས་གསར་པའི་དེ་ནང་ལོགས་ལ་ཡ། ཨ་ནི་ཅིག་དངོས་གནས་ཅིག་ཨ་ལེ་100%ཐམ་པ་འཚར་ལོངས་བྱེད་ཤེས་པའི་ང་རང་ཚོ་དེ་ཕྱི་རྒྱལ་ནུབ་ཕྱོགས་ཁག་ནས་ཡོད་པའི་བོད་པ་ཚོས་ཀྱི་བོད་སྐད་རྒྱབ་མ་ཐུབ་པ་ཡིན་ནའི་50%གི་ཚད་གཞི་དེ་ཚང་མ་རྒྱབ་ཐུབ་པའི་ཐོག་ལ་ཡ་ང་རང་ཚོས་རང་གི་ག་སོ་སྡིངས་ཆ་ཅིག་བསྐྲུན་བྱས། དེ་འདྲས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་བསམ་ས་རེད་ངས་དྲན་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་དཔེ་བཞག་ན་བོད་ཀྱི་ཐེབས་རྩའི་ནང་ལོགས་ལ་ཡ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཡ་ག་སོ་རེད། ད་ལྟ་དབྱར་ཁའི་དུས་ཚོད་ལ་ཡ་ཕྲུ་གུ་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་ག་ལ་གང་འཚམ་ཡོང་གི་རེད། ང་ཚོ་ཕྲུ་གུ་ལྔ་དྲུག་ཆ་ཅན་ར་ཞིག་ཡོད་རེད། ད་དེ་ནང་ལ་ཕྲུ་གུ་སླེབས་པའི་སྐབས་ལ་ང་རང་ཚོ་སེམས་ཤུགས་འཕར་ཡ་ཞིག་འདུག་ག་ཟེར་ན་དེ་ཚོ་ཡོང་མཁན་མང་ཆེ་ཅིག་ཕ་མ་དང་པོ་ཁོ་ནས་སེམས་ཤུགས་ཡོད་བསྡད་མཁན། ཕ་མས་ཀྱི་ཕྲུ་གུ་གི་མདུན་ལམ་ལ་ཡ་དངོས་གནས་ཅིག་བསམ་བློ་བཏང་བསྡད་མཁན། ཕ་མས་ཀྱི་ཕྲུ་གུ་ལ་ཡ་སོ་སོའི་མི་རིགས་ངོ་བོ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་བསྡད་མཁན་དེ་འདྲའི་ཕ་མ་གིས་ད་ཕྲུ་གུ་ཚོ་དང་བླངས་ཐོག་བཏང་ཡོང་གི་ཡོད་རེད་པ། ད་ཁོ་རང་ཚོ་ཕེབས་པའི་སྐབས་ལ་ཡ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་ཧ་ལམ་90%ཙམ་ཞིག་ང་ཚོ་ཨིན་ཇིའི་ནང་ལ་སྐད་ཆ་མ་བཤད་པ་ཡིན་ན་བོད་སྐད་ནང་ལ་བཤད་ཐུབ་ཀྱི་མི་འདུག་ད་དེ་ནང་ནས་དཔེ་མཚོན་ཡག་ཤོས་ཅིག་ད་ང་ཚོ་སུས་གཟིགས་པ་ཡིན་ནའི། ད་འདི་ད་དངོས་གནས་ཁོ་རང་ཚད་ལྡན་གྱི་བོད་པ་ཅིག་བོད་པའི་ཕྲུ་གུ་ཅིག་རེད་ཤག་བསམ་ས་འདྲ་བོ་ཅིག་དེ་འདྲའི་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ཉི་མ་གཅིག་ང་ཚོ་དེ་ལ་ཡ་སློབ་ཕྲུག་ཅིག་སླེབས་སོང་། ཨ་ནི་ཁོ་རང་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཁོ་རང་ག་རེ་གསུངས་སོང་ན། ཁོ་རང་རྦད་བོད་ཡིག་ཆ་ཚང་ཀློག་ཐུབ་ཀྱི་ཡོད། དེ་ག་ནང་བཞིན་བོད་གཞས་ཆ་ཚང་བཏང་ཐུབ་ཀྱི་ཡོད། བོད་གཞས་མང་པོ་བཏང་ཐུབ་ཀྱི་ཡོད། བོད་གཞས་འཁྲབ་ཡ་དེ་ཚོ་སྣང་དག་བྱས་ནས་མེད། ཨ་ནི་དེ་ག་ནང་བཞིན་བོད་པའི་གི་ཁ་སོ་རོལ་ཆ་རེད་པ། དབྱངས་ཅན་དང་སྒྲ་སྙན་དང་པི་ཝང་དབྱངས་ཅན་ནས་བཏང་ཤེས་ཀྱི་ཡོད། འདུག་བསམ་བློ་བཏང་པའི་སྐབས་ལ་ཨ་ཙི་ད་དཀོན་མཆོག་གསུམ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ང་ཚོ་བོད་པའི་ཕྲུ་གུ་གཅིག་ད་དེ་ནང་བཞིན་འདི་ད་མིག་དཔེ་ཡོད་པ་ཅིག་རེད་པ། ད་ཡིན་ན་ཡང་བོད་སྐད་རྒྱབ་དང་ཟེར་དུས་སྒང་ལ་བོད་སྐད་རྒྱབ་ཤེས་མེད་ཟེར་འདུག་ཨ་ནི་ག་འདྲ་ཟེར་ཁྱེད་རང་རྦད་ལོ་ཉུང་མཐའ་ནས་ལོ་8་9་10་ཞིག་ཨ་ནི་ག་སོ་རེད་གཟའ་མཇུག་སློབ་གྲྭ་ནང་ལ་ཕྱིན་བྱས་རེད་པ། ཨ་ནི་བོད་སྐད་སྦྱངས་པ་རེད། བོད་ཡིག་སྦྱངས་པ་རེད། གཞས་སྦྱངས་པ་རེད། ཞལ་འདོན་ཤེས་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་དུས་སྒང་ལ་ཡ་ད་བོད་སྐད་སྐད་ཆ་བཤད་ཡ་དེ་ཨ་ནི་ཡོང་གི་མི་འདུག་ཨ་ནི་སྤྱིར་བཏང་ང་ཞལ་འདོན་སྐྱོར་གྱི་ཡོད་དེ་ཞལ་འདོན་སྐྱོར་ནས་ང་དོན་དག་རྩ་བ་ནས་ཤེས་ཀྱི་མེད། སོང་ཙང་དེ་འདྲའི་གནས་སྟངས་མ་ཆགས་ཡ་གི་ཆེད་དུ། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་སྤྱི་ཚོགས་ད་ལྟའི་གནས་སྟངས་ལ་ཡ་ཨ་ནི་ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་གནས་པའི་བོད་མི་45%ཡོད་རེད། རེད་པ། མ་འོངས་པ་ལོ་5་10་ནང་ལོགས་ལ་ཡ་ཉུང་མཐའ་ནས་10%ཟེར་ཡ་འཕར་གི་རེད་བསམ་གི་འདུག་ད་འཕར་བ་ཡིན་ན། གོང་དུ་ཞུས་པ་ནང་བཞིན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཟེར་ན་མི་འདུག་མ་རྩ་གཅིག་ང་ཚོ་བོད་མི་རིགས་རང་ཆགས་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་མི་རིགས་ཚོས་ཀྱི་ཨ་ནི་ཅིག་སྤྱི་ཚོགས་གང་འདྲ་བྱས་པ་ཡིན་ནའི་འདི་སྲ་བརྟན་བཟོ་ཡ་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དང་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ངས་ལས་འཆར་དེ་ལ་ཡ་ལས་འཆར་མིང་དེ་ག་རེ་བཏགས་ཡོད་ཞུས་པ་ཡིན་ན། སྲོང་བཙན་པྲོ་ཇེཀ་རེད་པ། སྲོང་བཙན་ལས་འཆར་ཟེར་ཅིག་ད་སྲོང་བཙན་ལས་འཆར་ཞུ་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་བོད་ཀྱི་སྐད་ཡིག་དེ་གསར་གཏོད་གནང་བ་ཆགས་བསྡད་ཀྱི་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་བོད་ནང་ལ་ཡ་ནང་ཆོས་ཐོག་མ་ད་སླེབས་པ་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་གྱི་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་བོད་མི་རིགས་ཀྱི་རིག་གཞུང་ཨ་ནི་ད་ག་སོ་རེད། ད་ལྟ་བར་དུ་འདུག་ས་མི་ཉམས་རྒྱུན་འཛིན་ལྷག་བསྡད་པ་ཆགས་ཀྱི་ཡོད་རེད། སོང་ཙང་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ང་ཚོ་བོད་མི་ཚོས་བོད་མི་ནང་མི་ཚོས་ནུབ་ཕྱོགས་རྒྱལ་ཁབ་ནང་འདུག་ཐིམ་པའི་སྐབས་ལ་ཡ་རིམ་པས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 ་ཨ་ནི་ང་རང་ཚོ་སོ་སོའི་གི་མི་རིགས་ཀྱི་ངོ་བོ་དེ་རྩ་བརླག་ཕྱིན་པ་ཡིན་ན། གལ་སྲིད་ང་ཚོ་ད་ལྟ་ནས་ཤུགས་རྒྱག་མ་ཐུབ་པ་ཡིན་ན། ད་ལྟ་ངས་80%ཞུས་པ་རེད་དེ། ཡོང་རྒྱུའི་ལོ་5་10་ནང་ལོགས་ལ་ཡ་ཨ་ནི་མི་རབས་གསར་པའི་90%ཙམ་ཅིག་གིས་བོད་ཀྱི་སྐད་ཡིག་མ་ཤེས་ཡ། སོ་སོའི་རིག་གཞུང་ལ་དོ་སྣང་མེད་ཡ་དེ་འདྲའི་གནས་སྟངས་བྱུང་བ་ཡིན་ན་ང་ཚོ་ཧ་ལས་པའི་གི་ཨ་ནི་ག་སོང་རེད། ཕངས་པོ་ཅིག་རེད་བསམ་བསམ་རེ་དྲན་གྱི་ཡོད། སོང་ཙང་དེ་འདྲའི་མ་ཡོང་གོང་ནས་ཨ་ནི་ག་སོང་རེད། ཁ་ཕྱོགས་དེ་འགྱུར་བ་བཏང་ཐུབ་ཡ་གི་ཆེད་དུ་སྲོང་བཙན་ལས་འཆར་དེ་འདྲའི་ཅིག་ང་ཚོ་གོ་སྒྲིག་ཞུ་ཐུབ་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ཨ་མི་རི་ཀ་ལྟ་བུ་ཕྱིན་པ་ཡིན་ན་ཨ་ལ་སི་ཀ་ནང་ལ་ཡ་ང་ཚོ་མི་ཚང་གཉིས་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད་རེད། རེད་བ། བོ་སི་ཊོན་ལྟ་བུ་ཕྱིན་པ་ཡིན་ན་བོད་པའི་མི་འབོར་ཧ་ལམ་800་ལྷག་ཙམ་ཡོད་གསུང་གི་ཡོད་རེད། སོང་ཙང་ག་བ་ལ་ཡ་བོད་པ་གནས་ཀྱི་ཡོད་པ་ཡིན་ནའི་ཨ་ནི་དེ་འདྲའི་གི་རིག་གཞུང་དང་སྐད་ཡིག་གི་དྲ་རྒྱའི་གི་གླེང་སྟེགས་ཅིག་བཟོས་ཐུབ་པ་ཡིན་ན་བོད་མི་གནས་སྟངས་ག་འདྲ་ཞིག་ཡོད་པ་ཡིན་པ་ཡིན་ནའི་ཨ་ནི་གླེང་སྟེགས་དེ་ནང་ལ་ཕྱིན་བྱས་ཨ་ནི་རྒྱུན་ལྡན་ནས་ཨ་ནི་སོ་སོའི་སྐད་དང་རིག་གཞུང་དེ་ཨ་ནི་ག་སོ་རེད། སྦྱོང་བརྡར་བྱེད་ཡ་དང་མི་ཉམས་རྒྱུན་འཛིན་ཐུབ་ཡ་གི་ཐོག་ལ་ཡ་ཐབས་ཤེས་བཟང་པོ་བྱུང་གི་རེད་བསམ་གྱི་ཡོད་རེད། སོང་ཙང་ད་དེ་འདྲའི་གི་དྲ་རྒྱ་བྱུང་པ་ཡིན་ན་དྲ་རྒྱ་འདི་ནང་ལ་ག་རེ་ག་རེ་འཁོད་ཀྱི་རེད་ཟེར་ཡ་ཅིག་ཨ་ལས་གཞི་རིམ་གྱི་ང་ཚོ་བསམ་བློ་བཏང་པ་ཡིན་ན་དྲ་རྒྱ་འདི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་སློབ་ཁྲིད་བྱེད་ཡ། བོད་ཡིག་སློབ་ཁྲིད་བྱེད་པའི་སྐབས་ལ་ཡ་དངོས་གནས་ཆུ་ཚོད་24་རིང་ལ་ཡ་ཨ་ནི་བོད་ཡིག་སློབ་ཁྲིད་བྱེད་ཡ་ཡོད་པའི་གི་མཐུན་རྐྱེན་སྦྱར་ཐུབ་ཡ། ཁྱིམ་ཚང་གཅིག་མ་གཏོགས་མེད་པ་ཡིན་ནའི་ས་གནས་གཅིག་ནང་ཁྱིམ་ཚང་གཅིག་མ་གཏོགས་མེད་པ་ཡིན་ནའི་ཁྱིམ་ཚང་དེ་གི་ནང་ལ་ཡོད་པའི་གི་ཕ་མ་ཚོས་གི་སོ་སོའི་སྤུ་གུ་ལ་ཡ་ཨ་ནི་བོད་ཡིག་སློབ་ཁྲིད་བྱེད་ཐུབ་ཡ་ཡོད་པ། དེ་ཡང་ག་སོ་རི་ཀོར་ཌེ་ཡོད་བསྡད་པ་རེད་བ། སྒྲ་འཇུག་ཟིན་པའི་གི་ཨ་ནི་སློབ་ཁྲིད་ཀྱི་ག་སོ་རེད། འཛིན་གྲྭ་ཁྲིད་བསྡད་ཡོད་པ། ཡང་སྐབས་རེ་ཡང་ཐད་གཏོང་རང་བྱེད་བྱས་སློབ་ཁྲིད་བྱེད་ཐུབ་ཡ་ཡོད་པ། ད་དེ་འདྲའི་གི་ཨ་ནི་ཅིག་མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན། ང་ཚོ་བོད་མི་ཁྱིམ་ཚང་ག་བ་ལ་ཡོད་པ་ཡིན་ནའི་ད་གང་ལྟར་ང་ལ་གོ་སྐབས་དེ་མེད་ཟེར་ཡ་མ་ཡིན་པ་ཅིག་རེད་བ། དེ་དེ་བཞིན་གྱི་ཅིག་བོད་སྐད་ཀྱི་ཐོག་ལས་སྒྲུང་སྙན་པོ་དེ་འདྲ་བཟོ་ཐུབ་ཡ། དེ་དེ་བཞིན་གྱི་བོད་སྐད་ཀྱི་ནང་ལ་ཡ་ཅིག་ད་ཁར་ཊུན་ཟེར་གྱི་རེད་བ། རི་མོ་གི་ལམ་ནས་རེད་བ། གཏམ་བརྗོད་ཀྱི་ལམ་ནས་ཨ་ནི་ན་གཞོན་ཚོ་ལ་ཡ་གཟིགས་རྟོག་བྱེད་ཐུབ་ཡ། དེ་ག་ནང་བཞིན་ཨ་ནི་དྲ་ལམ་འདིའི་ཐོག་ནས་ཟློས་གར་སྦྱོང་ཡ་ཡོད་པ་རེད་བ། རོལ་ཆ་སྦྱང་ཡ་ཡོད་པ། ད་དེ་འདྲའི་གི་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཅིག་ག་སོ་རེད། རིམ་པས་རིམ་པས་རིམ་པས་ང་ཚོ་འཚར་ལོངས་བྱེད་བཞིན་པའི་གི་མི་རབས་གསར་པ་ཚང་མ་ལ་ཡ་བོད་སྐད་དང་བོད་ཡིག་ཐོག་ལ་ཡ་ཨ་ནི་སྦྱོང་བརྡར་བྱེད་ཡ་དང་། མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་གི་ཐོག་ལ་ཡ་ང་ཚོ་རེ་བ་ཆེན་པོ་བརྒྱབ་ཆོག་གི་རེད་བསམ་གྱི་ཡོད་རེད། འདི་ཞུས་པ་དང་ཆབས་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ནང་ང་ཚོ་བོད་མི་སྟོབས་ནག་འདི་ཡོད་པ་འདི། བོད་ཡིག་གཅིག་པོ་ཅིག་སྦྱངས་བྱས། རིག་གཞུང་གཅིག་པོ་ཅིག་ལ་གཅེས་འཛིན་བྱེད་བྱས། ང་ཚོ་བོད་པའི་སྤྱི་ཚོགས་འདི་སྲ་བརྟན་ཡོང་གི་རེད་པས། བོད་པའི་སྤྱི་ཚོགས་འདི་ནུས་པ་ཐོན་གྱི་རེད་པས་ལབ་པ་ཡིན་ན། ད་དེ་རྨང་གཞི་བཏིང་པ་ཙམ་ཞིག་མ་གཏོགས། དོན་དམ་པའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོའི་གི་ནུས་སྟོབས་དེ་འཕེལ་རྒྱས་བྱེད་དགོས་ཀྱི་ཡོད་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོའི་གི་བོད་མིའི་གི་རྩ་དོན་སྒྲུབ་ཡག་གི་ཐོག་ལ་ཡང་ཆ་ཤས་ཆེན་པོ་ཞིག་ལེན་ཐུབ་པ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་དེ་ལ་ཡང་བྱེད་ཕྱོགས་མང་པོ་བཞག་ཡོད་རེད་བསམ་གྱི་འདུག་ད་དང་པོ་དེ་ལ་ཡང་རྒྱ་གར་དང་བལ་ཡུལ་གྱི་གཞིས་ཆགས་ཁག་དང་མ་འདྲ་བར། ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོས་ད་ཨིན་ཇི་སྐད་ནང་ཞུས་པ་ཡིན་ན་ཀ་ནེག་རེད་བ། འབྲེལ་ལམ་འདི་ག་འདྲས་མཐུད་ཐུབ་ཀྱི་རེད། འདི་འབྲེལ་ལམ་མཐུད་ཐུབ་ཡ་ལ་ཡ་དྲ་རྒྱའི་གི་ལམ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་དེའི་གི་ནང་ལོགས་ལ་ཡ་རིམ་པས་རྒྱ་སྐྱེད་བཏང་པའི་སྐབས་ལ་ག་རེ་ཚུད་དགོས་རེད་ཞུས་པ་ཡིན་ན། དཔེ་མཚོན་ཞུས་ན། ད་དེའི་ནང་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་གི་བོད་པའི་གི་ཚོང་གི་ལས་གཞི་ཆ་ཚང་བ་ཞིག་དེ་ནང་ལ་ཚུད་བསྡད་པ་ཅིག་རེད་བ། གཅིག་གིས་བོ་སི་ཊོན་ནང་ལ་བལྟས་པ་ཡིན་ན་ག་སོ་དྲ་རྒྱའི་དེ་ནང་ལ་བོ་སི་ཊོན་ཕྱིན་པ་ན་བོ་སི་ཊོན་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ཨ་ནི་ཚོང་ལས་སྡེ་ཚན་ག་རེ་ག་རེ་ཡོད་མེད་དེ་ནང་ལ་ཆ་ཚང་གསལ་ཐུབ་ཡ་ཅིག་རེད་བ། དེ་ག་ནང་བཞིན་ཨ་ནི་དྲ་རྒྱའི་དེ་ནང་ལ་ཕྱིན་པ་ཡིན་ན་ཨ་ནི་བོ་སི་ཊོན་དེའི་ནང་ལོགས་ལ་ཡ་བོད་པ་དང་འབྲེལ་བ་ཡོད་པའི་གི་སྤྱི་ཚོགས་ཀྱི་ཞབས་ཞུའི་ལས་རིགས་ག་རེ་ག་རེ་ཡོད་མེད་དེ་ནང་ཚང་མ་རྟོགས་ཐུབ་ཡ་ཅིག་དེ་ག་ནང་བཞིན་ཨ་ནི་བོད་པའི་གི་འབྲེལ་བ་ཡོད་པའི་གི་ལས་ཀའི་གོ་སྐབས་ག་རེ་ག་རེ་ཡོད་མེད་དེ་ནང་ཚང་མ་འཚོལ་ཐུབ་ཡ་ཡོད་པ་ཅིག་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཚང་མ་ཚུད་པའི་གི་རེད་བ། དྲ་རྒྱ་དེ་འདྲ་ཞིག་ཡོད་པ་ཡིན་ན་རང་བཞིན་གྱིས་ཨ་ནི་ཕྱིའི་རྒྱལ་ཁབ་ཁག་ནང་གནས་པའི་བོད་མི་ཚང་མ་གཅིག་ཏུ་འདུས་ཐུབ་ཡ་ཅིག་ད་དེ་འདྲའི་གི་ག་སོ་རེད། རྒྱ་ཁྱབ་ཆེན་པོའི་ཐོག་ནས་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ། ང་ཚོ་མང་པོ་ཅིག་གིས་དགོངས་པ་འདི་བཞེས་ཀྱི་ཡོད་རེད། དེ་སྔ་བཀའ་ཤག་རིམ་པས་ཀྱིས་དགོངས་པ་འདི་བཞེས་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཕྱིན་པའི་རྗེས་ལ་ཡ། ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་ག་རེ་ཐུགས་ཕན་གསོས་ཡོད་རེད་ཟེར་གྱི་ཡོད་རེད། ད་འདི་ཐུགས་ཕན་གསོས་པ་འདི་ངས་མང་པོ་ཞུ་ཡ་ཡོད། དེའི་ནང་ནས་དང་ཤོས་དེ་ག་རེ་ཞུས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་བོད་མི་སླེབས་འགོ་བཙུགས་པ་ནས་བཟུང་བྱས། ང་རང་ཚོའི་གི་མི་རབས་གསར་པ་ཚོ་ལ་ཡ་དེང་དུས་ཀྱི་ཤེས་ཡོན་གོ་སྐབས་ཧ་ལས་པ་ཆེན་པོ་བྱུང་ཡོད་རེད། ད་རྣམ་པ་ཚོ་མཁྱེན་བསྡད་ཀྱི་རེད་པ། ད་ཨ་མི་རི་ཀ་དང་ཁེ་ན་ཌ་ལྟ་བུ་ཅིག་མ་རེད། འཛམ་གླིང་དེའི་ནང་ལོགས་ལ་ཡ་ཨ་ནི་ཤེས་ཡོན་བསྟི་གནས་ད་སྐད་གྲགས་ཆེ་ཤོས། འཛམ་གླིང་མི་འབོར་མང་པོ་ཅིག་ཡོང་སའི་གི་ད་གང་ལྟར་རྒྱལ་ཁབ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཡ་བོད་པའི་གི་མི་རབས་གསར་པ་མང་པོ་ཅིག་ལ་ཡ་དེང་དུས་ཀྱི་སློབ་སྦྱོང་ཚད་མཐོ་པོ་དེ་འདྲའི་རག་དེ་ག་རང་ཡང་ཨ་ནི་ང་ཚོ་ག་ཚོད་རེད། ཤེས་ཡོན་གྱི་ཐོག་ནས་བྱས་རྗེས་ཆེན་པོ་ཞེ་པོ་ཕྱིན་པ་ཅིག་ད་འདི་གྲུབ་འབྲས་ཅིག་ལ་ང་ཚོ་ངོས་འཛིན་ཞུ་ཆོག་རེད་བསམ་གྱི་འདུག་དེ་ག་ནང་བཞིན་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཐོག་བསམ་བློ་བཏང་པ་ཡིན་ན་རེད། འཚོ་བའི་གནས་སྟངས་ཐོག་བསམ་བློ་བཏང་པ་ཡིན་ན་རེད། གལ་སྲིད་ང་ཚོ་མུ་མཐུད་བྱས་རྒྱ་གར་དང་བལ་ཡུལ་ནང་ལ་ཡ་བོད་པའི་མི་འབོར་ཕོན་ཆེན་པོ་ཞེ་པོ་ཞིག་ལྷག་ཡོད་པ་ཡིན་ན། འཚོ་བའི་གནས་སྟངས་ཐོག་ནས་ང་ཚོ་དཀའ་ངལ་ཡོད་པ་ཅིག་ཞུ་མ་དགོས་ཅིག་རེད་པ། དེ་ག་ནང་བཞིན་དཔལ་འབྱོར་གནས་སྟངས་ཐོག་ནས་ཡིན་པ་ཡིན་ན་དཀའ་ངལ་ཡོད་པ་ཅིག་ཞུ་མ་དགོས་ཅིག་རེད་པ། ད་དེ་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པའི་བཀའ་དྲིན་ལ་བརྟེན་བྱས་ང་ཚོ་རྒྱ་གར་ནང་ཡོད་པའི་བོད་པ་ཚོ་རེད། བལ་ཡུལ་ནང་ལ་ཡོད་པའི་བོད་པ་ཚོ་རེད། ང་ཚོ་དེ་ནས་ཅིག་ཨ་ནི་གཉེན་ཉེ་ཚན་ཙམ་ཚིག་མ་ད། སྡེ་བ་གཅིག་ལ་ཡ་བོད་པ་ཉམ་ཐག་ཅིག་འདུག་ཞུས་པའི་སྐབས་ལ་ཡ་དཔེ་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་པ་ཚོ་གིས་དཔེ་ཨང་དང་པོ་དང་བླངས་ཐོན་བྱས་རེད་པ། ཕྱག་དངུལ་ཞལ་འདེབས་སྤྲད་མཁན་མང་པོ་བཞག་འདུག་པ། ཉེ་བའི་ཆར་ལ་ཡ་ཁྱིམ་ཚང་གཅིག་དངོས་གནས་ཁྱིམ་ཚང་ཉམ་ཐག་གཅིག་ལ་ཡ་སྒོར་འབུམ་30-40་སྐྱེལ་ཤེས་ཡོད་འདུག་པ། དེ་ག་ཟིག་གིས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་དངུལ་བསགས་ཅིག་སྤྲད་ཐུབ་པ་བྱུང་གི་ཡོད་རེད་པ། ད་འདི་དངོས་གནས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་བསམ་གྱི་ཡོད་རེད། དེ་ཙམ་ཚིག་མ་རེད། ང་རང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་གཞིས་ཆགས་ཁག་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད་པ། གཞིས་ཆགས་ཁག་སྐྱིད་སྡུག་དེ་ཚོའི་གི་ཐོག་ནས་སོ་སོའི་གཞིས་ཆགས་ལ་ཕར་ཌོ་ལར་དཔེ་ཁྲི་མང་པོ་འདི་ནང་ལ་ཡ་བསྡུ་རུབ་བྱས་བྱས་གཞིས་ཆགས་ཕར་གཞིས་ཆགས་ཀྱི་ལས་གཞིའི་ཐོག་ལ་ཕར་བཏང་བསྡད་མཁན་མང་པོ་ཞིག་འདུག་པ། སོང་ཙང་དེ་ཚོ་ཆ་ཚང་བ་བལྟས་པ་ཡིན་ན། དེ་ང་ཚོ་ག་སོང་བ་རེད་ཅེས་ཡང་རྒྱ་གར་དང་བལ་ཡུལ་གཞིས་ཆགས་ཙམ་མ་ཡིན་པའི་གི་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་གི་ཡིན་པ་ཡིན་ན་དེ་དེ་བཞིན་གྱི་ང་ཚོ་དེ་དངུལ་བསགས་པ་དེ་བོད་ནང་ལ་ཡ་གཞིས་ལུས་བོད་མི་ཚོ་ལ་ཡ་ཐུགས་ཕན་གསོས་པ་དེ་འདྲ་མང་པོ་བྱུང་བསྡད་ཡོད་རེད་པ། སོང་ཙང་དཔལ་འབྱོར་གྱི་ཐོག་ནས་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པའི་བོད་མི་ཚོས་ཀྱི་གྲུབ་འབྲས་ཆེན་པོ་ཕྱིན་པ་ཅིག་ངས་དེ་ངོས་འཛིན་ཞུ་གི་ཡོད། ད་དེ་དང་མཉམ་དུ་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་བཙན་བྱོལ་བོད་མི་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པའི་སྐབས་ལ་ཡ་ཐུགས་ཕན་ཆེན་པོ་ཞིག་གསོས་བསྡད་ཡོད་རེད། ད་དེ་ག་འདྲས་གསོས་ཡོད་རེད་ཞུས་པ་ཡིན་ན། ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནང་ལ་ཡ་བོད་མི་སྟོང་ཕྲག་གསུམ་བཞི་དེ་འདྲས་འཛོམས་པ་ད་ལོ་རྒྱུས་ནང་ལ་ཡ་བྱུང་མ་མྱོང་པ་ཅིག་རེད་པ། དེ་ང་ཚོ་བོད་པ་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བཀའ་དྲིན་ལ་བརྟེན་བྱས་ང་ཚོ་ཆབ་སྲིད་ཀྱི་ལས་འགུལ་དེ་འཛམ་གླིང་འདི་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཐོག་ནས་ཁྱབ་སྤེལ་བྱེད་ཐུབ་པ་བྱུང་ཡོད་རེད། ངས་ཀྱི་སྔོན་མ་གོ་ཐོས་བྱུང་བ་ཡིན་ན། རྒྱ་མིའི་སློབ་ཕྲུག་ཅིག་གིས་བོ་སི་ཊོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་གནས་སྟངས་ཐོག་ལ་ཞིབ་འཇུག་བྱས་པ་རེད་ཟེར་གྱི་འདུག་ཞིབ་འཇུག་བྱེད་པའི་སྐབས་ལ་ཁོ་རང་གི་ཞིབ་འཇུག་གི་སྙན་ཐོ་ནང་ལ་ག་རེ་བཏོན་ཡོད་རེད་ཞུས་པ་ཡིན་ན། ཨ་ནི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གཅིག་ནང་ལ་ཡ་ཨ་ནི་ངོ་རྒོལ་གྱི་ལས་འགུལ་དེ་ག་སྤེལ་སོང་ཟེར་ཅིག་ད་འདི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། བོད་པའི་གི་ཨ་ནི་ཅིག་མི་མང་ཚོ་སྤྱི་ཚོགས་གང་འདྲ་ཞིག་ནང་ལ་བསྡད་ཀྱི་ཡོད་པ་ཡིན་ནའི་སོ་སོའི་གི་འཐབ་རྩོད་ལ་ཡ་ཕན་པའི་གི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་མང་དག་ཞིག་སྤེལ་ཐུབ་ཀྱི་ཡོད་པ་ཅིག་དེའི་རྐྱེན་པས་རྒྱ་ནག་གཞུང་སུ་ཚེ་ག་ཚོད་སུན་པོ་ཆགས་ཡ་ད་ཨ་ཅང་ཅང་ཡིན་ན་ཡང་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་དོ་སྣང་གསར་བ་སླེབས་ཐུབ་ཡ་རྒྱབ་སྐྱོར་གསར་བ་སླེབས་ཐུབ་ཡ་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་གསུངས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ང་ཚོས་ལོ་འཆར་ཅན་རིང་ལ་ཡ་ICT་གི་གོ་སྒྲིག་ཞུས་བྱས་ད་ལྟ་Tibet Lobby Day་ཟེར་ཅིག་གོ་སྒྲིག་ཞུ་གི་ཡོད་རེད་བ། ཨ་ནི་དེ་བོད་པ་ཡོད་པ་ཚོ་ཨ་ནི་ག་སོ་ཅིག་ཨ་མི་རི་ཀའི་གི་ད་མི་སེར་ཡིན་པའི་ངོ་བོ་གི་ཐོག་ནས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ཨ་ནི་ཞུ་གཏུག་གི་ལས་འཆར་མང་པོ་ཅིག་སྤེལ་ཐུབ་པའི་དེ་ཚོ་ཅིག་དངོས་གནས་ཆབ་སྲིད་ཀྱི་ཐོག་ནས་གྲུབ་འབྲས་ཆེན་པོ་ཕྱིན་པ་ཞིག་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་ཡིན་ནའི་ང་ཚོ་གདོང་ལེན་བྱེད་ས་གཙོ་བོ་དེ་ང་ཚོ་དཀའ་ངལ་འཕྲད་ས་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ད་ཛ་དྲག་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཚོའི་བོད་མི་ཚོས་ཀྱི་ཤུགས་ཅིག་མ་བརྒྱབ་པ་ཡིན་ན། ཡོང་རྒྱུའི་ལོ་10་20་ནང་ལོགས་ལ་ཡ་ཧ་ལམ་ཅིག་ད་གནས་སྟངས་འདི་ཞེ་པོ་སྐྱོ་པོ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟའི་གཞོན་སྐྱེས་ཚོ་ཨ་ནི་བོད་སྐད་དང་བོད་ཡིག་མ་ཤེས་པ། རེད་བ། སོ་སོའི་གི་ཆོས་དང་རིག་གཞུང་ལ་ཡ་དོ་སྣང་མེད་པ་ཡིན་ན། ཨ་ནི་ཁོ་རང་ཚོའི་གི་སྐྱེས་པའི་གི་ད་མི་རབས་གསར་བ་སྤུ་གུ་ཚོ་ལ་ཡ་ཨ་ནི་ང་ཚོའི་རེ་བ་བྱེད་ས་འདི་བརླག་འགྲོ་གི་རེད་བསམ་གྱི་འདུག་སོ་སོ་དེ་འདྲའི་མ་ཡོང་ཡ་གི་ཆེད་དུ་ད་ལྟ་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་བོད་པ་ཚང་མ་ལ་ཡ་ང་ཚོས་ག་སོ་ཅིག་ད་སྡིངས་ཆ་གསར་བ་ཅིག་ཕུལ་བྱས་དེའི་གི་ལམ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཆར་གཞི་ངེས་ཅན་ཅིག་དང་ལམ་སྟོན་ངེས་ཅན་ཅིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་ས་རེད། ངས་འདི་དྲན་བསྡད་ཀྱི་ཡོད། དེ་དང་མཐའ་སྡོམ་དེ་ལ་ཡ། ག་ས་ངས་ད་ལྟའི་བརྗོད་གཞི་དེ་བརྗོད་གཞི་གཅིག་རང་ཐོག་ལ་ཡིན་པ་སོང་ཙང་། ཨ་ནི་བརྗོད་གཞི་གཞན་པ་ཚོ་ལ་ཡ་རྣམ་པ་ཚོས་ཡང་དྲི་བ་དྲི་ཡ་དང་། དགོངས་འཆར་གནང་ཡོད་པ་ཡིན་ན་ང་དེ་དུས་བརྗེ་ལེན་ཞུ་གི་ཡིན། ད་ད་ལྟ་དེ་བརྗོད་གཞི་གཅིག་རང་ཐོག་ལ་ངས་མཚམས་བཞག་ཐུབ་ན་བསམ་ས་འདྲ་བོ་དྲན་བྱུང་། འདི་ད་མཐའ་སྡོམ་དེ་ག་རེ་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ད་ལོ་61་འཁོར་འགྲོ་གི་ཡོད་རེད། ལོ་61་དེའི་ནང་ལོགས་ལ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་འགྱུར་འགྲོས་ཆེན་པོ་ཞེ་པོ་ཕྱིན་བསྡད་ཡོད་རེད། འགྱུར་འགྲོས་ཕྱིན་པ་དེ་ང་ཚོ་ཚང་མས་ཀྱི་ངོས་འཛིན་གསལ་པོ་ཅིག་བྱེད་དགོས་ཡ་ཅིག་གོང་དུ་ཞུས་པ་ནང་བཞིན་རེད། མི་འབོར་གྱི་གྲངས་འབོར་གཅིག་པོ་ཞིག་གཞི་བཞག་པ་ཡིན་པ་ཡིན་ནའི་45%་དེ་ཚུར་འཁོར་ཚར་བ་རེད། ཡོང་རྒྱུའི་ལོ་50འི་ནང་ལོགས་ལ་ཡ་གྲངས་འབོར་དེ་ད་དུང་མར་མང་འགྲོ་གི་རེད། དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནུབ་ཕྱོགས་རྒྱལ་ཁབ་ནང་ལ་གནས་པའི་བོད་མི་ཚོའི་ལ་ཡ་གཟིགས་ཕྱོགས་ག་འདྲ་གཟིགས་དགོས་ཀྱི་ཡོད་རེད། དེ་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་སོ་སོའི་གི་རྩ་དོན་སྒྲུབ་ཡ་གི་ཐོག་ལ་ལས་འགན་ག་རེ་འཁྱེར་དགོས་ཀྱི་ཡོད་རེད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གོམ་པ་དང་པོ་དེ་བོད་པའི་གི་ཨ་ནི་སོ་སོའི་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྲུང་སྐྱོབ་བྱས་པ་ལ་ཡ་ཨ་ནི་སྲོང་བཙན་ལས་འཆར་ཟེར་ཡ་གི་ཐོག་ནས་ང་ཚོ་ཤུགས་ཤིག་རྒྱག་ཐུབ་པ་ཡིན་ན། དྲ་ལམ་གྱི་ཐོག་ནས། དེ་འདྲའི་གི་གནས་སྟངས་ཅིག་བཟོ་ཐུབ་པ་བྱེད་པ་ལ་ཡ་ཨ་ནི་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་གཟའ་མཇུག་གི་སློབ་གྲྭ་གཅིག་པོ་གཅིག་གིས་འདང་གི་མི་འདུག་ཏན་ཏན་སེམས་ཤུགས་ཧ་ལས་པའི་ཆེན་པོ་རེད། ད་ལྟ་བར་ཕྱག་ལས་གནང་མཁན་ཚང་མ་ཅིག་ད་དེ་ལས་ང་ཚོ་ལས་འཆར་ཆེ་ཅིག་སྤེལ་བྱས་རེད་བ། ཨ་ནི་ཡོང་རྒྱུ་གི་མི་རབས་ཚོ་ལ་ཡ་དངོས་གནས་བོད་པའི་མི་རིགས་སྲུང་སྐྱོབ་བྱེད་ཐུབ་ཡ་གི་ག་སོགས་རེད་ད། ཐབས་ལམ་ཆ་ཚང་ཅིག་ང་ཚོ་འཚོལ་མ་ཐུབ་པ་ཡིན་ན་ཨ་ནི་གོ་སྐབས་དེ་ཤོར་བ་ཡིན་ན་གོ་སྐབས་དེ་ཕངས་པོ་ཞེ་དྲག་རེད་བསམ་ས་རེད་དེ་ཞིག་དྲན་བྱུང་། ཨ་ནི་དེ་ནས་འདི་ཐོག་ལ་མཚམས་བཞག་གི་ཡིན། མཚམས་བཞག་པ་དང་ཆབས་ཅིག་རྣམ་པ་ཚོ་ངོས་ནས་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་དྲི་བ་དྲིས་གནང་ཡ་དང་དགོངས་འཆར་ཡོད་པ་ཡིན་ནའི་དགོངས་འཆར་གནང་རོགས་གནང་། ཨ་ནི་བརྗོད་གཞི་འདི་དང་འབྲེལ་བ་མེད་པ་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་རེད་བ། ཨ་ནི་འཛེམ་ཟོན་རྒྱུན་མེད་པའི་ཐོག་ནས་བཀའ་འདྲི་གནང་རོགས་གནང་། ཨ་ནི་དགོངས་འཆར་གནང་རོགས་གནང་། ཨ་ནི་འདི་ཐོག་ངས་ཀྱིས་གང་ཐུབ་ཐུབ་ཅིག་གསལ་བཤད་དང་ཨ་ནི་ག་སོགས་རེད། ལན་འདེབས་ཕུལ་ཡ་གི་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་གནང་། དྲི་བ་གནང་མཁན་ཡོད་ན་དེ་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་དྲི་བ་དེ་དུས་ཚོད་མང་ཉུང་ལ་དེ་ག་ཅིག་གི་བྱས། ཨ་ནི་གང་ཐོག་མར་འགོ་བཙུགས་དུས་མི་རེ་རེ་གི་དྲི་བ་རེ་རེ་བྱས། སྐར་མ་2་ནང་ལ་མཇུག་སྒྲིལ་བ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་དང་པོ་ངོ་སྤྲོད་བྱེད་སོང་སོང་ང་། ངོ་སྤྲོད་ཞུས་ན་ང་སྨན་རྩིས་ཁང་གི་ཨེམ་ཆི་ཐོན་མཁན་དེ་གྲས་ཡིན། དང་པོ་ཐོན་མཁན་དེ་གྲས་ཡིན། ད་དེ་ལ་ཡང་སྨན་ཨ་ནི་ལས་བྱེད་པ་ནང་གི་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། ཨ་ནི་ཡིན་ད་ང་ད་གི་དེ་དོན་དག་ཁ་ཤས་ཤིག་ཡོད། ཡིན་ང་རང་ཕྱོགས་དུ་ང་དཔེ་གལ་ཆེན་པོ་ཡིན་བསམ་གྱི་འདུག་ཡིན་ན་ཡིན་ན་འདི་འབོད་སྐུལ་ཡིན། སྐྱབས་འཇུག་ཡིན། ཨ་ནི་ད་ད་རེས་ག་རེ་ཡིན་ཟེར་ན་ང་ཚོ་གི་བཙན་བྱོལ་བོད་མི་གི་དབུ་ཁྲིད་མཐོ་ཤོས་དེ་སྲིད་སྐྱོང་གདམ་ག་གནང་དགོས་པ་རེད། ད་སྲིད་སྐྱོང་དེ་མང་ཆེ་བ་ཐག་ཆོད་གནང་ཡོད་ཀྱི་བསམ་གྱི་འདུག་ཡིན་ན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་སྲིད་སྐྱོང་གཅིག་མ་གཅིག་གཉིས་ནི་ཡོད་མ་རེད། ད་དེ་སྲིད་སྐྱོང་དེ་ལ་མཚན་ཉིད་མང་པོ་ཚང་དགོས་པ་རེད། དེ་ནི་ཚང་མ་མཁྱེན་མདོག་ཁ་པོ་རེད། ཡིན་ན་ཡང་ཏོག་ཙམ་བྲིས་བཞག་ཡོད། འདི་བྱས་མགྱོགས་པོ་ཐག་གི་རེད་ཅི་ད། འདི་མིན་པ་ཡང་ང་གལ་ཆེན་པོ་གཅིག་ཞུ་ཡོད། འདི་ལཱསི་ཊི་ལ་ཡོད། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་དབུ་ཁྲིད་མཐོ་ཤོས་དེ་སྲིད་སྐྱོང་གཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་དེ་ལ་སྲིད་སྐྱོང་དེ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་མཁན་དགོས་ཀྱི་ཡོད། དེ་གལ་ཆེ་ཤོས་དེ་དེ་ཡིན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་གནང་སོང་ཟེར་ན། ཁྱེད་རང་ལ་སྐུ་ངོ་ལ་གཅིག་བྱས་ན་ཡང་ཕན་ཐོགས་ག་བོ་རེད། སྲིད་སྐྱོང་ཞབས་བཀྱག་ནང་ལ་ཕེབས་སོང་ཟེར་ན། ཁྱེད་རང་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་གནང་སོང་ཟེར་ན། བླ་མ་ཡི་དམ་ཆོས་སྐྱོང་མཁའ་འགྲོ་སྲུང་མ་ཚང་མ་གིས་རྒྱབ་སྐྱོར་གནང་གི་རེད་ཁྱེད་རང་ལ། རྒྱབ་ཀྱི་བརྟེན་ས་གནང་གི་རེད། མདུན་གྱི་འཁར་བ་གནང་གི་རེད། བོད་གཞིས་བྱེས་གཉིས་ཀྱི་ཕྱག་ལས་ག་རེ་གནང་ཡ་དེ་ཐེ་ཚོམ་མེད་པ་འགྲུབ་གི་རེད། དེ་ངེད་ཀྱི་ཡིན་གཅིག་མཁྱེན་གཅིག་ཐུགས་ལ་བཅངས་རོགས་གནང་ཞུ། ཡིན་ད་སྐུ་ངོ་ལགས་ཕྱག་ལས་བཀའ་མོལ་ཡག་པོ་ཞེ་པོ་གསུངས་སོང་། ངས་སྐད་ཆ་བཤད་པ་དེ་དོན་ལ་མ་གནས་ན། མཇུག་མ་ཐེངས་གཉིས་པ་དེ་ལ་བཞེངས་ཀྱི་མེད་གསུངས། ཁོ་ཁྱོ་ག་རེད། ཡག་པོ་རེད། དེ་དོན་ལ་གནས་པ་གནང་རོགས་གནང་ཞུ་ཡིན། བཀའ་མོལ་ཆེན་པོ་ཞེ་པོ་ཡག་པོ་གནང་སོང་། བཀའ་དྲིན་ཆེ་གནང་ཞུ་ཡིན། ཨ་ནི་ད་ག་རེ་བྱུང་། ད་སྲིད་སྐྱོང་དགོངས་པ་གཏིང་ཟབ་པོ་བཞེས་ཐུབ་མཁན། རྒྱ་མཚོ་ལྟ་བུ། རྒྱ་ཆེན་པོ་ནམ་མཁའ་ལྟ་བུ་དགོངས་པ་བཞེས་གནང་ཐུབ་མཁན། ལྷག་བསམ་ལ་གཡོ་བ་མེད་པ། ནམ་མཁའ་ལྟ་བུ། བོད་ཆོལ་ཁ་གསུམ་ལམ་གཅིག་ལ་ཁྲིད་གནང་ཐུབ་མཁན། བོད་གཞིས་བྱེས་གཉིས་ཀྱི་ཐོག་ལ་ཡང་མཉམ་འཛོམས་ཡོང་ཡ་དགོངས་པ་བཞེས་ཐུབ་མཁན། དུས་དང་རྣམ་པ་ཀུན་ཏུ་གཞན་དོན་ཁོ་ན་ཙམ་མ་རང་དོན་ཁོང་ཆོག་གི་ཕྱག་ལས་མ་གནང་རོགས་གནང་ཞུ་ཡིན། དེ་གཅིག་ཡིན། གལ་ཆེན་པོ་ཡིན་གི། ཨ་ནི་ཞབས་བཀྱག་ལ་སླེབས་སོང་ཟེར་ན་ས་སྐྱ་ན་ན། ཨ་ནི་ད་ག་རེ་གནང་དགོས་ཟེར་ན་ང་ནི་འབོད་སྐུལ་ཡིན། དཀོན་མཆོག་གསུམ། བཀའ་བློན་བསྐོ་ཕྱོགས་འདི་གནང་ཡ་དེ་ནོར་གནང་ཡོད་ཞུ་གི་ཡོད། སྡིག་པ་གི་རྒྱལ་པོ་དེ་འདྲ་མ་སླེབས་པ་གནང་རོགས་གནང་ཟེར། དཔེ་མ་སྲིད་གལ་ཆེན་པོ་རེད། སོ་སོ་ལྷན་རྒྱས་ཕྱག་ལས་མཉམ་རོགས་གནང་ཡོད་རེད་བ། ལམ་འགྲོ་ཡོང་གི་རེད། བསམ་ཚུལ་འདྲ་མི་འདྲ་ལོག་རྟོག་འདྲ་མི་འདྲ་དེ་འདྲ་སླེབས་སོང་ན། སྲིད་སྐྱོང་ལ་ལམ་འགྲོ་ཡོང་གི་མ་རེད། ཁྱོན་ནས། དེ་དཔེ་མ་སྲིད་གལ་ཆེན་པོ་འདུག་བཀའ་བློན་བསྐོ་བཞག་གནང་ཡ་དེ་མ་ནོར་བ་ཞིག་གནང་རོགས་གནང་ཞུ་ཡིན། ད་དྲི་བ་དེ་ང་ལ་ག་དྲི་བ་ཞུ་ཡ་མེད། ང་འབོད་སྐུལ་ཡིན། འབོད་སྐུལ་ཁྱེད་རང་ཐོབ་གནང་ན་འདི་འདྲ་མ་ར་ན། ཁ་སང་ཉེ་ཆར་དགོངས་པ་མ་ཚོམ། ང་དེ་དཔེ་གལ་ཆེན་པོ་ཡིན། ཁ་སང་ཉེ་ཆར་ད་ལྟ་སྐུ་ངོ་ལགས་གསུང་ཡ་དེ་ལ་ག་རེ་གསུངས་སོང་ཟེར་ན། དེ་ཨ་རི་ལ་ཕེབས་མཁན་དང་ཡུལ་སྐོར་ག་པར་ཕེབས་སོང་ན་བོད་པ་རོགས་པ་བྱེད་མཁན་ཡག་པོ་འདུག་གསུངས་པ་རེད། ཁ་སང་ཉེ་ཆར་བཀའ་ཤག་ནས་ཡང་དྲིལ་བསྒྲགས་གནང་སོང་བ་ནང་སྲིད། དེ་ནི་དཔེ་རེད་བ། དེ་འདྲས། དེ་འདྲས་ཧང་སང་ཡ་རེད། ང་ཁོ་ནི་ཀླད་པར་ཆུར་མེད། ཉམ་ཐག་ལ་རོགས་པ་བྱས་སོང་ན་ཉམ་ཐག་དེ་ནས་ཕུད་འགྲོ་གི་ཡོད་གསུང་གི་འདུག་རོགས་པ་མ་བྱེད་གསུང་གི། སྦྱིན་པ་རེད་བ། སྦྱིན་པ་མཐོ་རིས་སྐས་འཛེག་ཡིན་ས། སྦྱིན་པས་ངན་འགྲོ་ལྡོག་པ་ཡིན་ས། སྦྱིན་པ་བཏང་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་དགོས་པ་མ་རེད། མཐོ་རིས་ཀྱི་སྐས་འཛེག་སྦྱིན་པ་བཏང་ན་འགྲིག་གི་མ་རེད་གསུངས་སོང་བ། དཔེ་ནོར་འཁྲུལ་རེད་བ་དེ་འདྲས། སྦྱིན་པ་མ་བཏང་གསུངས་སོང་བ། ད་སྦྱིན་པ་བཏང་མཁན་ག་ཚོད་དང་ག་ཚོད་ཡོད་རེད་འདི་ནང་ལ། དེ་ཚོ་ལ་འགོག་རྐྱེན་གནང་པ་རེད་བ། དེ་འདྲས་ག་རེ་གསུང་གི་ཡོད་རེད་དེ། ཉམ་ཐག་ལ་སྦྱིན་པ་མ་བཏང་། རྒྱལ་བ་རིན་པོ་ཆེ་ཐུགས་འཁྲུགས་རེད། རྒྱལ་བ་རིན་པོ་ཆེ་བྱམས་བརྩེ་གི་བདག་ཉིད། སྙིང་རྗེ་གི་བདག་ཉིད་རེད། ཁོང་གིས་རོགས་པ་བྱེད་ཐུབ་པ་ན་མ་བྱེད་ཟེར་གི་མ་རེད། བོད་པ་རྒྱུ་མཚན་ག་རེ་ཡོད་རེད་དེ། བྱས་ན་དེ་ཞལ་བཀྲ་ནས་གསུང་གནང་དགོས་རེད་བ། ཨ་ནི། བོད་གཞུང་གི་ག་ས་སྒྲིག་འཛུགས་ལ་ཆ་མཐོང་ལབ་རེད། ག་རེ་ཆ་མཐོང་། འོ་ནི་རྒྱབ་སྐྱོར་གནང་དགོས་པ་རེད། དེ་ཚོ་ལ་རྒྱབ་སྐྱོར་ཡག་པོ་རེད་གསུངས་ན། བསོད་ནམས་མཉམ་དུ་རྒྱས་ཀྱི་རེད། དེ་ན་མིའི་བསོད་ནམས་ཟད་པ་ལ་སོ་སོ་བསོད་ནམས་བསགས་པར་བསོད་ནམས་མཉམ་དུ་འཕེལ་འགྲོ་གི་རེད། དངོས་གནས་དེ་འདྲའི་ཁ་ཐུག་པོ་བཀའ་མོལ་གནང་སོང་བ། ཡོན་ཏན་ཡོད་པ་འདི་ནས་སླེབས་མ་སོང་། དེ་ནས་ཕ་ཐབས་སྐྱོ་པོ་རེད་དངོས་གནས། ཨ་ནི་དེ་ནས་རྒྱ་མི་ལ་དགོས་ཡ་ལས་ཀ་རེད་ས། རོགས་པ་བྱས་ན་སྦྱིན་པ་རེད་བ། སྦྱིན་པ། ཨ་རི་དོན་གཅོད་ཀྱི་ཁང་35,000། དྲི་བ་དྲིས་གནང་ན་ཚུལ་ཞིག་ཨ་རི་དོན་གཅོད་ཀྱི་35,000་དེ་ཨ་མི་རི་ཀ་ལ་སྦྱིན་པ་བཏང་གནང་སོང་། ག་རེ་བྱས་ནས་སྦྱིན་པ་བཏང་དགོས་རེད། ཨ་མི་རི་ཀ་ང་ཚོར་རོགས་རམ་གནང་བསྡད་ཀྱི་འདུག་བློ་བཟང་སེང་གེ་ལགས་ཡིས་200,000་ཙམ་པ་རྒྱ་གར་གཞུང་ལ་སྦྱིན་པ་བཏང་གནང་སོང་། སྦྱིན་པ་བཏང་དགོས་མ་རེད་བ། རྒྱ་གར་གཞུང་ང་ཚོར་རོགས་རམ་གནང་བསྡད་ཀྱི་ཡོད་པ། ང་འདི་དང་རང་གི་ཆེད་དུ་བཅར་བ་ཡིན། ཐུགས་རྗེ་ཆེ། དེ་འདྲའི་བཀའ་མོལ་གང་བྱུང་མང་བྱུང་མ་གནང་རོགས་གནང་བ་ཞུ། བྱུང་ན། ཀྱི་ཁ་ས་སྲིད་སྐྱོང་གི་ཞབས་བཀྱག་ལ་ཕེབས་སོང་ན། ཐུགས་རྗེ་ཆེ། བཀའ་མོལ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་མི་མང་ལམ་སྣ་ཁྲིད་ཡ་བཀའ་མོལ་གང་བྱུང་མང་བྱུང་དེ་མ་གནང་རོགས་གནང་ཞུ། དངོས་གནས་ཡིན། དེའི་ཆེད་དུ་བཅར་བ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། གང་བྱུང་མང་བྱུང་མ་གནང་རོགས་གནང་ཞུ། འདི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་བ་ན། ལགས་ལགས། རང་བྱུང་བསམ་པ་དུ་སྐུ་ལུས་སྦྱིན་པ་བཏང་གནང་དགོས་པ་རེད། ལགས་ལགས། ཐུགས་རྗེ་ཆེ་གནང་། རྟེན་འབྲེལ་རང་མ་གནད་འགག་འདུག་སྦྱིན་པ་རང་རེད་བ། ཨ་ཅག་ལགས་གནད་འགག་ཞེ་དྲག་འདུག་ཨ་ནི་སེམས་ལ་བཞག་ཆོག་ཞུ་གི་ཡིན། ག་བ་ག་བ་ག་བ་ག་བ། ཐུགས་རྗེ་ཆེ་གནང་། ལགས་ལགས། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་བཀའ་འདྲི་གནང་ཡོད་ན་གནང་རོགས་གནང་། དྲི་བ་གནང་མཁན་གཞན་པ་ཡིན་ན་དེ་ཕེབས་རོགས་གནང་། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བོ་སི་ཊོན་ས་གནས་དུ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངའི་དྲི་བ་དེ་ད་ལྟ་སྐུ་ངོ་ལགས་ཀྱིས་གསུང་བཤད་གནང་རྒྱུ་དེ་ལ་འབྲེལ་བ་དེ་མེད་དེ། ངས་ང་རང་ལ་ཅིག་སེམས་པ་ནང་ལ་ཅིག་དྲི་བ་ཡོད་རྒྱུ་དེ་མ་ཅིག་དྲིས་བཞག་ན་བསམ་འདུག་ཨ་ནི་སྐུ་ངོ་ལགས་ད་ལྟ་དེ། ང་ཚོའི་གི་ཨ་རི་གི་རོགས་ཚོགས་རག་འབྱོར་བ་དེ་འདྲ་ཡ་བཀའ་ཤག་སྐབས་15་པ་14 15་པ་དེ་འདྲ་ག་ས་དེ་གནང་དུས་ག་ནས་ཁ་ཐུག་རག་ཡ་ཅིག་དེ་འདྲ་བྱུང་རོགས་ཡིན་ཅང་། དེ་སྐུ་ངོ་ལགས་ཀྱིས་ག་འདྲས་གཟིགས་སྐྱོང་གནང་གི་ཡོད་ན། དེ་གལ་ཆེན་པོ་ཅིག་ལ་གཟིགས་ཀྱི་ཡོད་ན་ཡང་རྗེས་མ་ཡང་དེ་བོད་པའི་ཐེབས་རྩ་བརྒྱུད་ནས་རང་རག་དགོས་པའི་གི་ཅིག་གི་དེ་གནད་འགག་གཟིགས་ཀྱི་ཡོད་ན་ཡང་ཁ་ཐུག་རག་པ་དེ་ལ་ག་འདྲས་གཟིགས་ཀྱི་ཡོད་ན། གལ་ཆེ་ཆུང་བརྗོད་རོགས་ལ་དེ་ག་གཟིགས་ཀྱི་ཡོད་ན་དེ་གཅིག་བྱས། ད་ག་ནང་བཞིན་5་དང་50་གི་འཆར་སྣང་དེ་ལ་ཡ་སྐུ་ངོ་ལགས་ཀྱིས་གཟིགས་ཕྱོགས་ག་འདྲས་ཡོད་ན། དེ་ལ་ཡ་གལ་སྲིད་སྐུ་ངོ་ལགས་སྲིད་སྐྱོང་ཡ་ཞབས་བཀྱག་དེ་ཡ་ཐོབ་པ་རེད་ཅེ་ན། འདི་ལ་ཡ་5་དང་50་གི་འཆར་སྣང་དེ་ལ་འགྱུར་བ་ཐེབས་ཀྱི་རེད་ཀྱི་རང་འཇགས་གནས་ཀྱི་རེད་ཟེར་ནས་དྲི་བ་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གི་དྲི་བ་གཉིས་དེ་ལས་སླ་པོ་ཞིག་རེད་ཤག་སྐུ་མཁྱེན་ཞུ་བ་སྤྱིར་བཏང་རྣམ་པ་ཚོ་དངོས་གནས་འདི་ཡིན་ད། དྲི་བ་ག་རེ་ཡོད་པ་ཡིན་ནའི་འཛེམ་ཟོན་མེད་པའི་ཐོག་གནང་རོགས་གནང་། ག་ཚོད་ད་ང་དེ་བོད་མི་རིགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཞབས་སྟེགས་སྒང་ལ་ཡ་ནི་ལངས་ཀྱི་ཡིན་ལབ་བྱས་སོ་སོའི་གི་ཁྱབ་བསྒྲགས་བྱེད་དུས་སྒང་ལ་ཡ་མི་མང་གི་དགོངས་ཚུལ་ག་རེ་ཡོད་པ་དེ་ལ་ཡ་ངའི་གི་བསམ་ཚུལ་ཞུ་དགོས་ཡ་དེ་ངའི་ལས་འགན་དང་པོ་ཞིག་རེད། རེད་བ། སོང་ཙང་ངའི་བསམ་ཚུལ་ཞུས་པའི་སྐབས་ལ་ཡ་སྐབས་རེ་བསམ་ཚུལ་མཐུན་དང་མ་མཐུན་ཡོང་གི་རེད། ཁོ་ཡོང་ཆོག་པ་ཞིག་རེད། འདི་ནང་ལ་ཡ་ད་དཔེར་བཞིན་ད་ཧ་ལམ་མི་50་མ་ཟིན་ཙམ་ཞིག་ཕེབས་ཤག་འདི་ནང་ངའི་གི་ཞུས་པ་གཅིག་བྱས་ན་50%་གི་དེ་ལ་ཡ་འདོད་བློ་ཚིམ་པ་ཞིག་ཡོང་གི་རེད། 50%་གི་འདོད་བློ་མ་ཚིམ་པ་ཞིག་ཡོང་གི་རེད། ཁོ་ཆོས་ཉིད་ཅིག་རེད། དེ་གནད་འགག་གང་ཡང་ཡོད་མ་རེད་གསུང་གི་འདུག་ཡིན་ནའང་ང་རང་གི་བསམ་ཚུལ་ག་རེ་བཤད་པ་ཡིན་པ་ཡིན་ནའི་དེ་དྲང་པོ་དྲང་བཞག་ཅིག་ང་རང་སེམས་ཀྱི་ནང་ལོགས་ལ་ཡ་ག་སོ་གཡོ་སྒྱུ་མེད་པའི་ཐོག་ནས་རེད་བ། ང་རང་བསམ་བློ་བཏང་ན་ག་རེ་ཡིན་པ་དེ་ངས་ཞུ་གི་ཡིན། ད་ད་ལྟ་ཨ་མི་རི་ཀ་གཞུང་གི་རོགས་དངུལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཐད་ཀར་ཨ་ནི་རག་པ་དེ་ཐོག་ལ་ང་བསམ་ཚུལ་ག་རེ་ཡོད་ཞུས་པ་རེད། དེ་ཡག་པོ་ཞེ་དྲག་འདུག་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཐད་ཀར་ཨ་རིའི་གཞུང་གི་རོགས་དངུལ་རག་པ་དེ་སྔ་བྱུང་ཡོད་རེད། དེ་བྱུང་ཡོད་རེད་ཞུ་དུས་སྒང་ལ་ཡ་ག་དུས་བྱུང་བ་རེད་ཞུས་པ་ཡིན་ན། སྔོན་མ་ང་འཕྲོད་བསྟེན་བཀའ་བློན་བྱས་པའི་སྐབས་ལ་ཡ། དེ་དུས་རོགས་དངུལ་དངུལ་འབོར་ཆེན་པོ་གང་ཡང་མ་རེད། ཕལ་ཆེར་སྒོར་མོ་འབུམ་དེ་གཅིག་ལྷག་ཟིན་གྱི་རེད། དེ་ཨ་མི་རི་ཀའི་གཞུང་གི་ད་ལྟ་USAID རོགས་དངུལ་སྡེ་ཚན་ནས་ང་ཚོ་ཐད་ཀར་བྱུང་བ་ཞིག་རེད། ད་རེས་2004་སྐད་ཆ་རེད། ད་ཉེ་བའི་ཆར་ལ་ཡ་ཨ་ནི་ཡང་USAID གི་ཐད་ཀར་རང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཕལ་ཆེར་ལོ་གཉིས་ནང་ལ་ཡ་ས་ཡ་རེ་རེ་བྱས་བྱས་དེ་འདྲའི་གི་ཕུལ་ཡ་གི་ཐོག་ལ་ཞལ་བཞེས་བྲིས་པ་རེད། ངས་འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ག་དུས་ཡིན་པ་ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་རྒྱལ་ཁབ་གཞན་གྱི་སྒྲིག་འཛུགས་དབར་ལ་ཐད་ཀར་གྱི་འབྲེལ་ལམ་ཞིག་གནང་ཐུབ་པ་ཡིན་ན་དེ་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁ་ཅིག་རེད་བསམ་གྱི་ཡོད། སོང་ཙང་དེ་ཚོ་ཐུབ་པ་ལ་ཡ་ག་སོ་རེད། བཟང་ཕྱོགས་ཀྱི་ཨ་ནི་འགྱུར་བ་ཅིག་དང་འཕེལ་རིམ་ཅིག་ཡིན་པ་ཞིག་ངས་དེ་འདྲ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ད་བོད་ཀྱི་ཐེབས་རྩ་དང་འདི་ནང་འབྲེལ་བ་ལྟ་དུས་སྒང་ལ་ཡང་བོད་ཀྱི་ཐེབས་རྩ་འདི་ཁོ་རང་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡིན་པའི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོ་རང་གི་ཁེ་ཕན་དང་ཁོ་རང་གི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་ཐོག་ལ་ཡང་འབྲེལ་བ་ཆགས་དུས་སྒང་ལ་ཡང་ཁོ་ཡང་བསམ་བློ་བཏང་ན་ཁག་ཁག་ཅིག་རེད། འདི་དང་ད་ལྟའི་བོད་མིའི་སྒྲིག་འཛུགས་ལ་ཡང་ཨ་མི་རི་ཀ་གཞུང་གི་དངུལ་ཐད་ཀར་རག་ཡ་འདི་བར་ལ་ཡང་འབྲེལ་བ་གང་ཡང་ཡོད་མ་རེད་བསམ་འདུག་ཁོ་བསམ་བློ་བཏང་སྟངས་འདི་དང་ཡང་དབྱེ་བ་ཕྱེ་བྱས་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་འདི་ཞུ་བསམ་སོང་། གཉིས་པ་འདི་ད་གོ་ན་ངས་ཧོབ་ཏེ་གང་བརྗེད་སོང་། ལྔ་དང་50་དེ། ལྔ་དང་50་གསུང་དུས་ངས་གལ་ཆེན་པོ་ཞེ་དྲག་བརྩིས་པ་ཡིན། ཕལ་ཆེར་རྣམ་པ་ཚོ་མང་པོ་གཟིགས་ཡོད་ཀྱི་རེད། ང་ཐེངས་ལྔ་དང་50་གསུང་དུས་ལ་ཐེངས་གཉིས་སྐད་བཏང་སོང་། ཐེངས་གཉིས་ཀ་བཅར་བ་ཡིན། བཅར་བ་ཙམ་དུ་མ་ཟད་པའི་ཚོགས་འདུ་ཆ་ཚང་ནང་ཆ་ཤས་ལེན་པ་ཡིན། ཆ་ཤས་ལེན་བྱས་ང་རང་ཚོ་སེམས་ཀྱི་ཚོར་བའི་ནང་ལོགས་ལ་ཡང་དངོས་གནས་དེ་འདྲའི་གི་སྡིངས་ཆ་ཅིག་སྤྲོད་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་ཅིག་རེད་བ། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གལ་ཆེན་པོ་ཅིག་བརྩིས་བྱས་མི་མང་གི་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཡག་གི་སྡིངས་ཆ་དེ་འདྲའི་གོ་སྒྲིག་ཞུས་ཐུབ་པ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་ཡོད་རེད། དེ་འདྲའི་ག་ཚད་མང་མང་གནང་ཐུབ་པ་ཡིན་ན་ད་གང་ལྟར་ང་ཚོ་དམངས་གཙོ་ཟེར་དུས་སྒང་ལ་ཡང་མི་མང་གི་བསམ་བློ་བཏང་སྟངས་ག་རེ་རེད་འདི་ཨ་ནི་འཛིན་སྐྱོང་གི་ངོས་ནས་འགོ་ཚུགས་ཐུབ་པ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ལྔ་དང་50་འདི་ཡག་པོ་ཞེ་དྲག་བྱུང་ཤག་ད་དུང་ཡིན་པ་ཡིན་ནའི་མུ་མཐུད་བྱས་ ལོ་50་དང་50་གཙོས་པའི་གི་ཨ་ནི་སྡིངས་ཆ་གསར་པ་ག་འདྲས་བསྐྲུན་དགོས་འདུག་རེད་བ། དེ་ང་འཛིན་སྐྱོང་གསར་པ་ནང་སླེབས་པ་ཡིན་ན་དེ་བསམ་བློ་བཏང་སྟངས་ཐོག་ནས་ཏན་ཏན་ངེད་ཀྱིས་ག་སོང་རེད་འབད་བརྩོན་ཞུ་གི་ཡིན། དེ་ཞུས་པ་དང་ཆབས་ཅིག་དེ་རྣམ་པ་ཚོ་མང་པོ་ཞིག་མཁྱེན་བསྡད་ཀྱི་ཡོད་རེད། ངེད་ཀྱི་གཞི་རིམ་གྱི་ལྟ་གྲུབ་གསུམ་ནང་ལ་ཡ། ལྟ་གྲུབ་དང་པོ་དེ་བདེན་པ་རེད། ལྟ་གྲུབ་གཉིས་པ་དེ་འཆམ་མཐུན་རེད། ལྟ་གྲུབ་གསུམ་པ་དེ་མཉམ་རུབ་རེད། སོང་ཙང་མཉམ་རུབ་ཀྱི་ཐོག་ནས་བོད་མི་རིགས་ཀྱི་རྩ་དོན་ཅིག་སྒྲུབ་དགོས་ཀྱི་ཡོད་དུས་སྒང་ལ་ཡ། བོད་མི་མང་ཚོགས་ད་བོད་ནང་ལ་ཡོད་གཞིས་ལུས་བོད་མི་ཚོ་ལ་ང་ཚོ་དངོས་གནས་ཐད་ཀར་གྱི་ཁྲིད་ཐུབ་ཡས་གང་ཡང་ཡོད་མ་རེད། དེ་མ་ཡིན་པའི་གི་བཙན་བྱོལ་ནང་ལ་ཡ་ད་ང་ཚོ་བོད་མི་ཧ་ལམ་རྒྱལ་ཁབ་ཁག་30་ལྷག་ནང་ལ་ཡོད་ཟེར་གྱི་ཡོད་རེད། རྒྱལ་ཁབ་ཁག་30་ལྷག་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་ང་ཚོ་རྩ་དོན་སྒྲུབ་ཡག་གི་ཐོག་ལ་ཡ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ག་འདྲས་ཁྲིད་དགོས་ཀྱི་འདུག་དེ་ཁྲིད་ཐུབ་པ་བྱེད་པ་ལ་ཡ་ཨ་ནི་སྡིངས་ཆ་མང་པོ་བསྐྲུན་དགོས་རེད་གསུངས་འདུག་ད་སྡིངས་ཆ་གཅིག་དེ་ད་ལྟ་50་སྡིངས་ཆ་ཆགས་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཐོག་ལ་ཡ་ཨ་ནི་བསྔགས་བརྗོད་ཞུ་གི་ཡོད། ཏན་ཏན་ཐུབ་པའི་སྲོལ་ཡོད་རེད། སོང་ཙང་ད་མང་ཚོགས་ཀྱི་བསམ་ཚུལ་བྱུང་པ་དེ་དངོས་སུ་ལག་ལེན་ལ་ག་འདྲས་འཁྱེར་དགོས་ཀྱི་འདུག་རེད་བ། ད་འདི་གལ་ཆེན་པོ་རེད་གསུངས། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ངེད་ཀྱི་གལ་ཆེའི་སྲིད་བྱུས་དང་པོ་གསལ་བསྒྲགས་ཞུས་པའི་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལས་དོན་ག་འདྲ་ཞིག་སྤེལ་བ་ཡིན་པ་ཡིན་ནའི་ལམ་སྟོན་གསལ་པོ་ཞེ་པོ་ཅིག་དང་ཁ་ཕྱོགས་གསལ་པོ་ཞེ་པོ་ཅིག་སྒང་འགྲོ་ཐུབ་པ་ཡིན་ན་ཨ་ནི་མི་མང་ཡིན་པ་ཡིན་ན་དེ་ནང་ལ་ཡ་མཉམ་ཞུགས་བྱས་ལས་སླ་པོ་རེད། ད་དེ་འདྲའི་ཁ་གསལ་པོ་མེད་པ་ཡིན་ན་ཨ་ནི་མི་མང་ཕྱོགས་ག་བ་ལ་འགྲོ་དགོས་ཀྱི་ཡོད་མེད་ཐེ་ཚོམ་ཞིག་སྐྱེས་བྱས་ཨ་ནི་ཕ་གི་ལ་ཕྱིན་པ་ཡིན་ནའི་མ་འགྲིག་ཚུར་ཕྱོགས་ལ་ཕྱིན་པ་ཡིན་ནའི་མ་འགྲིག་རེད་བ། གཞུང་རང་གི་ཐོག་ནས་ཨ་ནི་སྲིད་ཇུས་ཁ་གསལ་དང་ཐབས་ཇུས་ཁ་གསལ། ལམ་སྟོན་ཁ་གསལ་ཞིག་ཡོད་པ་ཡིན་ན་ཏན་ཏན་རང་ང་ཚོ་བོད་མི་ཚང་མས་ཀྱི་ཕྱག་ལས་ག་རེ་གནང་པ་ཡིན་པ་ཡིན་ནའི་ནུས་པ་ཆེན་པོ་ཞིག་གི་ཐོག་ནས་གྲུབ་འབྲས་ཐོན་གྱི་ཡོད་པ་ཞིག་ངས་དེ་འདྲ་ཅིག་ལ་ཡིད་ཆེས་ཞུ་གི་ཡོད། ད་ལྟ་བསམ་ཚུལ་འདྲ་མི་འདྲ་ག་རེ་ཡིན་ན་བཤད་ཆོག་གི་གསུངས་སོང་ང་། ཁྱེད་རང་ཡང་སེ་བཀའ་གནང་དགོས་དེ་འདྲ་བཀའ་གནང་ཡོད་མ་རེད། བསམ་ཚུལ་ག་རེ་ཡོད་ན་བཤད་ཆོག་གི་གསུངས་དུས་ད་བཤད་ཡ་དུས་ཚོད་རེད། ཕྱེད་ཀ་ཙམ་རེད། རྐང་བཙུགས་ད་ག་རང་བྱེད་ཆོག་ང་། ག་རེ་ཟེར་ན་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་འོངས་པ་ལ་ཐབས་ལམ་གཞན་པ་ག་རེ་ཚང་མ་རང་རང་གནང་། དངོས་གནས་དབུ་མའི་ལམ་ལ་ཡང་གོ་རྟོགས་སྤེལ་གནང་དགོས་ཀྱི་འདུག་སྲིད་སྐྱོང་དེ་ལ་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེན་པོ་གཏིང་ཟབ་པོ་ཡོད་པ་ཞིག་དགོས་ཀྱི་འདུག་སྲིད་སྐྱོང་དེ། འདི་ལ་ཡང་དངོས་གནས་གཞོན་སྐྱེས་ཚོ་ལ་བསླབ་བྱ་གནང་རོགས་གནང་། ཡང་སེ་ཡང་སེ་སྐོང་ཤོག་ག་ཚོད་སྐོང་གནང་དགོས་ན་རྡ་རམ་ས་ལ་སྐོང་གནང་རོགས་གནང་། ཁྱེད་རང་ཞབས་བཀྱག་ནང་ལ་ཕེབས་ན། འདི་ང་རྐང་བཙུགས་ནས་ད་རེས་བཅར་ཡ་དེ་འབོད་སྐུལ་བྱེད་དུ་བཅར་རེད། གཞན་པ་ང་ལ་ག་རེ་མེད། ཁོང་ལ་ཡག་ཐག་ཆོད་གསུངས་སོང་། ཐུགས་རྗེ་ཆེ། མ་ང་རང་གཉིས་བསམ་བློ་བཏང་ན་གཅིག་པ་རེད་ཤག་དངོས་གནས་དབུ་མའི་ལམ་ལ་ཡ། དབུ་མའི་ལམ་ལ་ཡ་གོ་རྟོགས་སྤེལ་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། དབུ་མ་ཟེར་མཁན་དེ་རྩ་རོ་མ་རྐྱང་ན་གསུང་གི་ཡོད། དབུ་མ་ཟེར་མཁན་དེ་གལ་ཆེ་ཤོས་དེ་རེད། ད་དབུ་མ་ཟེར་དེ་རང་བཙན་འདྲ་པོ་རེད། རང་བཙན་དང་ཁྱད་པར་ཁྱོན་ནས་ཡོད་མ་རེད། དཔེར་ན་སི་ཀིམ་འདུག་བ། སི་ཀིམ། སི་ཀིམ་དེ་རང་དབང་རེད། ཡིན་ན་རྒྱ་གར་གཞུང་ལ་བཀའ་བསྒོ་དགོས་པ་རེད། རྒྱ་མིས་སྲུང་སྐྱོབ་ཕྱི་ནས་བྱས་ན་ནང་ལ་བོད་ལ་རང་བཙན་བྱུང་ན་འགྲིག་སོང་བ། ད་ཡིན་ན་ག་རེ་དགོས་ཡ་ཡོད་རེད་ད། ཕྱིའི་སྲུང་སྐྱོབ་དེ་རྒྱ་མིས་བྱེད་དགོས་པ་རེད། ཡིན་ན་བོད་པ་ཚང་མ་ལོ་ནང་པ་སངས་རྒྱས་པ་ཡིན། བོད་པ་བ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ཆོག་བོད་པ་ཚང་མ་ལ་སྙིང་རྗེ་གི་རང་བཞིན་རེད། ང་ཚོ་སྡུག་བསྔལ་མ་རེད། དགྲ་ལ་ཁ་གཏད། རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་ནི་དབུ་མ་ཟེར་དེ་ནང་ལ་རང་སྐྱོང་ཆ་ཚང་ཡོད་རེད། བོད་ཆོལ་ཁ་གསུམ་ལམ་གཅིག་ལ་འགྲོ་དགོས་པ་རེད། ལམ་གཅིག་ལ་ཡང་རང་དབང་ཡོད་རེད། ཕྱིའི་མཐའ་གསུམ་དེ་ཚང་མ་རྒྱ་མིས་བསྐོར་ན་འགྲིག་གི་འདུག་བ། དེ་དགྲ་གཏོང་བཟོ་རེད་བ་ང་ཚོ་ལ། འདི་དབུ་མ་དབུ་མ་ཟེར་ཆེ་ལ་རང་བཙན་རང་རེད། གང་ཁྱད་པར་ཁྱོན་ཡོད་མ་རེད། འདི་ཐོག་ལ་ཡང་དགོངས་པ་གང་རྒྱ་ཆེ་ཆེ་བཞེས་ནས་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐབས་ལམ་གཞན་པ་ག་ཡེ་དགོས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་སངས་རྒྱས་ཀུན་འདུས་རེད། སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་གསུང་ཐུགས་ཀྱི་སྤྲུལ་པ་ང་ཚོ་ལ་རག་བསྡད་ཡོད་རེད། ཆོས་དད་ཡོད་དང་མེད་ཚང་མ་ལུགས་ཀྱི་དད་པ་ཞུགས་འདུག་རྒྱལ་བ་རིན་པོ་ཆེ་ལ་ཡང་། ཆོས་དང་ལགས་རེད། ཨེམ་ཆི་ལགས། མི་ཚེ་མཚན་སྙན་ཡོད་པ་10འི་ནང་ལ་ཨང་ཀི་གསུམ་པའི་ནང་ལ་ཕེབས་སོང་བ། འདི་ལ་ག་རེ་དགོས་ཡ་རེད་ང་ཚོ་ལ་ཡང་། ང་ཚོ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་གསོ་ནི་ནམ་ཡང་བརྗེད་ཡོད་མ་རེད། ད་ཁ་མ་བཏང་། དངོས་གནས་དྲང་གནས་ རེད། ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་བསྡད་དེ་དངོས་ཡོད་གནས་ཚུལ་རང་རེད། ཚེ་རབས་ནས་ཚེ་རབས་བར་དུ་བཞུགས་ཀྱི་རེད། ད་ཁ་མ་བཏང་རོགས་གནང་རྒྱལ་བ་རིན་པོ་ཆེ། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས། ངའི་མིང་ལ་བསོད་ནམས་ཞབས་ལགས། ཡ་སྐུ་ངོ་མཁྱེན་གྱི་རེད། དེ་རིང་སྐུ་ངོ་འདི་ས་གནས་སྦོ་སི་ཊོན་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཏོག་དབྱིབས་ན་དེ་དེ་འདྲའི་ཐོག་ལ་དཀའ་ངལ་དང་ཨ་ནི་མི་མང་དེ་འདྲའི་མཇལ་འཕྲད་ཞུ་ཡ་ལ་དཔེ་མི་སྲིད་གོ་སྐབས་གནང་བ་དེ་ལ་ཨ་ནི་ ང་རང་འདིའི་ངོས་ནས་ཡིད་ཆེས་ཞུ་ཡ་ཡིན། དེ་བོད་རིགས་ཕལ་བ་མི་མང་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཞེ་དྲག་དམིགས་བསལ་གྱི་དྲི་བ་མི་འདུག་ད་ཡིན་ན་དྲི་བ་ཞིག་བཏང་ན་མ་གཏོགས་འགྲིག་ས་མ་རེད་བསམ་སོང་། ད་དེ་དྲི་བ་གཅིག་དེ་སྐུ་ངོ་ད་ཆ་བོད་རྒྱ་འབྲེལ་མོལ་ཐོག་ལ་ཁས་བླངས་ཡོད་ཟེར་ཁ་ལག་ད་རིམ་པ་བྱས་ཏེ་ཐེངས་མ་མང་གསུངས་ཚར་སོང་། དེ་ཡིན་དུས་ད་བོད་རྒྱ་འབྲེལ་མོལ་གྱི་ཁས་བླངས་བྱེད་ཡ་དམིགས་བསལ་དེ། ད་ལྟའི་གི་སྲིད་སྐྱོང་གི་བོད་རྒྱ་འབྲེལ་མོལ་གྱི་ཁས་བླངས་སྐུ་ཚབ་མ་བསྐོས་ཡ་དེ་རྒྱུ་མཚན་ག་འདྲས་ཞུ་ཡོད་མེད་ད་སྐུ་མདུན་བཀའ་སློབ་གསུངས་སོང་། དེ་འདྲས་ཡིན་དུས་ཨ་ནི་སྐུ་ངོ་སྲིད་སྐྱོང་གལ་སྲིད་ཁེལ་ཡོད་ན། ཨ་ནི་མ་འོངས་པ་ལ་དེ་དང་མ་འདྲ་ཡའི་བོད་རྒྱ་འབྲེལ་མོལ་གྱི་འབྲེལ་ལམ་ཞིག་སྐུ་ཚབ་ག་འདྲས་ཞིག་བསྐོས་ཐུབ་པ་རེད་ཟེར་བ་དེ་གཅིག་གཉིས་པ་དེ་ད་སྐུ་ངོ་ད་ལྟ་སྲིད་སྐྱོང་ཕེབས་པ་ཡིན་ན་ད་ཞོར་ལས་གནང་གི་རེད་དང་། དེ་ཡིན་དུས་ད་ལྟ་སྐུ་ངོ་ད་ལྟ་ནིའུ་ཡོག་ལ་དེ་ཚ་ལ་སྲིད་སྐྱོང་ཞལ་ཆ་མཐོན་པོ་ཞིག་ཞུ་བསྡད་དེ། མ་འོངས་པ་ལ་སྲིད་སྐྱོང་གཞན་དག་ཞིག་ཕེབས་པ་ཡིན་ན་སྐུ་ངོ་རྡ་རམ་ས་ལ་ཕར་ཕེབས་རོགས་གྱིས། དཀའ་ལས་ཡིན་ན་ག་ཡིན་ན་ཞོར་ལས་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་བ་ཡིན་ན། ཡང་སྐུ་ངོ་ཞལ་ཆ་འདི་སླེབས་ནས་ཕར་ཕེབས་ཀྱི་རེད། དེ་བཀའ་འདྲི་ཅིག་ཞུ། ལྟད་མོ་དུ་མེད་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དྲི་བ་དང་པོ་དེ་ད་རྩ་དོན་དང་འབྲེལ་བ་ཡོད་པ་རེད་ཤག་དྲི་བ་གཉིས་པ་དེ་ང་སྒེར་ཕར་འགྲོ་དང་མ་འགྲོ་ལ་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ཁྱེད་རང་གིས་བཀའ་འདྲི་གནང་པ་སོང་ཙང་། བོད་རྒྱ་ཞི་མོལ་འདི་བོད་པའི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ལས་འགན་གཙོ་བོ་ཡིན་པ་འདི་ང་ཚོ་བོད་མི་མང་གི་བཅའ་ཁྲིམས་ནང་གསལ་བསྡད་པ་ཆགས་བསྡད་ཡོད་རེད། བཅའ་ཁྲིམས་ལ་འཁྲི་བའི་གི་ལས་འགན་ཅིག་རེད། སོང་ཙང་། ད་ལྟའི་རྒྱབ་ལྗོངས་ཀྱི་གནས་སྟངས་ག་རེ་ཡིན་མིན་དེ་ད་འདས་པའི་ལོ་15འི་ནང་ལ་ང་གཞུང་གི་ནང་ལས་ཀ་བྱེད་ཀྱི་མེད་པ་སོང་ཙང་ངས་ཤེས་ཐུབ་མ་རེད། ཡིན་ན་ཡང་བདེན་པ་རེད། བོད་རྒྱའི་ཞི་མོལ་གྱི་གནད་དོན་འདི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་ཐུགས་འགན་བཞེས་བྱས། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལ་བཀའ་གནང་སོང་། མང་ཚོགས་ལ་བཀའ་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་རང་གིས་འདི་ལ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བྱས། རེད་པ། ཨ་ནི་ད་བོད་རྒྱའི་ཞི་མོལ་གྱི་ལས་དོན་འདིའི་ཐོག་ལ་ཡ་ད་གྲུབ་འབྲས་ཐོན་གནང་ཡག་གི་ཐོག་ལ་འབད་བརྩོན་གནང་བསྡད་ཡོད་རེད། སོང་ཙང་ང་རང་གི་བསམ་བློའི་ནང་ལོགས་ལ་ཡ་སྐུ་མདུན་གྱིས་ཐུགས་འགན་བཞེས་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཐུགས་འགན་བཞེས་ཀྱི་ཡོད་རེད་བསམ་གྱི་ཡོད་རེད། སོང་ཙང་དེའི་རྒྱབ་ལྗོངས་གཞི་ལ་བཞག་པའི་གི་ཐོག་ནས་ང་རང་གི་འདས་པའི་ལོ་ད་10་15འི་དེ་ནང་ལ་ཡ་བོད་རྒྱའི་འབྲེལ་མོལ་གྱི་ཐོག་ལ་ཡ་དངོས་སུ་རང་རྒྱ་མིའི་དཔོན་རིགས་ཚོ་དང་འབྲེལ་ལམ་ཞུ་ཡ། རྒྱ་ནག་གི་ལས་ཁུངས་ཁག་གི་ལས་བྱེད་ཚོ་མཉམ་དུ་འབྲེལ་ལམ་བྱེད་ཡ། དེ་ཙམ་དུ་མ་ཟད་པའི་གི་བོད་དང་རྒྱ་ནག་ས་ཁུལ་ནང་ཕྱིན་ཡ། རྒྱ་ནག་གི་ཤེས་ཡོན་མི་སྣ་ཁག་མཉམ་དུ་ཚོགས་འདུ་རིམ་པ་ཁག་གོ་སྒྲིག་ཞུས་བྱས་བསམ་ཚུལ་བརྗེ་ལེན་བྱེད་ཡ། ད་ལྟ་ཡིན་པ་ཡིན་ནའི་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་ནང་ལ་ཡ་ད་ལོ་བཅུ་ཕྲག་ལྷག་རིང་ལ་ཡ་ཨ་ནི་ཚོགས་མི་གི་ལས་འགན་བྱེད་པའི་གི་ཉམས་མྱོང་ལ་བལྟས་པ་ཡིན་ན། ཏན་ཏན་རང་བོད་རྒྱའི་ཞི་མོལ་གྱི་ལས་དོན་འདི་སྒྲུབ་ཐུབ་ཀྱི་ཡོད་པ་ཅིག་དང་པོ་སོ་སོའི་སེམས་ནང་ལོགས་ལ་ཡ་ཡིད་ཆེས་ཤིག་དགོས་རེད་བསམ་གྱི་འདུག་འདི་ཡིད་ཆེས་འདི་མེད་པ་ཡིན་ན། ཨ་ནི་སུ་ཡིན་པ་ཡིན་ནའི་ལས་འགན་འདི་འཁྱེར་བའི་སྐབས་ལ་ཡ་ཤུགས་ཤིག་རྒྱབ་ཐུབ་མ་རེད། བོད་རྒྱའི་ཞི་མོལ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཡ་འདི་ཨིན་ཇིའི་ནང་ལ་ཨིཕ་ཟེར་དེ་མ་རེད། ཡོང་གི་རེད་པས་ཟེར་དྲི་བ་དེ་མ་རེད། ག་དུས་ཡོང་གི་རེད་ཟེར་དེ། ད་ག་དུས་ཡོང་གི་རེད་ཟེར་ཡ་དྲི་བ་དེ་ཡོད་དུས་སྒང་ལ་ཡ་འདི་མགྱོགས་ནས་མྱུར་དུ་སླེབས་ཐུབ་ཡ་གི་ཆེད་དུ་ཆབ་སྲིད་འགོ་ཁྲིད་ཀྱི་ལས་འགན་རེད་བསམ་གྱི་ཡོད་རེད། ང་བོད་གཞུང་གི་ཚོགས་འདུ་རིམ་པ་གཉིས་ནང་ལ་ངས་བསམ་འཆར་ཞིག་ཕུལ་མྱོང་། བསམ་འཆར་ཕུལ་བའི་སྐབས་ལ་ཡ་ཕྱེད་ཀ་རྩེད་མོ་རེད། ཕྱེད་ཀ་དངོས་གནས་ཡིན། ངས་ག་རེ་ཞུས་ཡོད་ཞུས་པ་ཡིན་ན། དཔེ་བྱས་ན་མི་ཛ་དྲག་ཅིག་གི་ནད་པ་བྱུང་བའི་སྐབས་ལ་ཡ། སྨན་ཁང་ཞིག་ནང་སྐྱེལ་དུས་སྒང་ལ་ཨེམ་བུ་ལེན་སི་སླེབས་ཡོང་གི་རེད་པ། ཨེམ་བུ་ལེན་སི་དེ་སླེབས་ནས་སྨན་ཁང་བར་དུ་འགྲོ་དུས་སྒང་ལ་ཡ་ག་འདྲས་སེ་འགྲོ་གི་འདུག་རེད་པ། གློག་དམར་མོ་སྤར་བྱས་སྐད་རྒྱབ་བྱས་འགྲོ་གི་འདུག་པ། ད་འདི་བོད་པའི་གི་ཛ་དྲག་གི་གནས་སྟངས་དེ་གཅིག་པ་གཅིག་རྐྱང་ཞིག་དེ་རེད་ད་ངས་ཞུས་མྱོང་། ད་ཁ་ཤས་གད་མོ་ཤོར་འདུག་འདི་ཞུ་དུས་སྒང་ལ། ད་གད་མོ་ཤོར་བ་རྒྱུ་མཚན་གཞན་པ་གང་ཡང་མ་རེད། ཨེམ་བུ་ལེན་སི་བཏང་ནས་ཆབ་སྲིད་འགོ་ཁྲིད་ཀྱིས་ཨེམ་བུ་ལེན་སི་བཏང་ནས་འགྲོ་དགོས་རེད་ཟེར་དུས་སྒང་ལ་ཆོབ་ལངས་ཡ་འདྲ་པོ་ཞིག་རེད་པ། ཡིན་ནའི་ཛ་དྲག་དུས་ཚོད་སླེབས་བསྡད་ཡོད། ཛ་དྲག་དུས་ཚོད་དེ་སླེབས་ཀྱི་ཡོད་པ་དེ་ངའི་སེམས་ནང་ལ་ཡ་ཞེ་པོ་ཅིག་ཚོར་ཐུབ་ཀྱི་འདུག་འདི་ཚོར་གྱི་ཡོད་པ་སོང་ཙང་ བོད་རྒྱ་ཞི་མོལ་གྱི་སླེབས་ཐུབ་ཡ་ལ་ལས་སླ་པོ་ཡོད་མ་རེད། བོད་རྒྱ་ཞི་མོལ་སླེབས་ཟེར་ཡ་དེ་ད་ཧ་ལས་པའི་དཀའ་ངལ་ཆེན་པོ་རེད། དཀའ་ངལ་ཆེན་པོ་དེ་ཡིན་པ་ཤེས་པའི་གི་ཐོག་ནས་ད་བོད་རྒྱ་ཞི་མོལ་ཡོང་ཐུབ་ཡ་ལ་ཁོར་ཡུག་དེ་ག་འདྲས་བསྐྲུན་དགོས་ཀྱི་རེད། རེད་པ། ཁོར་ཡུག་བསྐྲུན་པ་ཙམ་དུ་མ་ཟད་པའི་གི་དངོས་སུ་རྒྱ་ནག་གཞུང་གི་དཔོན་རིགས་དང་ལས་ཁུངས་ཁག་ལ་འབྲེལ་ལམ་ག་འདྲས་བྱེད་དགོས་ཀྱི་ཡོད་རེད། ངས་སྐབས་དེ་དུས་བསམ་འཆར་ཅིག་ནང་ཞུ་རྒྱུ་བྱུང་སོང་། ཨོ་བྷ་མ་སྲིད་འཛིན་ཆགས་ནས་ཟླ་བ་6་ནང་ལོགས་ལ་ཡ། ཨོ་བྷ་མ་གིས་ཟླ་བ་6་དེ་ནང་ལོགས་ལ་ཡ། ལྷན་ཁང་ཁག་གི་སྐུ་ཚབ་མ་འདྲ་བ་ཐེངས་45་རྒྱ་ནག་ལ་བཏང་བཞག་ཟེར་དུས་སྒང་ལ་ཡ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གིས་རེད་པ། ཐབས་ཇུས་ཅིག་བཏིང་བྱས། རྒྱ་ནག་དང་ཨ་མི་རི་ཀའི་གི་གང་ལྟར་རྩོད་རྙོག་ཡིན་པ་ཡིན་ནའི་རེད། ཁེ་ཕན་ཡིན་པ་ཡིན་ནའི་རེད། འདི་སྒྲུབ་ཡག་གི་ཐོག་ལ་ཡ་འབད་བརྩོན་ཞེ་པོ་བྱས་པ་རེད་པ། སོང་ཙང་ང་ཚོ་ཡིན་པ་ཡིན་ནའི་ད་ཁོར་ཡུག་མི་འདུག་ཡང་མེད་ན་ནི་ག་སོ་ཅིག་ད་རྒྱ་མི་ཚོ་ཚུར་ག་རེ་ཞིག་ལབ་གི་ཡོད་ན་བསམ་བྱས་སྒུག་བསྡད་པ་ཡིན་ན། དངོས་གནས་ང་ཚོ་རྦད་དེ་ཞེ་པོ་ཕྱི་དྲགས་ཀྱི་རེད། ཡོང་རྒྱུ་གི་ལོ་50་དེ་ནང་ལོགས་ལ་ཡ་བོད་ཀྱི་དཀའ་རྙོག་ཅིག་སེལ་མ་ཐུབ་པ་ཡིན་ན། ངས་ད་ཅི་རང་ཞུས་པ་རེད། ད་ང་ཚོ་རེད་པ། ཚོགས་འདུ་འདི་མ་ཚོགས་གོང་ནས་ང་ཚོ་བོད་ནང་གི་གནས་སྟངས་ཐོག་ལ་ཡ་བསམ་ཚུལ་བརྗེ་ལེན་བྱས་པ་ཡིན། དངོས་གནས་ཁོ་རང་བོད་ནང་ལ་ཡིན་མཁན་བོད་མི་ཚོ་རང་གིས་སོ་སོའི་ཉམས་མྱོང་དང་སོ་སོའི་ག་སོ་དངོས་ཚོར་གྱི་ཐོག་ནས་བསམ་ཚུལ་གསུང་དུས་སྒང་ལ་ཡ་སོ་སོའི་སེམས་ནང་ལ་དངངས་སྐྲག་སྐྱེ་ཡ་ཞིག་རེད་ཤག་དཀོན་མཆོག་གསུམ་གཅིག་ད་མགྱོགས་ཤིག་མ་བྱས་པ་ཡིན་ན། དེ་འདྲའི་བསྡད་པ་ཡིན་ན་ཨ་ནི། ད་རྦད་དེ་ང་ཚོའི་རེ་བ་ཆ་ཚང་བརླག་ས་རེད་ད། སོ་སོ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་འགོ་ཁྲིད། ད་ངས་ཡང་ངས་ཞུས་པའི་སྐབས་ལ་ང་མི་གཞན་པ་ལ་འགྲན་བསྡུར་ཞུས་པ་དང་མི་གཞན་པའི་གི་གནང་ཕྱོགས་འགྲིག་འདུག་མི་འདུག་ཞུ་གི་མེད། ད་ང་རང་བསམ་བློ་བཏང་ད། ངས་ག་རེ་བསམ་བློ་བཏང་གི་ཡོད་ཞུས་པ་ཡིན་ན། ཆབ་སྲིད་ཀྱི་འགོ་ཁྲིད་ཅིག་ང་ཆགས་པའི་སྐབས་ལ་ཡ། བོད་ཀྱི་གནད་དོན་ཐོག་ལ་ཡ་འགྲིག་པ་བྱུང་པ་ཡིན་ནའི་ངས་འབད་བརྩོན་བྱེད་ཡིན་ཟེར་གི་ཡིན། མ་འགྲིག་པ་བྱུང་པ་ཡིན་ནའི་ངས་བྱེད་ཐུབ་མ་སོང་ཟེར་གི་ངས་མི་མང་ལ་ཞུ་གི་ཡིན། རེད་པ། སོང་ཙང་འདིའི་འགན་ཅིག་ང་རང་འཁྱེར་ཡག་གི་འདོད་པ་རེ་ཅིག་ཡོད། སོང་ཙང་ང་རང་གི་སེམས་གཏིང་ནང་ལོགས་ནས་ངས་ཐུབ་ཀྱི་རེད་ཨ་བསམ་ས་འདྲ་བོ་ཅིག་ཐུབ་པ་བྱེད་ཐུབ་ཡག་ལ་ངས་འཆར་གཞི་བཀོད་སྒྲིག་བྱེད་ཀྱི་ཡིན་ད། རེད་པ། དེ་ག་ནང་བཞིན་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་ཐུབ་ཡག་གི་ཆེད་དུ་ངས་ག་རེ་བྱེད་དགོས་རེད། རྒྱལ་སྤྱིའི་གི་སྡིངས་ཆ་ག་གི་ནང་ལ་འཁྲབ་དགོས་ཀྱི་འདུག་རེད་པ། སུ་ལ་ཡ་རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་རྒྱ་ནག་དཔོན་རིགས་ག་འདྲ་ཞིག་ལ་ཡ་འབྲེལ་བ་བྱེད་དགོས་ཀྱི་འདུག་རེད་པ། ལྷན་ཁང་ག་འདྲ་ཞིག་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་འདུག་འདི་ཆ་ཚང་གང་ལྟར་འགྱོད་པ་བཅོས་མེད་པའི་ཐོག་ནས། རེད་པ། ཡིག་ཚད་དང་མ་སོང་ང་ཚོ་ཡིག་ཚད་བཏང་ག་ཆུ་དུས་སྒང་ལ་པཱས་དང་ཧྥེལ་སྐད་བཤད་ཡ་ཞིག་ཡོད་རེད་པ། ཨང་ཀི་དང་པོ་གཉིས་པ་སྐད་བཤད་ཡ་ཞིག་ཡོད་རེད་པ། འབད་བརྩོན་མ་བྱེད་སློབ་སྦྱོང་མ་བྱས་པས་ནི་ཡིག་ཚད་ཧྥེལ་ཡིན་པ་རེད་པ། སོ་སོ་ཡིག་ཚད་ཞེ་པོ་ཅིག་སྦྱངས་ཅིག་འབད་བརྩོན་བྱེད་ཅིག་ཧྥེལ་སླེབས་པ་ཡིན་ནའི་སོ་སོའི་སེམས་ནང་ལ་འགྱོད་པ་རྩ་བ་ཉིད་ནས་མེད་པ་ཞིག་དེ་འདྲས་ཅིག་ངས་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་ཡོད། གོ་ད་བྱེད་པ་གཉིས་པ་ག་རེ། ལོ་ལོ་འདི་ངས་ཞུས་སོང་། འདི་སྒེར་གྱི་དྲི་བ་རང་རེད་ཤག་སོང་ཙང་ངས་འདི་གནད་འགག་མ་བརྩིས་ཙང་ལས་ཕྱིན་པ་རེད། དྲང་པོ་ཞུས་པ་ཡིན་ན། བཀའ་ཟུར་ཅིག་ཡོད། ང་རང་འཆམ་པོ་ཞེ་དྲག་ཡོད། ཁོ་རང་གསུང་གི་ད་བློ་བཟང་སྙན་གྲགས་ཟེར། ཁྱེད་རང་འདས་པའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ལོ་30་ཧྲིལ་པོ་ཐམ་པ་ལས་ཀ་བྱས་པ་རེད། ཐོག་མ་ལོ་25་ཡིན་དུས་ནས་བྱས་ནས་དབུས་བོད་མི་གཞོན་ནུ་ལྷན་ཚོགས་ཀྱི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་སྤྱི་ཁྱབ་དྲུང་ཆེ་བྱས་པ་རེད། ད་དེའི་རིང་ལ་ཡ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་བརྩམས་པ་རེད། རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡ་བོད་རང་བཙན་གྱི་ཐོག་ལ་ཡ་ལས་འགུལ་སྤེལ་བ་རེད། ཨ་ནི་དེ་ག་ནང་བཞིན་རིམ་པས་རིམ་པས་རིམ་པས་ཨ་ནི་དེ་ནས་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱུན་ལས་བྱས་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བྱས་པ་རེད། དེ་བྱས་པའི་རིང་ག་ལ་བོད་ནང་གི་གནས་སྟངས་མང་པོ་ཅིག་ལ་ཡ་ཉམས་ཞིབ་བྱས་པ་རེད། རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་གླེང་སློང་བྱས་པ་རེད། དེ་ནས་ཁྱེད་རང་གོ་གནས་ཡར་འཕར་བྱས་སྤྱི་འཐུས་བྱས་པ་རེད། སྤྱི་འཐུས་ནང་ལ་ཡ་ལས་ཀ་བྱས་བྱས་དངོས་གནས་ཅིག་བོད་གཞུང་གི་འཛིན་སྐྱོང་གི་གནས་སྟངས་དང་སྒྲིག་གཞི་དང་གང་ལྟར་ག་ལ་གང་འཚམ་ཅིག་ཉམས་མྱོང་བསགས་བསྡད་ཡོད་རེད། དེའི་རྗེས་ལ་ཁྱེད་རང་བཀའ་བློན་བྱས་པ་རེད། ཕྱི་དྲིལ་བཀའ་བློན་བྱས་པ་རེད། དཔལ་འབྱོར་བཀའ་བློན་བྱས་པ་རེད། འཕྲོད་བསྟེན་བཀའ་བློན་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡ་ཚུར་ཡོང་བྱས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བྱས་པ་རེད། རེད་བ། ཕོ་བྲང་དཀར་པོ་གཙོས་པའི་གི་ད་ཁེ་ན་ཌ་གི་རེད་བ། སྲིད་འཛིན་སྲིད་བློན་ལས་ཁུངས་ནང་ལས་ཀ་བྱས་པ་རེད། གྲོས་ཚོགས་མཉམ་དུ་ལས་ཀ་བྱས་པ་རེད། སོ་ད་ཁྱེད་རང་བྱེད་ཡ་གཅིག་མ་གཏོགས་མི་འདུག་བ། ད་འདི་ག་རེ་ལབ་པ་ཡིན་ན་སྲིད་སྐྱོང་གི་ཨ་ནི་གོ་གནས་འདི་རེད་ཤག་ད་འདི་ཞུ་དུས་སྒང་ལ་ང་རང་སེམས་འདི་ནང་ལ་དེ་ག་རང་དྲན་གྱི་ཡོད། ད་ངས་ཞུས་པའི་ནང་བཞིན་རེད། ངས་ཞུས་པའི་སྐབས་ཡ་རྣམ་པ་ཚོ་ཐུགས་ལ་བབས་དང་མ་བབས་ངས་བལྟ་གི་མེད། ཡིན་ནའི་སོ་སོའི་སེམས་ནང་ལ་ཡ་དྲང་བདེན་གྱི་ཚོར་བ་ག་རེ་འདུག་ཞུས་པ་ཡིན་ན། ངའི་བཟའ་ཟླ་དང་ངའི་ཕྲུ་གུ་ཚོ་ལ་ཞུས་པ་ཡིན། ག་ད་ང་དེ་ནས་ཕར་ཅིག་འགྲོ་གི་ཡིན་ཟེར་ལབ་པའི་སྐབས་ལ་ཡ། ང་ཚོ་ཁྱིམ་ཚང་ལ་ཡ་དང་ང་རང་སྒེར་ལ་ཡ་བློ་གཏོད་ཆེན་པོ་ཞེ་དྲག་རེད་ད། ད་ལྟ་ངའི་དེ་མཐུན་རྐྱེན་དང་གླ་ཆ་དང་ནང་མིའི་གནས་བབ་དང་ཚོ་ཧ་ལས་པ་ཡག་པོ་ཡོད་རེད་ཟེར། དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་མི་ཡོད་མཁན་ཚང་མ་ལས་འདྲ་འདྲའི་ནང་ནས་མ་འདྲ་ཅིག་ང་ལ་ཡོད། འདི་ཆ་ཚང་བ་ཅིག་བློས་བཏང་ཞིག་ང་འགྲོ་གི་ཟེར་ཡ་དེ། ང་རྐུབ་བཀྱག་ལ་དགའ་བཞག་པ་རྩ་བ་ཡིན་ནི་མེད་ད། རེད་བ། དེ་ག་ནང་བཞིན་ང་དབང་ཆ་ལ་དགའ་བཞག་པ་མི་རྩ་བ་ཡིན་ནི་མེད་ད། ད་ཡིན་ནའི་ང་རྒན་གོག་ཆགས་དུས་སྐབས་ལ་ཡ་ད་ལྟ་ང་ལོ་54ཡིན། རྗེས་མ་ང་ལོ་70་80སླེབས་པའི་སྐབས་ལ་ཡ་ང་མར་ཕྱི་མིག་ཅིག་བལྟས་པ་ཡིན་ན། བློ་བཟང་སྙན་གྲགས། བོད་རྒྱལ་ཁབ་དང་མི་རིགས་ཀྱི་དངོས་གནས་འགག་རྩ་ལ་ཐུག་པའི་སྐབས་ལ་ཡ། ཁྱེད་རང་ལ་ཡ་དེ་ག་ཟིག་གི་ལོ་30གི་ད་རྦད་དེ་ལས་ཁུངས་ཡོངས་རྫོགས་ཀྱི་ལས་ཀ་བྱེད་པའི་ཉམས་མྱོང་ཡོད་པའི་སྐབས་ལ་ཡ། ཨ་ནི་སོ་སོའི་སྐྱིད་པོ་བཏང་བྱས་གླ་ཆ་ཡག་ཐག་ཆོད་ལེན། ཨ་ནི་རྦད་དེ་ལས་ཀ་ལྷོད་ཐག་ཆོད་བྱས་ནས་བསྡད་པ་ཡིན་ན། ང་རྒན་གོག་ཆགས་དུས་ག་ལ་ང་རང་རང་ལན་རྒྱབ་ཐུབ་ས་མ་རེད་ད་ངས་སྤུ་གུ་ཚོར་ལབ་ཡོད། གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ངའི་བོད་ཀྱི་དུས་ཚོད་གཉན་འཕྲང་ཅན་རེད་ཟེར་དུས་གང་དང་པོ་ཨ་ལས་སོ་སོ་བློས་བཏང་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། སོ་སོ་བློས་བཏང་བྱས་ཨ་ནི་རྦད་དེ་རེད་བ་ཅིག་དང་བླངས་ཅིག་དོད། ད་ཁ་ཅིག་གིས་ད་བྱེད་ཀྱི་ཡིན་དང་མེད་གསལ་པོ་བཟོ་གི་ཡོད་མ་རེད། ང་འདྲ་བོ་ཞིག་ན་ང་བྱེད་ཀྱི་ཡིན་ལབ་བྱས་འགྲོ་ཡ་དེ་ང་རྐུབ་བཀྱག་ཐབས་ཤེས་རྩ་བ་ཡིན་ནི་མེད། རེད་བ། ཁ་ཅིག་གིས་ལབ་གི་རེད། བློ་བཟང་སྙན་གྲགས་ཁྱེད་རང་ཐོབ་པ་ཡིན་ནའི་ཡག་པོ་རེད། མ་ཐོབ་པ་ཡིན་ནའི་ཡག་པོ་རེད། ཁྱེད་རང་འགྱུར་བ་ཁྱེད་ཀྱི་ཡོད་མ་ཟེར། ང་དེ་ག་རང་ཡིན། རེད་བ། ཐོབ་པ་ཡིན་ན་ནི་དངོས་གནས་བོད་མི་རིགས་ཀྱི་རྩ་དོན་དོན་དག་ལ་ཡ་ལྷག་བསམ་རྣམ་དག་གི་དྲང་པོ་དྲང་བཞག་ཐོག་ནས། རེད་བ། གཡས་དང་གཡོན་ལ་ཡ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་ཤོག་ཁག་ཆགས་ཚར་བ་རེད། རེད་བ། ང་ལ་མ་དགའ་མཁན་བྱེད་པ་ཡིན་ན་ང་ལམ་ཁ་ཐུག་པའི་སྐབས་ལ་ངས་ལག་པ་བཏང་གི་ཡོད། ཁ་སང་སྐུ་མདུན་ག་དུས་ནས་གསུང་གི་རེད། རེད་བ། སོ་སོ་ལ་སྐྱོན་བརྗོད་བྱེད་མཁན་བྱེད་པ་ཡིན་ན་སྐྱོན་བརྗོད་བྱེད་མཁན་མི་དེ་ལ་ཡ་སྡུག་ཅག་བྱེད་ཀྱི་ཡོད་མ་རེད་ད། སྐྱོན་བརྗོད་བྱེད་པའི་གི་དོན་དག་འདི་ག་རེ་འདི་གསལ་པོ་བཟོས། ང་དེ་ག་རང་ཡིན། མདུན་ལ་དངོས་གནས་སྐྱོན་བརྗོད་བྱེད་མཁན་སོགས་ཡིན་པ་ཡིན་ན་མདུན་ཐུག་པའི་སྐབས་ལ་ལག་པ་བཏང་གི་མེད་ཅིང་། སོ་སོ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས། དངོས་གནས་སོ་སོའི་སེམས་ནང་ལོགས་ལ་ཡ་ད་དངོས་གནས་ཞབས་ཕྱི་ཞུ་ཡ་གི་དུས་ཚོད་ཞིག་རེད་ཤག་གཉན་འཕྲང་ཅིག་གི་དུས་ཚོད་རེད་ཟེར་དུས་གང་ནས་ཁ་ནས་རེད་ལབ། སོ་སོའི་བློས་མ་བཏང་ནས་བསྡད་བསྡད་པ་ཡིན་ན་ཆོག་ས་མི་འདུག་སོ་སོ་དེ་འདྲའི་ཅིག་ཐོག་ནས་ད་ང་རང་ཧུར་ཐག་ཅིག་ཅིག་ཤུགས་རྒྱབ་ཅིག་ཕྱིན་རེད་བ། ཐོབ་པ་ཡིན་ན་ནི་གོང་དུ་ཞུས་པ་ནང་བཞིན་རེད། མ་ཐོབ་པ་ཡིན་ན། ད་ངས་བཀའ་བློན་ཆ་ཚང་བྱས་ཚར་བ་རེད། ད་དྲང་པོ་ཞུ་རེད་བ། ཨ་ནི་ཅིག་སོ་སོའི་འགན་ཅིག་འཁྱེར་བྱས། སོ་སོའི་གི་བསམ་བློ་གཞིར་བཟུང་ཤར་བསྐྱོད་འགྲོ་མ་ཐུབ་པ་ཡིན་ན། ཨ་ནི་གཞན་པའི་གི་བསམ་ཚུལ་དང་གཞན་པའི་གི་འདི་གང་འགྲོ་བསྡད་དགོས་ཡིན་ན། ཨ་ནི་ལས་ཀ་བྱེད་ཐུབ་ཡ་ལ་ཡ། དངོས་གནས་ངའི་གི་བསམ་བློའི་ནང་100%ཡོད་པ་ཡིན་ནའི་10%་15ཞིག་མ་བྱེད་ཐུབ་མ་རེད་གསུངས་འདུག་དེ་འདྲས་མ་ཐུབ་པ་ཡིན་ན་ཨ་ནི་མི་གཞན་པའི་གི་བསམ་མེད་བཀག་བསྡད་པ་ཡིན་ན་ཆོག་ས་ཁེལ་ཡོད་མ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མི་མང་བོད་པའི་ཐོག་ཏུ་ཨ་ནི་སྐུ་ངལ་འཛེམས་མེད་ཐོག་འདིར་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཨ་ནི། ཁ་ཤས་ཀྱིས་དེ་ཨ་ནི་དུས་ཚོད་ཁ་ཤས་ཀྱིས་ལས་ཀའི་གཞི་གནས་ཁག་ལ་བཏང་ཞིང་དེ་ཁ་ཤས་ཀྱིས་དྲི་བ་བཏང་གནང་སོང་། དེ་ནས་འདིའི་ཐོག་ལ་དྲི་བ་དེ་གང་ཡིན། ཡིག་ཚད་བཏང་ནས་ཕྱི་ཚང་གི་ཨ་ནི་ལས་ཀའི་གཞི་གནས་ཁག་ལ་བསྐོ་བཞག་གནང་རྩིས་ཀྱི་འཆར་གཞི་ཡོད་ན་ཅེས་ཞུས་ཡིན། ཨ་ནི་གཉིས་པ་གཅིག་དེ་དྲི་བ་གཉིས་པ་དེ། ཁོང་ལ་གཅིག་ངས་འདི་ཞུ་དགོས་ཀྱི་རྒྱུ་མཚན་གཅིག་ག་ཞིག་ན། ད་ལྟ་ང་འདི་ཟ་འཕྲུག་སློབ་གྲྭ་ལ་དང་བླངས་ཀྱི་དགེ་རྒན་བྱས་ནས་ད་ལྟ་ཞིག་ལོ་10མ་ཟིན་ཙམ་འགྲོ་གི་འདུག་བྱས་ཙང་། འགྲོ་དུས་ག་ནས་ང་ཚོའི་ད་ལྟ་ཕ་མའི་གི་ཕྱོགས་ནས་ད་དཔེ་བཞག་ངེད་ཀྱི་ཁོང་ལ་གི་དགོངས་ཚུལ་ག་རེ་ཡིན་མིན་དེ་ཅིག་གི་མི་མང་ཐོག་ལ་མཁྱེན་རྟོགས་ཅིག་ནས་ཞུས་སོང་ན་ཡང་ཅིག་གི་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན། ཁོང་ལ་གི་གལ་སྲིད་ཕ་མ་ཅིག་ཡིན་པའི་ཆ་ནས་ང་ཚོའི་གི་མི་རིགས་ཀྱི་སྐད་དང་རིག་གཞུང་འདི་ད་ལྟ་ཉག་ཕྲ་འདི་ག་ལ་གཅེས་འཛིན་བྱེད་དགོས་འདིའི་སྐོར་ལ་ཨ་ནི་དགོངས་ཚུལ་ག་འདྲས་ཅིག་གཟིགས་ཀྱི་ཡོད་ན། འདི་རྩ་དོན་དང་འབྲེལ་བ་ག་འདྲས་ཅིག་ཅིག་གི་འགྲེལ་བཤད་སྐྱོན་གནང་གི་ཡོད་ན་ཞེས་ཞུ་ཡ་ཡིན། མཐའ་དོན་འདི་ལ་གསུམ་པ་དེ་དྲི་བ་དེ་འདི་ཡིན། ཉེ་ཆར་ད་ལན་ལོ་གསར་སྐབས་དུ་ང་བལ་ཡུལ་གུང་སེང་ཕ་མ་ཐུག་དུས་ད་ཕྱིན་དུས་ག་ནས་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ང་ད་གའི་བོད་མི་འདི་གའི་གི་གནས་སྟངས་འདི་ག་དེ་ང་ཚོ་རྒྱ་གར་དང་མ་འབྲེལ་བ་བྱས་ནས་གནས་སྟངས་ཏོག་ཙམ་ཛ་དྲག་པོ་འདྲ་ཞིག་མཐོང་སོང་། ཅི་ག་ཞིག་ལབ་ན་ཆབ་སྲིད་ཐོག་ནས་ང་ཚོ་ལས་འགུལ་ཁོ་རང་ཙམ་ཁོ་རང་མཐོང་མི་འདུག་ཡོད་རེད། ཨ་ནི་འདི་མ་ཡིན་པའི་གཞོན་སྐྱེས་མང་པོ་ཅིག་ཨ་ནི་ལས་མེད་ཐོག་ཨ་ནི་སློབ་སྦྱོང་བྱེད་དགོས་སོང་ན་ཨ་ནི་སློབ་སྦྱོང་ཐོན་སོང་ན་ཨ་ནི་ལས་མེད་བྱས་ནས་ག་ཅི་ན་ཁོ་ཚོ་གི་མི་སེར་གི་འདི་མེད་ན་ལས་ཀ་རག་ཡ་ད་འདི་གའི་ཁག་པོ་རེད་བ། ཨ་ནི་འདི་འདྲས་བྱས་ན་ཨ་ནི་ད་ཐ་མ་ཉེས་རྡུང་དང་འདི་འདྲས་ཀྱི་ཐོག་ལ་ཨ་ནི་འཛུལ་ཞུགས་བྱས་ནས་ཨ་ ཨ་ནི་མི་ཚེ་འཕྲོ་བརླག་བཏང་མཁན་འདྲ་མང་པོ་ཡོང་གི་འདུག་བྱས་ཙང་། འདི་དང་འབྲེལ་བའི་ཐོག་ནས་ཨ་ནི་འདི་མ་ཡིན་པའི་ཡང་ང་ཚོ་ཕ་གི་ལ་དགེ་རྒན་དང་འདི་འདྲ་གནང་མཁན་དང་འདི་འདྲ་གི་ཁོ་རང་ཚོ་སྒེར་གྱི་དཀའ་ངལ་འདི་གའི་གསུང་མཁན་འདི་འདུག་ང་ཚོ་ཕྲུ་གུ་འདྲ། བྱས་ཙང་འདིའི་ཐོག་ལ་སྐུ་ངོ་ལགས་ཀྱིས་གལ་སྲིད་སྲིད་སྐྱོང་གི་ཞབས་བཀྱག་ནང་ལ་ཕེབས་སོང་ན་ཨ་ནི་བོད་ཡིག་གི་གནས་སྟངས་འདི་ཐོག་ལ་ཨ་ནི་ཅིག་གི་ལས་འགུལ་ག་རེ་གི་འཆར་གཞི་ག་འདྲ་ཅིག་ཡོད་ན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དང་པོ་དམིགས་བསལ་སྐུ་ཚབ་བསྐོ་བཞག་གནང་གི་ཡིན་པས་ཟེར་གསུངས་སོང་། ངས་ད་ལྟ་ལམ་སང་ཁྱེད་རང་ལ་ཡ་ད་ཕྱི་ད་སྲིད་དོན་པ་ཅིག་ཡིན་ན་བསྐོ་བཞག་བྱེད་ཀྱི་ཡོད་བསམ་ཞུས་བཞག་པ་ཡིན་ན་ཁྱེད་རང་ཐུགས་བློ་བདེ་པོ་བྱུང་གི་རེད་བསམ་གྱི་འདུག་དེ་ནས་བོད་རྒྱའི་འབྲེལ་ལམ་དེ་ངས་ཁ་སང་ནིའུ་ཡོག་ལ་ཞུས་པ་ཡིན། ཁོ་རང་ཡང་རིག་པའི་གཞུང་ལུགས་ཅིག་རེད། རིག་པའི་གཞུང་ལུགས་རེད་ཞུ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཁོ་ལ་ཡ་རྩལ་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གི་དཔོན་རིགས་ཚོས་ཀྱི་ཞི་མོལ་གྱི་རེད་པ། བྱེད་ཕྱོགས་ཐོག་ནས་ཁོ་རང་རྒྱབ་ལྗོངས་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ཐབས་ཇུས་ཅིག་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཡང་ཁོ་རང་ཚོ་གི་ཡང་ཞི་མོལ་བྱེད་ཕྱོགས་ཀྱི་ཐབས་ལམ་ཁག་ཁག་ཅིག་ཡོད་རེད། ད་རྒྱ་ནག་གི་ཞི་མོལ་བྱེད་པའི་སྐབས་ལ་ཡ་མ་ཆོག་པ་ཟེར་ནས་མི་འདུག་གང་ལྟར་བྱས་པ་ཡིན་ན་དཀའ་ངལ་འཕྲད་ཡ་གི་དེ་འདྲའི་རིམ་པ་ཁག་ཁ་ཤས་ཤིག་ཡོད་རེད། ད་དེའི་ནང་ནས་དང་པོ་དེ་དཔེར་ན་ཁོ་ཚོ་ག་དུས་ནས་ལེགས་རེད། སྔོན་འགྲོའི་ཆ་རྐྱེན་རྩ་བ་ཉིད་ནས་བཞག་མ་ཡོང་བ་ཟེར་གི་རེད། ཡིན་ན་ཁོ་ཚོ་ཚུར་བཞག་གི་རེད་ད། ཚུར་ང་ཚོ་ལ་དེ་སྔ་བཞག་ཡོད་རེད། མ་འོངས་པའི་བཞག་སྲིད་ཀྱི་རེད་གསུངས་རེད། ཡིན་ན་ཁོ་རང་ཚོ་ལ་ཕར་སྔོན་འགྲོའི་ཆ་རྐྱེན་བཞག་ག་ཕྱིན་པ་ཡིན་ན། དང་པོ་ཁོ་རང་ནས་ཁོ་ཚོའི་ཞི་མོལ་འདི་ལམ་ཁ་བཀག་ཡག་གི་ཐོག་ལ་ཡ་ཐབས་ཤེས་བྱེད་ཀྱི་རེད། དེ་ག་ནང་བཞིན་ཁོ་ཚོས་ག་རེ་ལབ་ཀྱི་རེད། ཨ་ནི། དུས་བཀག་རྩ་བ་ཉིད་ནས་བྱེད་མ་ཡོང་བ་ཟེར་གྱི་རེད། སྔོན་མ་ང་ཚོ་ང་དྲན་གྱི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་དེ་དུས་ང་བཀའ་ཤག་ནང་ཡོད་རེད། སྐུ་ཚབ་ཐེངས་གསུམ་པ་ཕེབས་གྲུབ་པའི་རྗེས་ལ་ཡ་རིན་པོ་ཆེ་གིས་ད་དུས་བཀག་རང་མ་རེད་དེ་རེད། ཡིན་ན་ཡང་ད་གང་ལྟར་ལོ་དུས་ཚེས་གྲངས་དེ་འདྲ་ཞིག་ནང་ལ་ཡ་ཨ་ནི་གང་ལྟར་ང་ཚོ་གྲུབ་འབྲས་ཀྱི་རྣམ་པ་ཞིག་ཐོན་དགོས་འདུག་ཟེར་གྱི་གྲོས་ཚོགས་ནང་གསུངས་ཡོད་རེད། གྲོས་ཚོགས་ནང་གསུངས་པ་དེ་རྒྱ་མི་གི་ལམ་སང་འདི་གནས་ཚུལ་དེ་བརྒྱུད་རྗེས་ཨ་ནི་སྐུ་ཚབ་རྗེས་མ་ཕེབས་པའི་སྐབས་ལ་ཡ་རྒྱ་ནག་གཞུང་ལ་ཡ་དུས་ཚོད་རྩ་བ་ནས་བཀག་མ་ཡོང་ཨ། ད་འདི་ད་ལྟའི་སློབ་སྦྱོང་བྱེད་པའི་སྐབས་ལ་དེ་ག་རང་རེད་ཤག་འདི་ང་ཚོ་བོད་པ་གཅིག་པོ་ལ་རེད་མི་འདུག་ཁོ་རང་ཚོ་བསམ་བློ་བཏང་སྟངས་བརྒྱུད་རིམ་ཁོ་རང་ནང་ལོགས་ལ་ཡ་རྒྱལ་ཁབ་ག་འདྲ་ཞིག་མཉམ་པོ་ཞི་མོལ་བྱེད་ཀྱི་ཡོད་པ་ཡིན་ནའི་དུས་བཀག་བྱེད་པའི་སྐབས་ལ་ལམ་སང་ཁོ་ཚོའི་གི་ག་ཚོད་རེད། Reverse psychology ཟེར་གྱི་རེད་བ། བསམ་བློ་བཏང་སྟངས་རྦད་དེ་ཡང་མ་འདྲ་ཞིག་བཏང་རྗེས་འགོག་རྐྱེན་སྤྲད་དེ་འདྲ་ཡོང་བསྡད་ཀྱི་འདུག་ལྷག་པར་དུ་ཞི་མོལ་བྱེད་པའི་སྐབས་ལ་ཡ་རྒྱ་ནག་གཞུང་མཉམ་དུ་ཨ་ནི་གནད་དོན་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ཕྱིར་བསྒྲགས་ཞེ་པོ་བྱེད་པ་ཡིན་ན་ལམ་སང་ཁོ་ཚོ་རྦད་དཀྲོག་ལངས་བྱས་བཀག་སྡོམ་བྱས་དེ་འདྲ་ཡོང་གི་ཡོད་རེད། སོང་ཙང་། ད་ལྟ་ནས་ངས་ཀྱི་རྦད་ད་དམིགས་བསལ་སྐུ་ཚབ་བསྐོ་བཞག་བྱེད་ཀྱི་ཟེར་ཡ་ལ་སོགས་པ་དང་རེད་བ། དེ་འདྲའི་གི་སྤྱི་ཚོགས་ནང་ལ་བཤད་ཀྱི་ཕྱིན་པ་ཡིན་ན་ངའི་བསམ་པ་ལ་འདི་ཏག་ཏག་ཅིག་དུས་ཚོད་ཀྱི་ཐོག་ནས་རིང་པོ་མ་ཡིན་པ་ཅིག་རེད་བ། ནམ་ཞག་རྒྱུན་ལྡན་ནས་ཞི་མོལ་བྱེད་པའི་སྐབས་ལ་ཡང་དངོས་གནས་ཁོ་རང་རྦད་ད་ག་སོགས་གཟབ་གཟབ་ཞེ་པོ་བྱས་ནས་གོམ་པ་སྤོ་དགོས་ཡ་དེ་ཆགས་ཀྱི་ཡོད་རེད་གསུངས་འདུག་སོང་ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་ད་ལྟ་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ཟེར་གྱི་གནས་ཚུལ་དེ་ཡོང་གི་མ་རེད་གསུངས་འདུག་དེ་འདི་ཞུས་པ་དང་ཆབས་ཅིག་རྒྱ་ནག་གཞུང་གི་ཐོག་ནས་དེ་སྔ་ནས་གསུངས་རྗེས་གསལ་པོ་བཞག་བཟོས་བཞག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་ཨ་ནི་བཀའ་མོལ་གནང་གི་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་སྐད་བཤད་ཀྱི་མེད་ཟེར་གྱི་ཁོ་ལངས་ཕྱོགས་དེ་གསལ་པོ་ཞེ་དྲག་རེད། ད་དེ་ལངས་ཕྱོགས་དེའི་སྒང་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། སྔོན་མ་ཕྱིན་པ་རེད། མ་འོངས་པ་ཡིན་པའི་ནས་འགྲོ་དགོས་ཀྱི་རེད་གསུངས་འདུག་སོང་ཙང་། དེ་འདྲའི་གནས་སྟངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་མཚན་གནས་རྗེས་དྲན་ཡིན་པ་སོང་ཙང་ཨ་ནི་སྐུ་མདུན་གྱི་ལ་ཡང་དགོངས་སྐོར་ཞུས་པ་དང་ཆབས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ཐག་གཅོད་གནང་བྱས་སྐུ་ཚབ་སུ་ཕེབས་དགོས་ཀྱི་ཡོད་མེད་དང་ག་དུས་ཕེབས་དགོས་ཀྱི་ཡོད་མེད། ག་དུས་གསལ་བསྒྲགས་གནང་དགོས་ཀྱི་ཡོད་མེད་དེ་ཏན་ཏན་རང་སྐྱབས་མགོན་རིན་པོ་ཆེ་རང་གིས་ཐུགས་ཐག་གཅོད་གནང་གི་རེད་བསམ་གྱི་འདུག་འདི་ཞུས་པ་དང་ཆབས་ཅིག་ཡང་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཐོག་ནས་ཆབ་སྲིད་འགོ་ཁྲིད་ཀྱི་འགན་ཞིག་འཁྱེར་དགོས་ཀྱི་ཡོད་རེད། རེད་བ། ཆབ་སྲིད་འགོ་ཁྲིད་འགན་འཁྱེར་བའི་ཐོག་ནས་ཨ་ནི་སྐུ་མདུན་ལ་ཡང་སྙན་སེང་ཞུ་དགོས་རིགས་དེ་ཚོ་ཆ་ཚང་ཅིག་ཨ་ནི་འཐུས་ཚང་པ་ཞིག་ཞུ་ཐུབ་ཡ་དེ་ཏན་ཏན་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་དྲི་བ་གཉིས་པ་འདི་སྐད་ཡིག་ཐོག་ལ་ག་ག་ཐུགས་འགན་གལ་ཆེན་པོ་བརྩི་གི་ཡོད་ན་མེད་གསུངས་སོང་། ད་ཕལ་ཆེར་ཁྱེད་རང་ཏིས་ཕྱིས་སུ་ཕེབས་ཙང་ད་རེས་ངེད་ཀྱི་གལ་ཆེའི་སྲིད་བྱུས་གསལ་བསྒྲགས་གཉིས་པ་དེ་ག་རང་སྐད་ཡིག་དང་ཐད་ཀར་འབྲེལ་བ་ཆགས་བསྡད་པ་ཞིག་སོ་སོའི་སྐད་ཡིག་དང་རིག་གཞུང་དེ་དེའི་གི་ཆེད་དུ་ད་དམིགས་བསལ་རྒྱ་གར་དང་བལ་ཡུལ་ནང་ལ་ཡང་ང་ཚོ་ང་རང་ཚོ་སློབ་གྲྭ་ཟུར་འཛུགས་ཡོད་པ་སོང་ཙང་སྐད་ཡིག་ཐོག་ལ་ཡང་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཅིག་ག་གེ་ཡོད་མ་རེད། མི་རབས་གསར་པ་ཚང་མའི་ནང་ལ་ཡང་སྐད་ཡིག་དེ་དངོས་གནས་ཅིག་ག་སོ་རེད། ཧྲ་ཐག་ཐག་ཅིག་ང་ཚོ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་རེད་བ། ཕྱོགས་ཚང་མས་ནས་འབད་བརྩོན་གནང་གི་ཡོད་རེད་དེ་ལས། ཡིན་ནའི་ད་དུང་ཡིན་པས་ནས་ང་ཚོ་མི་རབས་གསར་པའི་ནང་ལོགས་ལ་ཡ་བོད་སྐད་ནང་སྐད་ཆ་བཤད་དེ་ཧ་ལམ་ད་ཅིག་ཞེ་པོ་ཅིག་ཉུང་ཉུང་ཅིག་ད་ཡོད་བསྡད་པ་དེ་ཚོའི་སྙིང་རྗེ་ཕ་མ་དང་ཨ་ནི་སྤོ་ལགས་རྨོ་ལགས་ཚོ་འགན་རང་བཞེས་བྱས། ཨ་ནི་སྤུ་གུ་ཚོ་ནང་ལ་ཡ་ཅིག་ད་བོད་སྐད་རང་ཐོག་ལ་ཡ་བཀའ་མོལ་གནང་པ་མ་གཏོགས། དེ་མ་ཡིན་པའི་གི་ཨ་ནི་ཅིག་ཁྱིམ་ཚང་མང་པོ་ཞིག་ནང་བལྟས་པའི་སྐབས་ལ་ཡ་བོད་སྐད་ནང་ལ་སྤུ་གུ་སྐད་ཆ་བཤད་ཟེར་མཁན་དེ་ཞེ་པོ་ཅིག་དཀོན་པོ་ཅིག་ད་དེ་འདྲའི་གནས་སྟངས་ཡིན་དུས་ག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་ད་སྐུ་མཁྱེན་ཟེར་ཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་བསྡད་པ་ཡིན་ནའི་འགྲིག་གི་མ་རེད། འདི་ཐུབ་མ་རེད། དེ་ག་ནང་བཞིན་བྱེད་དགོས་ཀྱི་རེད་ད་ཟེར་ཅིག་བཀའ་བཏང་བསྡད་པ་ཡིན་ནའི་འགྲིག་གི་མ་རེད། བོད་མིའི་སྒྲིག་འཛུགས་རང་གི་འཆར་གཞི་ངེས་ཅན་ཅིག་བཟོས་བྱས། ཨ་ནི་ཉིན་རེ་ནས་ཉིན་རེ་བོད་མི་ཡོངས་རྫོགས་ལ་ཡ་སོ་སོའི་སྐད་ཡིག་དང་རིག་གཞུང་བདག་ཉར་བྱེད་ཡག་ཐོག་ལ་ཡ་གོ་སྐབས་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་གི་ཆེད་དུ་ངས་ད་ཅི་གོང་དུ་ཞུས་པ་རེད། ངའི་གི་ལས་འཆར་དེ་མིང་དེ་ལ་ཡ་སྲོང་བཙན་ལས་འཆར་ཟེར་འདུག་བཏགས་བཞག་ཡོད། སོ་སོ་ང་སྲིད་སྐྱོང་འཁོད་པ་ཡིན་ན་ཨ་ནི་འཁོད་པའི་ཉིན་མོ་དེ་ནས་ཨ་ནི་སྐད་ཡིག་སྲུང་སྐྱོབ་དང་མི་རིགས་ངོ་བོ་སྲུང་སྐྱོབ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་ལས་འཆར་སྤེལ་ཡ་དེ་འགོ་ཚུགས་ཀྱི་ཡིན། ད་དེ་ནས་བལ་ཡུལ་གྱི་གནས་སྟངས་ཐོག་གསུངས་ན། ད་བལ་ཡུལ་གནས་སྟངས་འདི་དངོས་གནས་ཛ་དྲག་པོ་རེད་ཅིག་རེད། ད་འདི་ཛ་དྲག་པོ་ཆགས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་རྒྱ་ནག་དང་ཨ་ནི་བལ་ཡུལ་བར་ལ་ཡང་འབྲེལ་ལམ་ག་ཚོད་དམ་ཟབ་ཞེ་པོ་ཆགས་ཤིང་། དེའི་གི་ཐོག་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ཧ་ལས་པའི་གི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གསུངས་པ་དེ་ག་རང་རེད། དངོས་གནས་ཅིག་བལ་ཡུལ་ནང་ལ་ཡོད་པའི་བོད་མི་50%་ཙམ་ཅིག་ལ་ཡ་ཕ་གི་ས་གནས་ནང་ལ་བསྡད་ཆོག་པའི་ཡིག་ཆ་ཡོད་མ་རེད། དེ་མེད་པའི་རྐྱེན་གྱིས་ད་སློབ་གྲྭ་རང་ད་ང་ཚོ་བོད་པའི་སློབ་གྲྭ་ནང་ལ་འགྲོ་གི་ཡོད་རེད་དེ། ཡིན་ནའི་མཐོ་རིམ་སློབ་གྲྭ་ཁག་ལ་འགྲོ་བའི་སྐབས་ལ་དཀའ་ངལ། ལས་ཀ་འཚོལ་བའི་སྐབས་ལ་དཀའ་ངལ། ངའི་གི་ཁ་སང་ཉི་མ་གནས་ཚུལ་ཐོས་ཡ་བྱས་པ་ཡིན་ན། ཨེམ་ཆི་ལག་ཁྱེར་ཡོད་མཁན་ཅིག་ཡིན་པ་ཡིན་ནའི་བལ་ཡུལ་ནང་ལ་ཡ་བལ་ཡུལ་སྨན་ཁང་ནང་ལ་ཡ་བོད་པ་ལ་ལས་ཀ་རག་གི་མི་འདུག་ཟེར་གི་འདུག་ད་དེ་འདྲའི་གི་དཀའ་ངལ་ང་ཚོ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་འདི་འཕྲད་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དཀའ་ངལ་འདི་སེལ་ཐུབ་པའི་ཐོག་ལ་ཡ་རིམ་པ་འབད་བརྩོན་གནང་ཡོད་རེད། དོན་གཅོད་རིམ་པ་ཁག་མང་པོ་ཅིག་གིས་འབད་བརྩོན་གནང་ཡོད་རེད། ཡིན་ནའི་དཀའ་ངལ་འདི་སེལ་ཐུབ་ཀྱི་མི་འདུག་སེལ་མ་ཐུབ་པའི་རྒྱུ་མཚན་འདི་གོང་དུ་ཞུས་པ་ནང་བཞིན་གང་ལྟར་བལ་ཡུལ་གཞུང་འདི་ཡོངས་རྫོགས་པ་ཅིག་རྒྱ་ནག་གཞུང་ལ་ཡ་བརྟེན་བསྡད་ཀྱི་ཡོད་དུས་སྒང་ལ་ཡ་རྒྱ་ནག་གཞུང་གིས་ག་རེ་ལམ་སྟོན་བྱས་པ་ཡིན་ནའི་འདི་གཞི་བཟུང་གི་ཐོག་ནས་ཨ་ནི་འགྲོ་བསྡད་ཡ་གནས་སྟངས་ཆགས་བསྡད་ཤག་ད་འདི་ཞུས་པ་དང་ཆབས་ཅིག་ད་ལྟ་ཡོང་རྒྱུའི་གཟའ་སྤེན་པ་ལ་ཡ། ད་ལྟ་ངེད་ཀྱིས་ད་བལ་ཡུལ་ནང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་མཉམ་དུ་འབྲེལ་བ་ཞུས་རྗེས། བལ་ཡུལ་མི་མང་དང་ཨ་ནི་ང་འདི་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུས་པའི་སྐབས་ལ་ཡ། ག་སོ་རྒྱ་ཆེ་ས་ནས་ད་རྒྱ་གར་དང་བལ་ཡུལ་ནང་གི་དཀའ་རྙོག་དེ་གང་འདྲ་སེལ་དགོས་ཀྱི་རེད། ཨ་ནི་དེ་ལས་ཞིབ་པའི་གི་ཐོག་ནས་ཨ་ནི་ཁ་ཚ་དགོས་གཏུགས་ཀྱི་བལ་ཡུལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ག་རེ་ཡོད་རེད། དེ་དཀའ་ངལ་ལ་གདོང་ལེན་ག་འདྲ་བྱེད་དགོས་རེད། དེ་ཐོག་ལ་ཡ་ཨ་ནི་ཞིབ་ཕྲ་གླེང་མོལ་བྱས་ཀྱི་ཐོག་ལ་ཡ་བང་བསྒྲིགས་བསྡད་ཡོད། སོང་ཙང་ཨ་ནི་ཡོང་རྒྱུའི་གཟའ་སྤེན་པ་ལ་ཡ་ཐད་གཏོང་དེ་གཟིགས་རོགས་གནང་ཞུ་གི་ཡིན། སྐུ་ངོ་ལགས་ལ་ངས་དེ་ད་ལྟ་དྲི་བ་གཉིས་པ་དེའི་ཐོག་ལ་ངས་བསྐྱར་བརྗོད་ཅིག་ཞུ་ཡ་ཡིན། ངས་དྲི་བ་གཉིས་པ་དེ་འདི། མང་ཆེ་གིས་མཁྱེན་གྱི་ཡོད། ད་ང་ཚོ་དེ་ཕ་མ་ཡོད་མཁན་ཆ་ཚང་གིས་མཁྱེན་གྱི་ཡོད་རེད། ང་ཚོ་བོད་སྐད་དེ་གལ་ཆེན་པོ་ཡིན་པ་དང་མི་རིགས་ཅིག་ཡིན་པའི་ཆ་ནས་འདི་རྩ་དོན་དང་འབྲེལ་བ་ཆགས་ཡོད་དུས་ཀ་ནས། གལ་ཆེན་པོ་ཆགས་ཡོད་དུས་ཀ་ནས། སྐུ་ངོ་ལགས་ངོས་ནས་ངས་འདི་རྒྱུ་མཚན་དྲི་བ་འདི་བཏང་ཡ་འདི་རྒྱུ་མཚན་ག་ཅི་ན་ཡང་དེ་ང་ཚོ་ཕ་མ་མང་པོ་བྱེད་དུས་ཀ་ནས། ང་ཚོས་ཀྱི་ནམ་རྒྱུན་ནས་སྤུ་གུ་དེ་གས་ལ་བོད་སྐད་རྒྱག་དགོས་རེད་ལབ་དུས་ཀ་ནས། ཕ་མ་གིས་སྐུལ་མ་མང་པོ་བྱེད་དགོས་དུས་ཀ་ནས་ཕ་མ་དེ་གས་ལ་ད་ང་ཚོ་ལབ་ལབ་རེད། ཡིན་ནས། ང་ཚོ་གཅིག་བྱས་ན་ང་ཚོ་དེ་ས་གནས་འདི་གི་ཉེ་དྲགས་ནས་ཡིན་གྱི་རེད། དོ་སྣང་མ་བྱས་པ་དང་འདི་ཡོང་སྲིད་རོ། བྱས་ཙང་སྐུ་ངོ་ལགས་ངོས་ནས་ཨ་ནི་འདིའི་ཐོག་ལ་ཨ་ནི་རྒྱས་བཤད་ལ་མ་སོང་ན་ཨ་ནི་ཅིག་ཕ་མ་ཅིག་ཡིན་པའི་ཆ་ནས་ཨ་ནི་ལས་འགན་ག་འདྲ་ཅིག་བྱེད་དགོས་ཀྱི་རེད། འདི་ང་ཚོའི་བོད་པའི་རྩ་དོན་དང་འབྲེལ་བ་ག་འདྲ་ཟེར་མཐུད་གནང་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དགོངས་དག་ཁྱེད་རང་དྲི་བ་འདི་དཔེ་གནད་འགག་འདུག་ངས་ད་ཅི་ཞོར་ལ་ཡ་ག་རེ་བྱེད་ཀྱི་རེད་ཟེར་འདུག་ཁོ་འདུག་དྲི་བ་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། ངས་སྐབས་རེ་གནད་འགག་ཆེན་པོ་རེད་ཞུས་པའི་སྐབས་ལ་ཡ། མི་ཁག་ཅིག་གིས་ད་ག་རེ་བློ་བཟང་སྙན་གྲགས་ཚང་མ་ལ་གནད་འགག་ཆེན་པོ་རེད་ཟེར་གྱི་འདུག་དེ་ནི་མ་དྲི་བ་ཁོ་རང་གནད་འགག་ཆེན་པོ་ཞེ་པོ་ཞིག་རེད། བོད་མི་རིགས་ཀྱི་རྩ་དོན་དང་། བོད་མི་རིགས་ཀྱི་ཁེ་ཕན་དང་ཐད་ཀར་འབྲེལ་བ་ཡོད་པའི་གི་དྲི་བ་འདི་ཡིན་དུས་གང་ལ་དྲི་བ་རང་བཞིན་གྱི་གནད་འགག་ཆེན་པོ་ཡིན་པ་ཅིག་ང་ཚོ་བརྗོད་མི་དགོས་ཞེས་གསུངས་འདུག་སྐད་ཡིག་འདི་ག་གི་རྩ་ཆེན་པོ་རེད་ཟེར་ཞོར་བ། ད་འདི་ང་ཚོ་ཁྱིམ་ཚང་གཅིག་གི་ངོ་བོ་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་དེ་ག་གལ་ཆེན་པོ་བརྩི་གི་མ་རེད། ད་སོ་སོའི་སྤུ་གུ་རེད་བ། སྐད་ཡིག་སྦྱངས་དང་མ་སྦྱངས་ཧ་ཅང་གལ་ལེགས་མ་རེད་བསམ་བསམ་འདྲ་ཞིག་ཡོད་རེད་བ། མ་ཤེས་པ་ཡིན་ནའི་ཁོ་སོ་སོའི་འཚོ་བ་གནས་སྟངས་འགྲིག་འགྲོ་རེད་ཟེར་ཞིག་ཡོད་རེད་བ། ད་འདི་མ་རེད་ད། རྒྱ་ཆེ་ས་ནས་རྣམ་པ་ཚོ་དགོངས་པ་ག་འདྲས་བཞེས་དགོས་རེད་ཞུས་པ་ཡིན་ན། དཔེ་མཚོན་གཉིས་ཞུ་གི་ཡིན། དང་པོ་དེ། རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པའི་གི་མན་ཇུ་རི་ཡའི་མི་རིགས་ཅིག་གཟིགས་གནང་དང་། མན་ཇུ་རི་ཡའི་གི་མི་རིགས་ས་ཡ་10་དང་ཕྱེད་ཀ་ད་ལྟ་རྒྱ་ནག་གི་དབང་སྒྱུར་འོག་ལ་གནས་བསྡད་ཡོད་རེད། ཡིན་ན་ཡང་མི་རིགས་ས་ཡ་10་དང་ཕྱེད་ཀ་ཡོད་རེད་དེ་ལས་མན་ཇུའི་སྐད་རྒྱབ་མཁན། མན་ཇུ་གི་རིག་གཞུང་གཅེས་འཛིན་བྱེད་མཁན། རྒྱ་ནག་ནང་འཚོལ་ག་ཕྱིན་པ་ཡིན་ན་ཧ་ལམ་རྙེད་ཀྱི་མི་འདུག་ཟེར་གྱི་ཡོད་རེད། ད་ས་ནུབ་ཕྱོགས་རྒྱལ་ཁབ་མི་དེ་ཚོ་ཉམས་ཞིབ་བྱས་དགའ་པོ་བཞག་འདུག་ཁོ་ཚོ་ཉམས་ཞིབ་བྱེད་ག་ཕྱིན་རྗེས་ད་མན་ཇུའི་སྐད་དེ་ག་འདྲ་ཞིག་ཡོད་རེད། མན་ཇུའི་སྐད་དེ་སུས་རྒྱག་གི་འདུག་ཟེར་ཅིག་རྩད་གཅོད་བྱེད་ག་ཕྱིན་པའི་སྐབས་ལ་ཞིབ་འཇུག་བྱེད་ག་ཕྱིན་པའི་སྐབས་ཁོ་ཚོ་རྙེད་ཀྱི་མི་འདུག་ཟེར་གྱི་འདུག་མི་རིགས་ས་ཡ་10་དང་ཕྱེད་ཀ་ཡོད་རེད། ད་ང་ཚོ་ལས་ཞེ་དྲག་མང་གི་རེད། ད་གཞུག་གུ་ཡར་མར་ཞིབ་འཇུག་བྱེད་ཀྱི་མཐའ་སྡོམ་ག་རེ་མཐོང་བར་ཞུས་པ་ཡིན་ན། བརྒྱ་ཆ་1་མ་རེད་ད། བརྒྱ་ཆ་ཕྱེད་ཀ་མ་རེད་ད། བརྒྱ་ཆ་གྲངས་ཆུང་གསུམ། དེ་འདྲས་ཀྱི་ད་མི་འབོར་ཉུང་ཉུང་ཞེ་པོ་ཅིག་གིས་མན་ཇུའི་སྐད་དེ་ཉར་ནས་བསྡད་ཤག་སྐད་ཡིག་དེ་མེད་པ་ཡིན་ན་རང་བཞིན་གྱི་མི་རིགས་རྩ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། སོ་ད་འདི་དཔེ་མཚོན་འདི་ཐག་རིང་པོ་ཞིག་འགྲོ་མ་རེད། རྒྱ་ནག་རང་ན་ཡོད་པའི་གི་ཨ་ནི་མི་རིགས་གནས་སྟངས་ཆགས་བསྡད་ཡོད་རེད། ནང་སོག་ལ་བལྟས་པ་ཡིན་ན་རྒྱ་མིའི་དབང་སྒྱུར་འོག་ལ་ཡོད་རེད་པ། ནང་སོག་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་ས་ཡ་25་ཡོད་ཚོད་རེད། ནང་སོག་ནང་ལ་ཡ་ས་ཡ་25་ནང་ལ་ཡ་བརྒྱ་ཆ་80་ཐམ་པ་ཅིག་རྒྱ་མི་རིགས་ཕ་གི་ནང་གནས་བསྡད་ཀྱི་ཡོད་རེད། སོང་ཙང་། ཉེ་བའི་ཆར་ལ་ཡ་ཁྱེད་ཚོ་གསར་འགྱུར་གཟིགས་ཡོད་པ་ཡིན་ན། ནང་སོག་ནང་ལོགས་ལ་ཡ་རྒྱ་ནག་དབུས་གཞུང་གི་ཐོག་ནས་ཤེས་ཡོན་གྱི་སྲིད་བྱུས་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཞིག་བཏང་བྱས། ཨ་ནི་སློབ་ཁྲིད་དེ་ཚོ་རྒྱ་སྐད་ཀྱི་ནང་ལ་ཡ་ཨ་ནི་བྱེད་ཀྱི་ཡིན་ཟེར་ཞིག་གསལ་བསྒྲགས་བྱེད་པའི་སྐབས་ལ་ཡ་དངོས་གནས་ཁོ་རང་ནང་སོག་གི་མི་རིགས་རྒན་གཞོན་ར་ཚང་མས་ཀྱི་གཅིག་ངོ་རྒོལ་བྱེད་བཞག་དུས་སྒང་ལ་ཡ་རྒྱ་ནག་གཞུང་ཞེད་དགོས་ཡ་བཟོས་སོང་ང་། ད་མཐའ་མ་དེ་ལ་ཉེ་བའི་ཆར་ལ་ཕལ་ཆེར་བདུན་ཕྲག་གཅིག་ཕྱིན་མ་སོང་། རྒྱ་ནག་གཞུང་ག་རེ་ལབ་རེད། ད་འདི་ས་གནས་དཔོན་རིགས་ཚོས་ཀྱི་ཨ་ནི་ཤེས་ཡོན་གྱི་སྲིད་བྱུས་དེ་ག་སོ་རེད། ཁྱབ་སྤེལ་བྱེད་སྟངས་ནོར་བའི་རྐྱེན་གྱིས་དཀའ་ངལ་འཕྲད་པ་རེད་ཟེར་ལབ་བྱས། ནང་སོག་གི་རྒྱ་ནག་དཔོན་རིགས་དེ་འདི་བྱས་སོང་། ག་སོ་འགྱུར་བ་བཏང་སོང་། རྒྱ་མིས་ཀྱི་དམིགས་ཡུལ་ག་རེ་ཞུས་པ་ཡིན་ན། ནང་སོག་ནང་ལོགས་ལ་ཡ། སོག་པོའི་གི་སྐད་ཡིག་དང་སོག་པོའི་གི་རིག་གཞུང་འདི་མེད་པ་བཟོ་ཡ་སྲིད་བྱུས་རང་བསྟན་ཅིག་འགྲོ་ཡ་གི་འབད་བརྩོན་བྱས་པ་ཡིན་ནའི་ཁོ་རང་ཚོ་མི་རིགས་བཀག་ཐུབ་བྱུང་བ། ད་ལྟ་བཀག་ཐུབ་བྱུང་ཡོད། ད་བོད་པའི་སྤྱི་ཚོགས་གནས་སྟངས་བལྟས་པ་ཡིན་ན། བོད་ནང་གི་གནས་སྟངས་བལྟས་པ་ཡིན་ན། ངས་ནམ་རྒྱུན་ཞུ་གི་ཡོད། ང་རང་ཚོ་བོད་པའི་གི་མི་རིགས་ཚོ་དང་མ་ཚོ་གི་གནས་སྟངས་རེད་ཞུ་དུས་སྒང་ཚང་མས་གི་ད་དེ་ད་ཁོ་ཆབ་སྲིད་སྐད་བཤད་སྟངས་རེད་ཟེར། རྩ་བ་ཉིད་ནས་མ་རེད། བོད་ནང་ལ་ཡ། དེ་སྔ་ད་ལོ་20་གོང་ལ་ཡ་ང་བོད་ཀྱི་ཁ་སོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་ང་ཚོ་ཉམས་ཞིབ་བྱས་པ་རེད། ང་ཚོ་བྱམས་སྨོན་ལམ་ལ་གདན་ཞུས་འདུག་ང་ཚོ་ཉམས་ཞིབ་བྱས་པའི་སྐབས་ལ་ཡ་བོད་ནང་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བོད་པའི་སློབ་ཕྲུག་ཚོ་གི་བོད་ཀྱི་སྐད་ཡིག་ག་ག་ཤེས་ཀྱི་འདུག་བལྟས་པའི་སྐབས་ལ་ཡ་ཧ་ལམ་ཕྲུ་གུ་50་ནང་ལ་ཡ་ཁ་སོ་རེད། ཞིབ་འཇུག་བྱས་པའི་སྐབས་ལ་ཕྲུ་གུ་གཉིས་མ་གཏོགས་མི་འདུག་བོད་སྐད་ཤེས་མཁན་དང་བོད་ཡིག་ཤེས་མཁན། རེད་བ། ད་ལོ་20་སྔོན་སྐད་ཆ་རེད་ད། ད་ད་ལྟའི་དུས་ཚོད་ལ་གནས་སྟངས་དེ་ལས་ཛ་དྲག་རུ་ཕྱིན་ཤག་དེ་ཛ་དྲག་རུ་འགྲོ་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ཤེས་ཡོན་གྱི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་རེད། ཤེས་ཡོན་གྱི་སྲིད་བྱུས་དེ་ག་རེ་ཞུས་པ་ཡིན་ན། སྐད་ཡིག་གཉིས་ལྡན་གྱི་ཤེས་ཡོན་སྲིད་བྱུས། ད་སྐད་ཡིག་གཉིས་ལྡན་གྱི་ཤེས་ཡོན་སྲིད་བྱུས་ཟེར་དུས་སྒང་ཕྱོགས་གཅིག་འདུག་སེ་བལྟས་པའི་སྐབས་ལ་ཁོ་སྙིང་རྗེ་པོ་ཞེ་དྲག་ཡོད་རེད། རྒྱལ་སྤྱིའི་ཕྱི་ལོགས་བལྟས་པའི་སྐབས་ལ་ཡ་ད་ལྟ་འགྲིག་གི་འདུག་བ། བོད་ཡིག་ལ་ཡ་ག་ཚོད་མཐོང་ཆུང་བྱེད་མི་འདུག་བ། བོད་ཡིག་སྦྱང་གི་ཡིན་ན་བོད་ཡིག་སྦྱང་ཡ་འདུག་བ། ཨ་ནི་རྒྱ་སྐད་ནི་བེ་ད་སྦྱང་གི་ཡིན་ན་རྒྱ་སྐད་སྦྱང་ཡ་འདུག་བ། ད་འདི་མ་རེད་ད། འཛམ་གླིང་འདི་ནང་ལ་མཁས་དབང་ཚོས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། མི་རིགས་གཅིག་གི་སྐད་ཡིག་འདི་ག་དུས་རྩ་བརླག་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་སྐད་ཡིག་གཉིས་ཀྱི་ལམ་སྲོལ་འདི་འགོ་བཙུགས་པ་ནས་བཟུང་བྱས། དེ་སྐད་ཡིག་གཉིས་པ་དེ་ཨ་ནི་སྤྱི་ཚོགས་དེ་ནང་ལ་ཡ་རྒྱ་ཁྱོན་ཆེན་པོ་གི་ཐོག་ནས་བེད་སྤྱོད་བཏང་ཡག་གི་དུས་ཚོད་ཆགས་པ་ཡིན་ན། དེ་ཉིན་མོ་ནས་བཟུང་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཨ་ནི་སོ་སོའི་གི་མི་རིགས་ཀྱི་སྐད་ཡིག་དང་པོ་དེ་བརླག་འགྲོ་གི་རེད། ད་དེ་རྒྱ་ནག་ནང་ལ་ཡ་རྒྱ་ནག་གི་སྲིད་བྱུས་དེ་བོད་ནང་ལ་བསྟན་པའི་རྐྱེན་གྱིས། དེ་སྔ་ཡིན་པ་ཡིན་ན་བོད་པའི་སྐད་ཡིག་དེ་ཅིག་ག་སོ་རེད། མཐོ་རིམ་སློབ་གྲྭ་ཁག་དང་། དེ་ག་ནང་བཞིན་ད་ཅིག་འབྲིང་རིམ་སློབ་གྲྭ་ཁག་ནང་ལོགས་ལ་མ་གཏོགས་བེད་སྤྱོད་ཤུགས་ཆེན་པོ་ཞིག་མི་འདུག་མེད་པ་ཅིག་སློབ་གྲྭ་ཁག་ཕྱི་ལོགས་ཕྱིན་པ་ཡིན་ན་ཧ་ལམ་བོད་སྐད་བེད་སྤྱོད་མེད་བསྡད་པ་ཆགས་བསྡད་ཡོད་རེད། ད་དེང་སང་དུས་ཚོད་འདི་ལས་སྡུག་རུ་བཏང་བྱས་སྐད་ཡིག་གཉིས་ལྡན་གྱི་སྲིད་བྱུས་ཟེར་དུས་སྒང་ལ་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་དམའ་རིམ་སློབ་གྲྭ། སྔོན་མ་ཡིན་ན་དམའ་རིམ་སློབ་གྲྭ་ནང་ལ་རྒྱ་སྐད་བསླབ་ཀྱི་མ་རེད། དེ་ག་ནང་བཞིན་སྔོན་འགྲོའི་སློབ་གྲྭ་ནང་ལ་ཡང་རྒྱ་སྐད་བསླབ་ཀྱི་མ་རེད། ད་དེང་སང་སྔོན་འགྲོའི་སློབ་གྲྭ་ནང་ལ་རྒྱ་ཡིག་བསླབ་ཀྱི་ཡོད་རེད། དམའ་རིམ་སློབ་གྲྭའི་ནང་ལ་རྒྱ་ཡིག་བསླབ་ཀྱི་ཡོད་རེད། དེ་བསླབ་ཡ་དེ་ཡང་ཆེད་དུ་མངགས་ནས་དགེ་རྒན་ག་འདྲ་ཞིག་བཏང་གི་ཡོད་རེད། བོད་སྐད་དང་བོད་ཡིག་མ་ཤེས་མཁན་ཅིག་བོད་སྐད་དང་བོད་ཡིག་མ་ཤེས་མཁན་ཅིག་ཕ་གིའི་སློབ་གྲྭའི་ནང་སླེབས་པ་ཡིན་ན་རང་བཞིན་གྱིས་རྒྱ་སྐད་ནང་སློབ་ཁྲིད་བྱེད་ཡོང་གི་རེད་བ། དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ང་ཚོའི་ཡོང་རྒྱུའི་གི་མི་རབས་གསར་པའི་གི་བོད་མི་ཚོ་ཨ་ནི་སོ་སོའི་སྐད་ཡིག་མ་ཤེས་པའི་གི་དེ་འདྲའི་གི་ཛ་དྲག་གནས་སྟངས་གནས་ཡོད། ད་དེ་ངས་ ག་སོགས་རེད། གནས་སྟངས་འདི་ཡང་པོ་ཐོག་ནས་ཞུ་གི་མེད་ད། ངས་གནས་ཚུལ་ག་རེ་ཐོས་པ་ཞུས་པ་ཡིན་ན། དེང་སང་བོད་ནང་ལ་ཡོད་བོད་མི་ཚོས་ཀྱིས་ལྷག་པར་དུ་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་རིག་གཞུང་ལ་ཡ་ཞེ་པོ་ཅིག་ག་སེམས་ཤུགས་ཡོད་མཁན་ཚོས་ཀྱིས་བསླབ་བྱ་རྒྱག་འགོ་བཙུགས་འདུག་ཟེར་གྱི་འདུག་ད་སྐུ་མཁྱེན་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་ཡོད་ཚོ་ཨ་ནི་རྦད་དེ་སློབ་གྲྭ་ལ་བཏང་ཡ་མཚམས་འཇོག་བྱེད་རོགས་བྱེད། ཆུང་ཆུང་སྒང་ནས་ཨ་ནི་སློབ་སྦྱོང་དེ་སོ་སོའི་ནང་ལ་སྤྲད་རོགས་བྱེད། ནང་ལ་སྤྲད་པ་ཡིན་ན་ཕ་མ་ཚོས་ཀྱིས་བོད་སྐད་ཅིག་ད་ཤེས་ཀྱི་རེད་བ། བོད་ཡིག་ཅིག་ད་ཤེས་ཀྱི་རེད་བ། གཞན་པ་དམའ་རིམ་སློབ་གྲྭ་དང་ཨ་ནི་སྔོན་འགྲོའི་སློབ་གྲྭ་ནང་ལ་ཡ་སློབ་གྲྭ་བཏང་འགོ་བཙུགས་པ་ཡིན་ན་སྤུ་གུ་ཚུར་ཐོན་ཡོང་དུས་སྒང་ལ་རྒྱ་སྐད་མ་གཏོགས་རྒྱག་ཡ་མེད་པ་ཆགས་ཀྱི་འདུག་ཟེར། དེ་འདྲའི་གི་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་ག་འདྲས་མེད་པ་ཆགས་ཀྱི་རེད་ཞུས་པ་ཡིན་ན། བོད་རྒྱ་ཞི་མོལ་གྱི་ལམ་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་དཀའ་ངལ་དེ་ང་ཚོ་སེལ་ཐུབ་མ་རེད་གསུངས་འདུག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ང་ཚོ་བཅར་ཆོག་གི་རེད། ཨ་མི་རི་ཀའི་གཞུང་ཡོད་རེད། ང་ཚོ་བཅར་ཆོག་གི་རེད། ཡིན་ནའི་ང་ཚོའི་འབོད་སྐུལ་དེ་གཞུང་དང་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་ནང་ཕྱིན་རྗེས་རྒྱ་ནག་གིས་བོད་ནང་ལ་ཡོད་པའི་སྲིད་བྱུས་ལ་ག་འདྲས་འགྱུར་བ་བཏང་ཐུབ་ཀྱི་རེད། འགྱུར་བ་བཏང་པའི་དབང་དུ་བཏང་པ་ཡིན་ནའི་དངོས་སུ་ལག་ལེན་འཁེལ་བའི་སྐབས་ལ་ཡང་རྒྱ་ནག་དཔོན་རིགས་ཚོས་ཀྱིས་ལག་ལེན་འཁེལ་བསྡད་ཀྱི་རེད་པ། སོང་ཙང་དེ་ཚོའི་ཐོག་ལ་ཡང་ང་ཚོས་ག་དུས་མེད་པ་བཟོ་ཐུབ་རེད་ཟེར་བ་ཡིན་ན། བོད་ཆོལ་ཁ་གསུམ་འདི་བོད་མི་རང་གི་ཨ་ནི་རང་སྲིད་རང་སྐྱོང་གི་གནས་བབ་ཀྱི་ཐོག་ནས་འཛིན་སྐྱོང་བྱེད་ཐུབ་པའི་དུས་ཚོད་ཤར་བ་ཡིན་ན། ཨ་ནི་གཞི་ནས་གཞི་རིམ་གྱི་སྲིད་བྱུས་ཡོངས་རྫོགས་ཅིག་ཨ་ནི་བོད་མི་གི་འདོད་ཕྱོགས་གཞིར་བཟུང་ཐོག་ནས་འགྲོ་ཐུབ་རེད་བསམ་གྱི་འདུག་དེ་འདྲས་མ་བྱུང་བ་ལ་ཡ་ཨ་ནི་གང་ལྟར་བོད་ནང་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་མ་རེད། ད་དེ་ཤེས་ཡོན་གྱི་དཀའ་ངལ་དེ་གཅིག་རེད། ད་དེ་ལས་དཀའ་ངལ་ཚབས་ཆེན་དེ་མང་པོ་ཡོད་རེད། སོང་ཙང་དཀའ་ངལ་དེ་ཚོ་སེལ་ཐུབ་པ་བྱེད་པ་ལ་ཡ་དུས་ཚོད་དེ་ཛ་དྲག་ཐུག་ཚར་བ་རེད་ཟེར་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་ཨེམ་བུ་ལན་སི་བཏང་ནས་འགྲོ་དགོས་ཀྱི་རེད་མ་གཏོགས། རེད་བ། ཚང་མས་ཀྱིས་འགྲིག་འགྲོ་གི་རེད། འགྲིག་འགྲོ་གི་རེད། འགྲིག་འགྲོ་གི་རེད་ལབ་པ་ཡིན་ན། ད་ལྟ་ཁྱེད་རང་གིས་གསུང་ཡ་དེ་རེད། ང་ཚོའི་མི་རིགས་ཀྱི་ངོ་བོ། སྐད་ཡིག་དེ་ལས་རྩ་ཆེ་མེད་པ་དེ་ང་ཚོ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ད་དེ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ནང་མི་གཅིག་ཡིན་པ་ཡིན་ན་དེ་ལ་ཡ་གལ་ཆེན་པོ་ཞིག་དང་རྩ་ཆེན་པོ་ཞིག་ཡིན་པ་ཞིག་ངོས་འཛིན་བྱེད་ཐུབ་པ་ཡིན་ན། ཨ་ནི་གཞི་ནས་རེད་བ། གནད་འགག་དེ་ཧ་གོ་གི་རེད་བ། གཞི་ནས་ཨ་ནི་འབད་བརྩོན་གནང་ཞིག་འགོ་ཚུགས་ཀྱི་རེད་བ། དེ་འདྲ་ཞིག་བློ་བཟང་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ཨིན་སྐད་ནས་ཕུལ་དགོས་བསམ་སོང་། ད་ཡིན་ནའི། བློ་བཟང་ལགས་སྐད་ཡིག་སྐོར་ལ་གཏམ་བཤད་ཅིག་གནང་སོང་ནས་འདི་ཀརྨ་ལགས་ཀྱིས་འདི་ད་ལྟ་དཀའ་ངལ་འདི་སྐོར་ལ་འགྲེལ་བཤད་བརྒྱབ་སོང་། ད་ཏག་ཏག་བསྡད་ས་མ་རེད། ད་འདི་འབད་བརྩོན་མ་བྱས་ན། ཨ་ནི་འདི་དངོས་གནས་ཚིག་མ་བཏང་ན་ཚང་མ་ལ་དགོངས་དག་ཞུ་ཡ་ཡིན་ལོ། བློ་བཟང་ལགས། འདི་ངའི་མིང་ལ་ཨོ་ལོ་བུ་ཡུ་ཡིན། ང་ད་ལྟའི་བོ་སི་ཊོན་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་ཡིན། ཨ་ནི། བློ་བཟང་ལགས་ཕལ་ཆེར་མཁྱེན་གྱི་རེད། ཉེ་ཆར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་རིའི་གཞོན་སྐྱེས་ཚང་མ་ལ་ཁོ་ཅིག་འབོད་སྐུལ་ཅིག་ཞུས། ད་ལྟ་Tibet Policy Support Act སེ་ནེཊ་ལ་འགག་བསྡད་ཡོད། ད་ཨིན་ཇི་ཚིག་བེད་སྤྱོད་བཏང་ན་འདི་པེན་ཌིང་ལ་ལབ་དགོས་ར། སེ་ནེ་ཊར་དེ་ཚོས་ཀྱིས་ད་འདི་སྐོར་ལ་འདི་སྒང་ལ་གྲོས་བསྡུར་བྱེད་བསྡད་ཡོད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་འདི་འབོད་སྐུལ་འདི་ག་རེ་ཡིན་ན། ད་ཨ་རི་ལ་གཞོན་སྐྱེས་ཚང་མ་ལ་ཁོ་ཅིག་འདི་ཡིན་གཅིག་མིན་གཅིག་འདི་བིལ་ལ་རྒྱབ་སྐྱོར་གནང་རོགས་གནང་གསུངས། ཨ་ནི་དོན་གཅོད་ཀྱིས་འདི་ལམ་སང་ང་ཚོ་སྤྱི་མཐུན་ཚོགས་པ་ཚང་མ་ལ་ག་རེ་ཡི་གེ་གཅིག་བྱེད་རོགས་གྱིས་གསུངས། ང་ཚོ་སེ་ནེ་ཊར་འདི་ཚོ་ལ་འདི་བིལ་འདི་རྒྱབ་སྐྱོར་བྱེད་རོགས་གྱིས། ད་ལྟ་House of Representative ནང་ལ་འགྲོ་ས་རེད། ཡིན་ནའི་སྲིད་སྐྱོང་འདི་སེ་ནེ་ཊར་ལ་འགག་བསྡད་འདུག་འདི་ནས་རྒྱབ་སྐྱོར་བྱེད་རོགས་གྱིས། འདི་ང་ཚོ་ལ་འབོད་སྐུལ་ཅིག་ཞུས་སོང་། ཨ་ནི་མི་ཕལ་ཆེར་ས་གནས་སྤྱི་མཐུན་ཚོགས་པ་མང་ཆེ་གིས་ཁོང་ཚོ་གིས་འདི་ཡི་གེ་ཅིག་བྲིས་ཡིན་ས་རེད་ར། བཏང་སོང་། ང་ཚོ་གིས་ཅིག་བཏང་ཡིན་དེ་ནས། ཨ་ནི་ད་ཡག་པོ་རེད་དངོས་གནས་འདི། ཡིན་ནའི་ད་ངས་ག་རེ་བསམ་གྱི་འདུག་ལབ་ན། རྟག་པར་ལས་ཀ་ཉི་མ་གཅིག་བྱས་ཨ་ནི་མཚམས་བཞག་གི་འདུག་ཨ། ཊི་བེཊ་ལོ་བི་དེ་ལོ་ལ་ཐེངས་མ་གཅིག་འགྲོ་གི་རེད། ཨ་འདི་རྗེས་ལ་མཚམས་བཞག་གི་འདུག་ད་འདི་ངས་དཀའ་ངལ་ཆེན་པོ་རེད་བསམ་གྱི་འདུག་ངས་ཀྱི། ང་ཚོ་གི་སྤྱི་མཐུན་ཚོགས་པ་འདི་ཚོ་ལ་དེ་ཆབ་སྲིད་སྒང་ལ་དང་བོད་དོན་སྒང་ལ་དེ་ཤུགས་ཆེ་ཅིག་བྱེད་དགོས་འདུག་ར། དངོས་གནས་རིག་གཞུང་དང་སྐད་ཡིག་དེ་ཚང་མ་གལ་ཆེན་པོ་རེད་དངོས་གནས། ཡིན་ནའི་ད་ལྟ་ཛ་དྲག་གནས་ཚུལ་རེད། ད་ལྟ་བོད་ནང་ལོགས་ལ་རྒྱ་མི་མང་པོ་སླེབས་ནས་ད་ང་ཚོ་བོད་ནང་ལོགས་ལ་ང་ཚོ་མའི་ནོ་རི་ཊི་ཆགས་ཡོད་རེད་ད། ད་འགན་དེ་ད་ལྟ་འཁྱེར་དགོས་འདུག་ར། ཨ་ནི་ས་གནས་ཁ་ཤས་ལ་ད་བོད་པ་སྟོང་ཕྲག་སྟོང་ཕྲག་འདུག་ཡིན་ནའི་སེ་ནེ་ཊར་ཁ་ཤས་སེ་ནེ་ཊར་གྱིས་ད་ལྟ་Tibet Policy Support Act རྒྱབ་སྐྱོར་གནང་མི་འདུག་ཀོ་སི་པོན་སར་བྱེད་མི་འདུག་ད་འདི་དཀའ་ངལ་དེ་ཚོ་ཚང་མ་ས་གནས་ཁ་ཤས་སོགས་མ་རེད་ད། བོ་སི་ཊོན་ལ་དཀའ་ངལ་དེ་ཡོད། ང་ཚོ་དེ་ལ་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་དཀའ་ལས་མང་རྒྱག་ཐུབ་རེད་བསམ་གྱི་འདུག་ངེད་ཀྱིས། ཨ་ནི་འདི་བློ་བཟང་སྙན་གྲགས་ལགས་ངེད་ཀྱི་དྲི་བ་འདི་ད་ག་རང་ཡིན། ཆབ་སྲིད་དང་བོད་དོན་སྐོར་ལ་ ད་ང་ཚོ་སྤྱི་མཐུན་ཚོགས་པ་ཤུགས་ཆེ་ག་འདྲས་བཟོ་ཐུབ་ཀྱི་རེད། དེ་སྐོར་འདི་སྒང་ལ་ར། ཨ་ནི་ང་ཚོ་གི་དེ་ག་ལབ་དགོས་རེད་ད། སྤྱི་མཐུན་ཚོགས་པ་གི་དེ་ཆབ་སྲིད་སྒང་ལ་དེ་འབད་བརྩོན་ཡིན་དེ་བྱེད་ཡ་དེ་ལམ་སྟོན་ཡིན་དེ་ཡོད་ན་སྐུ་མཁྱེན་ཕུལ་རོགས་གནང་། འཆར་གཞི་འདྲ་བོ་ཅིག་ཡོད་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་བསམ་ཚུལ་ཅིག་བཤད་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་མཚན་ག་རེ་གསུངས་པའི་དགོངས་དག་ཨོ་ལོ་བ་ཡུ། ཨོ་ལོ་བ་ཡུ། བ་ཡུ། བ་ཡུ། བ་ཡུ་ལགས། ད་དངོས་གནས་ང་སེམས་ཤུགས་ཞེ་དྲག་འཕར་སོང་། ཨོ་ལོ་བ་ཡུ་ལགས་ཀྱིས་གསུངས་པ་དེ། ད་ང་ཚོ་དངོས་གནས་དེ་རང་རེད་ད། མ་འོངས་པ་མི་རབས་གསར་པའི་ནང་ལོགས་ལ་ང་ཚོ་བོད་མི་ག་འདྲ་ཞིག་དགོས་རེད་ཞུས་པ་ཡིན་ན། ད་མིག་དཔེ་ཐག་རིང་པོ་ཞེ་དྲག་འགྲོ་གི་མི་འདུག་ཨོ་ལོ་ཁོ་རང་ཟེར་འགྲིག་ས་རེད། དངོས་གནས་ངས་མ་གི་མེད་ད། ད་གཞོན་སྐྱེས་འཚར་ལོངས་བྱེད་མཁན་རེད་བ། བོད་སྐད་ནི་ཡག་ཐག་ཆོད་འདུག་དེ་ག་རྒྱབ་པ་ཙམ་གྱིས་དངོས་གནས་འགྲིག་ཡོད་རེད་ད། ཧ་ལས་པ་ཡག་པོ་སྐྱོན་གྱི་འདུག་ད་དེའི་གི་ཐོག་ལ་ཡ་བོད་པའི་གི་ཆབ་སྲིད་ཐོག་ལ་ཐུགས་སྣང་ཞིག་གནང་ད། ད་དེ་འདྲ་བོ་མི་རབས་དངོས་གནས་ཅིག་ང་ཚོ་འཚར་ལོངས་བྱེད་མཁན་མི་རབས་བྱུང་པ་ཡིན་ན། ད་བོད་མིའི་གི་མ་འོངས་མདུན་ལམ་ཡག་པོ་ཡོང་གི་ཡོད་པ་ཅིག་ད་ཐེ་ཚོམ་ཡོད་མ་རེད། དངོས་གནས་ཡིན། ད་དེ་ནང་བཞིན་རེད་བ། ཁོ་རང་ལྟ་བུ་གི་ང་ཚོ་ན་གཞོན་ཚོ་ལ་ག་འདྲས་ད་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་རེད། དེ་ང་ཚོ་དགོངས་པ་བཞེས་བཞེས་རེད་བསམ་གྱི་འདུག་ཁྱེད་རང་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟ་ཆབ་སྲིད་ཀྱི་དམིགས་ཡུལ་གཅིག་སྒང་ལ་བཀའ་མོལ་གནང་ཡོང་གི་ཡོད་རེད། རེད་བ། ཨ་རིའི་གི་གྲོས་ཚོགས་གོང་མའི་ནང་ལ་ཡ་ཨ་ནི་བོད་དོན་ཐོག་གི་ཁྲིམས་ཡིག་གཏན་འབེབས་གནང་ཕྱོགས་ཐོག་རེད། ད་འདི་སྔོན་མ་2002་ལོ་གི་ཁྲིམས་ཡིག་འདི་ག་སོ་རེད། སླར་གསོ་ཟེར་ན་མི་འདུག་ཁོ་ལ་ཡ་ཨ་ནི་ད་ལྟའི་གནས་བབ་དང་མཐུན་པའི་གི་བསྒྱུར་བཅོས་བཏང་རྗེས་གྲོས་ཚོགས་འོག་མའི་ནང་ལ་ཡ་ཁྲིམས་ཡིག་འདི་གཏན་འབེབས་གནང་ཟིན་པ་ཞིག་རེད། ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ད་དུས་ཚོད་ཀྱི་གནས་སྟངས་ཤིག་མ་གཏོགས་གཏན་འབེབས་གནང་གི་ཡོད་པ་འདི་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་བོད་དོན་ཐོག་ལ་ཡ་ཐག་གཅོད་གནང་པ་གཟིགས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་རབ་ཞིག་དྲན་གྱི་མེད། ཡིན་ན་ཡང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་རང་ཚོ་བོད་མི་ཚང་མས་ཀྱི་ཆབ་སྲིད་ཀྱི་ལས་དོན་དེ་ཚོའི་ནང་ལ་ཡང་མཉམ་ཞུགས་གནང་ཡ་དང་དོ་སྣང་གནང་ཡ་དང་དེ་ཚོ་ཞེ་པོ་གལ་ཆེན་པོ་ཞིག་རེད་ཤག་དེ་དང་ཆབས་ཅིག་ད་ཅི་ཁོ་རང་གསུངས་གསུངས་རེད། ང་ཚོ་བོད་ཀྱི་ཛ་དྲག་གི་གནས་སྟངས་དེ་འདྲ་ཞིག་སྐབས་ལ་ཡ་ཨ་ནི་སྐབས་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་མི་མང་ཚོ་བྱེད་དགོས་ཀྱི་རེད་ད་ཞུ་དུས་སྒང་ལ་ཨ་ནི་མི་མང་ཚོས་ཅིག་ཨ་ལས་ཕྱེད་ཀ་ལངས་ཤིག་ཕྱེད་ཀ་མ་ལངས་ཤིག་ཅིག་བསྡད་པ་ཡིན་ནའི་དེ་འགྲིག་གི་ཡོད་མ་རེད། རེད་བ། ཅིག་དངོས་གནས་དུས་རྟག་ཏུ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མི་མང་མཉམ་ཁྲིད་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་གལ་ཆེན་པོ་ཞིག་རེད་ཤག་ད་ངས་འདི་ཞུས་པ་དང་ཆབས་ཅིག་ངེད་ཀྱི་གལ་ཆེའི་གསལ་བསྒྲགས་དང་པོ་དེ་ནང་ངས་ག་རེ་ཞུས་ཡོད་ཞུས་པ་ཡིན་ན། བོད་རྒྱའི་ཞི་མོལ་སླར་གསོ་ཐུབ་ཡག་གི་ཆེད་དུ། ང་སྲིད་སྐྱོང་གི་ཞབས་བཀྱག་འདི་སྒང་སླེབས་པའི་སྐབས་ལ་ཡ། ཉི་མ་100་ནང་ལོགས་ལ་ཡ། ད་first100 days་ཟེར་གྱི་རེད་པ། སྤྱིར་བཏང་ད་ཕྱི་གི་ནུབ་ཕྱོགས་འགྲོ་སྟངས་ར་ཞིག་རེད། ཡིན་ན་ཡང་ཉི་མ་100་འདི་ནང་ལོགས་ལ་ཡ། དང་པོ་ང་ཚོ་ཡོད་པའི་གི་བོད་རྒྱའི་ཞི་མོལ་གྱི་ལས་དོན་ཚོགས་ཆུང་འདི་བསྐྱར་ཞིབ་ཅིག་བྱས་བྱས། དེའི་ནང་ལ་ཡ་ཚོགས་མིའི་ཡོང་ཁུངས་ཐོག་ལ་ཡ་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡ། དེའི་ནང་ལ་ཡོད་པའི་ཚོགས་མི་ཚོ་ལ་ཡ་ཨ་ནི་ཅིག་ག་སོང་རེད། ཚད་དང་ལྡན་པའི་ལས་འགན་སྤྲད་ཐུབ་ཡ། དེ་ཙམ་དུ་མ་ཟད་པའི་གི་ཞི་མོལ་ལས་དོན་ཚོགས་ཆུང་གི་ལས་ཁུངས་ཅིག་ཡོད་པ་Secretariat། དེ་ཡང་རྒྱ་སྐྱེད་བཏང་བྱས་expand་རང་བྱས་བྱས། དེའི་ནང་ལོགས་ལ་ཡ་དངོས་གནས་ཅིག་ཁྱད་ལས་པ་བཅུག་བྱས། རེད་བ། རྒྱ་ནག་གི་གནས་སྟངས་ཐོག་ལ་ཡང་ཉམས་ཞིབ་ཚད་མཐོན་པོ་བྱེད་ཐུབ་མཁན། རྒྱ་ནག་དང་རྒྱལ་སྤྱིའི་གི་གནས་སྟངས་ཀྱི་ཐོག་ལ་ཡང་ཉམས་ཞིབ་ཚད་མཐོན་པོ་བྱེད་ཐུབ་མཁན། དེ་ག་ནང་བཞིན་ཅིག་དངོས་གནས་ཞི་མོལ་གྱི་ལམ་གྱི་ཐོག་ལ་ཡང་འགྲོ་ཡག་གི་ཐབས་ཇུས་བཀོད་ཐུབ་མཁན་དེ་འདྲའི་གི་ཨ་ནི་ལས་ཁུངས་བརྟན་པོ་ཅིག་བཙུགས་བྱས། ཨ་ནི་བོད་དོན་ཐོག་ལ་ཡང་འགྲོ་ཐུབ་ཡ། དེ་དང་ཆབས་ཅིག་ཨ་ནི་སློབ་སྟོན་ཚོགས་ཆུང་ཅིག་གསར་འཛུགས་བྱས་བྱས། སློབ་སྟོན་ཚོགས་ཆུང་དེ་Advisory Board་འདྲ་པོ་ཅིག་དེ་གསར་འཛུགས་བྱས་བྱས། དེའི་ནང་ལ་ཡ་རྒྱལ་སྤྱིའི་གི་མཁས་དབང་དེ་འདྲ་མཉམ་ཞུགས་གནང་བྱས། བོད་པའི་གི་མཁས་དབང་མང་པོ་ཞེ་དྲག་ཡོད་རེད། ད་ང་ཚོ་དངོས་གནས་ཡིན་ད། ང་ཚོ་སྐབས་རེ་བོད་པའི་མཁས་དབང་དང་དབུས་བོད་མིའི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་བརླག་ཕྱིན་བྱས། ཨ་ནི་མང་པོ་ཅིག་གོ་ཡ་ཚོར་ཡ་མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། དངོས་གནས་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་professors་རེད་བ། researcher་ག་ལ་གང་འཚམ་ཡོད་རེད་བོད་པ། ཁོ་རང་ཚོའི་བོད་པ་ཡིན་པའི་ཐོག་ནས་རང་བཞིན་གྱི་ཞེན་ཁོག་དང་རེད་བ། ག་སེམས་ཤུགས་དེ་ཡོད་པ་རེད་ཟེར་བ། བོད་པའི་མི་རིགས་ཀྱི་ལ་རྒྱ་ཞིག་ཡོད་པ་རེད་ཟེར་བ། སོ་སོ་དེ་ཚོའི་མཉམ་དུ་འབྲེལ་ལམ་མཐུད་བྱས། འབྲེལ་ལམ་དེ་འབྲེལ་ལམ་དམ་ཟབ་ཅིག་བཟོས་བྱས། དེ་ཚོའི་ཐོག་ནས་སློབ་སྟོན་ལས་ཡ། སོ་ད་དེ་ཚོ་ཉི་མ་100་དེ་ནང་ལོགས་ལ་ཡ་བཙུགས་ཐུབ་པ་བྱས་ངའི་དམིགས་ཡུལ་ཅིག་རེད། ད་འདི་ཞུས་པ་དང་ཆབས་ཅིག་དེའི་རྗེས་ཀྱི་ད་ལོ་གཅིག་ནང་ལོགས་ལ་ཡ། ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡག་གི་ཐོག་ནས་ངས་འཆར་གཞི་རིམ་པ་ཁག་ཁ་ཤས་ཞུས་ཚར་བ་ཡིན། ད་ད་རེས་ལྡབ་སྐྱོར་ཞུས་པ་ཡིན་ན་ཆོག་ས་གང་ཡང་མི་འདུག་གལ་སྲིད་ཡང་གསན་མེད་པ་ཡིན་ན་ངས་ནིའུ་ཡོག་ལ་ཡང་གཏམ་བཤད་བྱས་པ་འདི་ངེས་པར་དུ་གསན་རོགས་གནང་། སོང་ཙང་དོན་དག་རྡོག་རྡོག་ག་རེ་ཞུས་པ་ཡིན་ན། ཛ་དྲག་གི་གནས་སྟངས་དེ་ནང་ལ་ཡང་ལོ་གཅིག་ནང་ཚུད་ལ་ཡང་ཅིག་ག་ལ་གང་འཚམ་ཅིག་གྲུབ་འབྲས་མངོན་གསལ་དོད་པ་ཞིག་ངས་སྟོན་ཐུབ་པ་བྱེད་ཀྱི་ཡིན། འདི་སྟོན་ཐུབ་པ་བྱེད་པ་ལ་ཡང་ང་རང་འཆར་གཞི་ངེས་ཅན་ཡོད། བྱེད་ཡ་ལ་སེམས་ཤུགས་ཡོད། དཀའ་ལས་ངས་རྒྱབ་ཐུབ་ས་རེད་ཟེར་བྱས་ན་ངས་ཞོར་འཕྲོས་ལ་དེ་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་གནང་། ད་ཕལ་ཆེར་གནམ་གཤིས་གྲང་མོ་ར་ཞིག་འདུག་རྣམ་པ་ཚོ་སྐུ་བསིལ་གྱི་ཡོད་ས་རེད། ང་ལ་དགོངས་མ་ཚོམ། ང་ཚང་མ་ལ་ང་སྐད་ཆ་རུ་ང་པོ་འདྲ་པོ་ཐོན་སོང་། ཨ་ནི་ལྷན་རྒྱས་ཚོ་ཚང་མ་ཐུགས་དང་འགལ་བ་འདྲ་པོ་ཐོན་ན་དགོངས་པ་མ་ཚོམ་གནང་ཞུ། ད་ག་ཡིན་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་ཡིན། ཨ་ནི་ཕལ་ཆེར། དྲི་བ་ཡོད་ན། དྲི་བ་གནང་ཡག་གི་ད་གོ་སྐབས་དུས་ཚོད་མཐའ་མ་འདྲ་བོ་ཆགས་བསྡད་ཡོད་དུས། ཕལ་ཆེར་ཡོད་ས་མ་རེད། ལགས་སེ། ཨ་ནི་ཐུགས་རྗེ་གནང་། ད་འདི་ཁ་སང་ངས་ནིའུ་ཡོག་ལ་ཐུགས་རྗེ་ཆེ་ཞུ་ཡ་གོ་སྐབས་དེ་ང་རང་ལེན་པ་ཡིན། ད་ད་རེས་དེ་ང་ཅིག་ཞུས་ཤིག་ན་བསམ་ས་རེད། དེ་ངས་ཞུ་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་སྲིད་སྐྱོང་འོས་མི་ལངས་མཁན་དེ་ང་ཡིན་པ་སོང་ཙང་། སོང་ཙང་ད་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ལ་ང་རང་རང་གི་ཐད་ཀར་ཐུགས་རྗེ་ཆེ་ཞུ་ཐུབ་ན་བསམ་ས་རེད་དྲན་བྱུང་། སོང་ཙང་ད་ད་རེས་ང་མིང་མང་པོ་གང་ཡང་སྨོས་ཀྱི་མེད། ག་ཟེར་ཁ་ཤས་ཡང་མིང་སྨོས་པའི་སྐབས་ལ་ཡ་ག་ཟེར་རེད་ཡང་སྟབས་བདེ་བོ་མེད་པ་འདྲ་ཡོང་གི་འདུག་སོང་ཙང་མིང་སྨོས་ཀྱི་མེད། ཡིན་ན་ཡང་གང་ལྟར་དངོས་གནས་ཅིག་ད་རེས་དེའི་ནང་ལོགས་ལ་ཡ་ཅིག་དམིགས་བསལ་གོ་སྒྲིག་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་དང་ཆོས་འཕེལ་ལགས་ལྟ་བུ་ཕྱིན་པ་ཡིན་ན་ཁ་སང་ནིའུ་ཡོག་གི་གོ་སྒྲིག་ཞུ་མཁན་ཆ་ཚང་ཁོ་རང་གནང་བ་རེད། ད་ད་རིང་འདིར་བོ་སི་ཊོན་ལ་ཚུར་ཕེབས་ཀྱི་འདུག་གནང་བ་རེད། ད་ང་གཉིས་ཀྱི་འབྲེལ་ལམ་འདི་འདི་རེད། ལས་ར་ཞིག་རང་རེད། ད་སྔོན་མ་ཅན་དི་གར་ཀོ་ལེཇ་ནས་ཕྱིན་བྱས་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཆེད་མངགས་མཉམ་དུ་སླེབས་ཀྱི་ཡོད་མ་རེད། ད་ཡིན་ནའི་མཉམ་དུ་མཐུད་བསྡད་པ་ནང་བཞིན་བྱས། གཞུག་ཅན་དི་གར་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་ལ་ཡ། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལས་ཀ་བྱེད་པའི་སྐབས་ལ་ཡང་ཆོས་འཕེལ་ལགས་ཕ་གིར་སླེབས་བསྡད་ཤག་ཡང་ང་ཚོ་ཕ་གིར་མཉམ་དུ་ཐུག་རེད། དེ་ནས་ང་ཨ་མི་རི་ཀ་ཚུར་སླེབས་རྗེས་ཡང་བོད་ཀྱི་ཐེབས་རྩའི་ནང་ལས་ཀ་བྱེད་དུས་ཡང་འདུག་མཉམ་དུ་ཐུག་རེད། སོང་ཙང་དུས་ཚོད་མང་པོ་ཞིག་ནང་འདུག་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་ཅིག་རག་སོང་། ལྷག་པར་དུ་མི་ཁོ་རང་ངེད་ཀྱི་ད་རེས་ཀྱི་ག་སོང་རེད་ཁྱབ་བསྒྲགས་ཀྱི་ལས་རིམ་དེའི་ནང་ལོགས་ལ་ཡ་ཐུགས་འགན་ཆེན་པོ་ཞིག་བཞེས་བྱས་ད་རེས་དམིགས་བསལ་ནིའུ་ཡོག་ནས་ཚུར་ཕེབས་དེ་ལ་ཡ་ཨ་ནི་ཁོ་རང་དང་ཁོ་རང་གི་ད་གཉེན་ཚན་མང་པོ་ཅིག་དངོས་སུ་རང་རྒྱབ་སྐྱོར་འདུག་གནང་བ་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བསྟན་འཛིན་དངོས་གྲུབ་ལགས་ད་སྔོན་མ་ནས་ང་ཚོ་ངོ་ཤེས་པ་རེད། ཁོ་རང་ད་ལྟ་ཧར་ཝརཌ་ནང་ལ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། སོང་ཙང་དེ་དམིགས་བསལ་གྱི་MC་རྣམ་པ་དང་དུས་ཚོད་བཏོན་ཏེ་ཕེབས་ཐེབས་པ་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་དེ་བློ་བཟང་དངོས་གྲུབ་ལགས་ད་དེ་ཞོགས་ཀས་ནས་ཕེབས་བྱས། དེ་ག་སོང་རེད། ད་བརྙན་འཕྲིན་ཆ་ཚང་ཞིག་ཐུགས་འགན་བཞེས་པ་དང་ཆབས་ཅིག་ཨ་ནི་ཕེ་སི་བུག་ནང་ལ་ཡ་འདུག་ཐད་གཏོང་བཏང་ཡ་ཐོག་ལ་ཡ་འདུག་རྒྱབ་སྐྱོར་གནང་པ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ངའི་ནང་མི་ག་ལ་གང་ཚོ་ཞིག་སླེབས་བསྡད་ཤག་ནང་མི་ཚོ་ད་ང་ད་མི་ཞུགས་ནང་སླེབས་པའི་སྐབས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚེ་དགའ་དང་ལ་རེ་བ་ཚང་མ་མཉམ་དུ་ང་ཚོ་དགོང་དག་ལྷོད་ལྷོད་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་དངོས་གནས་ཁོ་རང་རྣམ་པ་ཚོ་མང་པོ་ཞིག་དེ་ཕེབས་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ཕེབས་ཡ་དེ་ཡང་ང་ལ་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པའི། དངོས་གནས་ང་ཡིན་གཅིག་མིན་གཅིག་རྒྱབ་སྐྱོར་དགོས་ཀྱི་ཡོད་ཟེར་ན་ང་ཞུ་མེད། ངའི་གི་ག་སོ་རེད། ཀུན་སློང་ག་རེ་ཡིན་པ་དེ་ངས་ཁྱེད་རང་ཞུས་ཚར་བ་རེད། སོ་དེ་ཕེབས་བྱས་ཨེཊ་ལིསཊ་ཅིག་ངས་གི་ག་རེ་བཤད་ཡ་འདུག་རེད་བ། དེ་ཅིག་གསན་ག་ཕེབས་པ་དེ་ག་རང་ང་བཀའ་དྲིན་ཆེ་ཞུ་ཡ། ངས་རྒྱུ་མཚན་ག་རེ་ཞུ་དགོས་ཞུས་པ་ཡིན་ན། ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། སོ་སོའི་གི་ཆབ་སྲིད་ཀྱི་དབུ་ཁྲིད་ལངས་ཀྱི་ཡོད་ཟེར་མཁན་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ནང་ལ་རིགས་མ་འདྲ་གསུམ་ཡོད་རེད། གཅིག་བྱས་ན་ཁ་ཤས་ཤིག་གསན་ཚར་ཡོད་འགྲོ། དང་པོ་དེ་ག་རེ་ཞུས་པ་ཡིན་ན། ཆབ་སྲིད་ཀྱི་འགོ་ཁྲིད་དེ་ལ་ཡ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཡ་ཡིད་ཆེས་ཁྱོན་ནས་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱུ་མཚན་དགོས་མ་རེད། ཡིད་ཆེས་བྱེད་དགོས་མ་རེད། ཡིན་ཡ་པད་མི་དེ་གཞུག་གུ་ལ་ཕྱིན་བྱས་ད་ཁོ་རང་རང་ང་བླུག་གི་ཡིན་ད་ལབ་བྱས། ག་རེ་བྱས་ནས་རེད་ལབ་ཡིན་ན་ཡང་མིན་ན་ལུང་ཚན་གཅིག་པ་རེད། ཡང་མིན་ན་ང་ཚོ་ཤོག་ཁག་གཅིག་པ་ཡིན། ད་མི་དེ་གི་འཇོན་ཐང་ཡོད་རེད་པས། མི་དེ་ལ་འཆར་གཞི་འདུག་པས། མི་དེ་དྲང་ཚུགས་བརྟན་པོ་ཞིག་འདུག་པས། མི་དེ་ལ་ཉམས་མྱོང་འདུག་པས། དེ་ཚོ་རྩ་བ་ཉིད་ནས་དོ་སྣང་བྱས་ཡོད་མ་རེད། ད་འདི་གཞུག་གུ་བླུག་དགོས་རེད་ད་ས། དེ་འགྲོ་གི་ཡིན་ད་ས་ལབ་བྱས། དེ་འདྲའི་རྒྱུ་མཚན་བསྟན་བྱས་འགྲོ་དེ་ངས་ཉུང་ཉུང་མ་རེད། ག་ལ་གང་འཚམ་མང་པོ་ཞིག་རེད་ཤག་ད་རྒྱབ་སྐྱོར་བྱེད་མཁན་ཁག་ཅིག་ཡིད་ཆེས་བྱས་ནས་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཡིད་ཆེས་བྱས་ནས་རྒྱབ་སྐྱོར་བྱེད་ཟེར་དུས་སྒང་ལ་ཡང་ཡིད་ཆེས་དེ་ལ་ཡང་དབྱེ་བ་གཉིས་ཡོད་རེད། ཤེས་པའི་ཐོག་ནས་ཡིད་ཆེས་དང་། མ་ཤེས་པའི་ཐོག་ནས་ཡིད་ཆེས། ད་མ་ཤེས་པའི་ཐོག་ནས་ཡིད་ཆེས་བྱེད་མཁན་ཚོ་ག་རེ་ཞུས་པ་ཡིན་ན། ད་དངོས་གནས་མི་འདི་ལ་ང་ཡིད་ཆེས་ཡོད། ག་རེ་བྱས་འདྲ་ཟེར་དུས་སྒང་ལ་མི་གཞན་པས་ཟེར་གྱི་འདུག་ད་ཁོ་ལས་ཡག་ག་ཡོད་མ་རེད། མི་དེའི་རྦད་དེ་ཉམས་མྱོང་ཡོད་རེད། ཡིན་ནའི་སོ་སོའི་ངོས་ནས་དཔྱད་པ་ཅིག་བྱེད་ཡོད་མ་རེད། རེད་བ། གཞན་པས་ལ་ཡ་ཨ་ནི་བཤད་པ་དེ་ལ་ཡིད་ཆེས་བྱེད་བྱས་འདིའི་གཞུག་ལ་ཕྱིན་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡིད་ཆེས་བྱས་པ་རེད་ཟེར་ན་བྱས་པ་རེད། དེ་ལ་ཡིན་ན་ཡང་མ་ཤེས་པའི་ཐོག་ནས་ཡིད་ཆེས་བྱེད་བསྡད་པ་ཅིག་སོང་ཙང་མི་གཞན་པས་མགོ་སྐོར་བ་ཡིན་ན་སྐོར་ཆོག་ཆོག་རེད། ད་རྒྱབ་སྐྱོར་བྱེད་མཁན་ཡག་ཤོས་དེ་ག་རེ་ཞུས་པ་ཡིན་ན། ཡིད་ཆེས་བྱེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ཅིག་ཤེས་པའི་ཐོག་ནས་ཡིད་ཆེས་བྱེད་ཡ་ཅིག་ད་ཤེས་པའི་ཐོག་ནས་ཡིད་ཆེས་བྱེད་མཁན་དེ་ཚོ་ལས་སླ་པོ་བཞག་ཡོད་མ་རེད། འདི་ཉུང་ཉུང་ར་ཅིག་རེད། ད་ངའི་གི་འདུག་ལྟ་དུས་སྒང་ལ་དེ་རིང་རྣམ་པ་ཚོ་འདིར་ཕེབས་མཁན་ཚང་མ་འབད་བརྩོན་དེ་ག་རང་ཆེད་དུ་ཕེབས་ཀྱི་ཡོད་རེད་གསུངས་འདུག་གནམ་གཤིས་གྲང་མོ་དེ་ནང་ལ་བཞུགས་བྱས་རེད་པ། སྲིད་སྐྱོང་གི་འོས་མི་སུ་སླེབས་པ་ཡིན་ནའི་འདི་མི་འདི་སུ་རེད་ཤག་འདི་ལ་དཔྱད་པ་བྱེད་བྱས་རེད་པ། རྣམ་པ་ཚོ་དུས་ཚོད་མང་པོ་ཅིག་བཏང་བྱས། མི་དེ་གི་བསམ་བློ་བཏང་སྟངས་ག་རེ་རེད། འཆར་གཞི་འཁྱེར་སྟངས་ག་རེ་རེད་ཤག་མི་དེ་དངོས་གནས་ཅིག་ལས་ཀ་དེ་འཇོན་ས་རེད་མ་རེད། ཉམས་མྱོང་འདུག་པས་མི་འདུག་པས་ཟེར་རྣམ་པ་ཚོ་དེ་ཕེབས་ཅིག་དུས་ཚོད་མང་པོ་ཞིག་བཏང་བྱས། ཨ་ནི་ག་སོ་རེད། སློབ་སྦྱོང་བྱེད་ཡག་གི་ཐོག་ལ་འབད་བརྩོན་གནང་པ་དེ། ད་སང་ཉིན་ཁྱེད་རང་ཚོས་གང་ཟག་ཅིག་ལ་ཡིད་ཆེས་བྱེད་པ་ཡིན་ན། ད་དེ་དངོས་གནས་ཤེས་པའི་གི་ཐོག་ནས་ཡིད་ཆེས་ཆགས་ཀྱི་རེད་བསམ་འདུག་ཤེས་པའི་གི་ཐོག་ནས་ཡིད་ཆེས་བྱེད་མཁན་གྱི་མི་འབོར་དེ་མང་དུ་ཕྱིན་པ་ཡིན་ན། བོད་མིའི་འཐབ་རྩོད་ལ་ཕན་ཐོགས་རེད། དངོས་གནས་ཡིན་ད། མ་ཤེས་པའི་ཐོག་ནས་རྒྱབ་སྐྱོར་བྱེད་པ་ཡིན་ན། ང་ཚོ་བོད་མིའི་རྩ་དོན་སྒྲུབ་ཡག་གི་ཐོག་ལ་ཡ་ད་ཐེ་ཚོམ་ར་ཅིག་རེད། ག་ཟེར་ན་ཡར་སླེབས་མཁན་དེ་ག་འདྲས་བྱེད་ཀྱི་ཡོད་ད་ག་འདྲས་བྱེད་ཀྱི་མེད། སུ་གང་ཚོད་དཔག་ཐིག་གི་མ་རེད། དངོས་སུ་རང་སོ་སོའི་གི་དཔྱད་པ་བྱེད་བྱས་རེད་པ། གང་ཟག་གཅིག་གཉིས་གསུམ་བཞི་དེ་ཡ་དཔྱད་པ་བྱེད་བྱས་ག་རེ་རེད་ཤག་མཚུངས་བསྡུར་ཅིག་གནང་བྱས། ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ཞུ་གི་རེད། ཡིན་དེ་ཡིན། བོད་མི་ས་ཡ་དྲུག་དད་པ་མེད་མཁན་སུ་ཡོད་རེད། བོད་མི་ས་ཡ་དྲུག་བཞག་བྱས་ཕྱིའི་མི་རིགས་ས་ཡ་སྟོང་ཕྲག་མང་པོའི་སྐུ་མདུན་ལ་དད་པ་ཞུ་གི་ཡོད་རེད། ཡིད་ཆེས་ཞུ་གི་ཡོད་རེད། རེད་པ། དེ་ནང་བཞིན་སེམས་ཤུགས་ཡོད་ཚང་མ་སེམས་ཤུགས་ཡོད་རེད། ལྷག་བསམ་ཚང་མ་ལ་ཡོད་རེད། རེད་པ། སོང་ཙང་ད་དོན་ངོ་མའི་ཐོག་ནས་བོད་མི་རིགས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་དེ་ནང་ལ་ཡ་འགོ་ཁྲིད་ཐུབ་མཁན། ད་དངོས་གནས་སུ་འདུག་ཟེར་བྱས་དཔྱད་པ་བྱེད་ཡག་གི་རྣམ་པ་ཚོ་དུས་ཚོད་བཏང་པ་དེ་ག་རང་དངོས་གནས་ང་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་སོང་། དགའ་ཚོར་ཆེན་པོ་ཞུ་གི་ཡིན། དེ་དང་ཆབས་ཅིག་རྣམ་པ་ཚོ་དེ་དངོས་གནས་གནམ་གཤིས་གྲང་མོ་ཞིག་ནང་འདུག་ཕེབས་བྱས། ཨ་ནི་བཀའ་མོལ་ཆ་ཚང་ཅིག་ཡག་པོ་ཞིག་གསན་སོང་། གསན་པ་དང་ཆབས་ཅིག་མི་དྲི་བ་ག་ལ་གང་འཚམ་ཞིག་ཕེབས་སོང་། ངའི་བསམ་པ་ལ་ད་དེ་རིང་དྲི་བ་མཁྲེགས་པོ་ཞེ་པོ་ཞིག་འདི་སླེབས་ཀྱི་རེད་བསམ་སོང་། མཚན་སྔ་སློབ་སྦྱོང་བྱས་པ་ཡིན་ཏེ་རྣམ་པ་ཚོ་ཚང་མ་རྦད་དེ་ཞེ་པོ་ཅིག་འདི་རེད་ཤག་མི་ཚང་མ་ཡག་པོ་ཞིག་བྱས། དྲི་བ་དེ་ཚོས་རྦད་དེ་ག་སོང་རེད། ཅིག་ད་མཁྲེགས་པོ་ཞེ་པོ་ཞིག་མེད་བསྡད་པ་དྲི་བ་ཞིག་ད་དྲིས་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བཀའ་དྲིན་ཆེ་སོང་། ཨ་ནི་སླར་ཡང་མ་འོངས་པ་མཇལ་བའི་རེ་བ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་ལགས།